ད་དེ་རིང་ཁ་བའི་སྤྱི་ནོར་གྱི་གཏམ་བཤད་ལས་རིམ་འདིའི་ཐོག་ལ་ཨ་ནི་ཆེད་དུ་ཕེབས་པའི་ཨ་ནི་གཏམ་བཤད་གནང་མཁན་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་རེད། ཨ་ནི་ད་ག་ནང་བཞིན་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་རེད། ཨ་ནི་བོད་ཀྱི་དཔེ་མཛོད་ཁང་གི་ཨ་ནི་ངེས་རྟོགས་པ་དགེ་བཤེས་ལྷག་རྡོར་རེད། ཨ་ནི་ད་ག་ནང་བཞིན་གྱི་མི་མང་མང་པོ་ཅིག་ཕེབས་ཤག་ཨ་ནི་ཚང་མ་ལ་ཐོག་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་ལྟ་གཏམ་བཤད་མ་གནང་གོང་ལ་ཨ་ནི་དེ་རིང་གི་གཏམ་བཤད་གནང་མཁན་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱི་ཨ་ནི་ངོ་སྤྲོད་མདོར་བསྡུས་ཅིག་ཨ་ནི་དགེ་བཤེས་ལྷག་རྡོར་ལགས་ནས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། དགེ་བཤེས་ལགས་ཕེབས་རོགས་གནང་། རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་བོད་ཀྱི་དཔེ་མཛོད་ཁང་གི་ཁྱབ་ཁོངས་ཁ་བའི་གཅེས་ནོར་ད་བཙུགས་ནས་ལོ་གང་ལ་གང་འཚམ་ཕྱིན་ནས། ཨ་ནི་ལས་བྱེད་ཚང་མས་ཀྱི་དགེ་བཤེས་རྒྱལ་མཚན་ལགས་ཀྱིས་དབུ་ཁྲིད་པའི་ལས་བྱེད་ཚང་མས་ཀྱི་ད་དང་བླངས་བྱས་ནས་ལས་རིམ་མང་པོ་ཅིག་བྱས་བསྡད་ཀྱི་ཡོད་རེད། ད་རྣམ་པ་ཚོས་མཁྱེན་དང་མཁྱེན་གྱི་རེད། སྤྱིར་བཏང་བྱས་ན་ཚོགས་པ་གཅིག་གི་ནང་ལ་ཚོགས་པ་གཞན་དག་བཙུགས་ཡས་དེ་རྙོག་དྲ་ཡོད་རེད་ངས། ཡིན་ན་དེ་ལས་ཀ་བྱེད་མཁན་དེ་ཚོ་ཚང་མ་ངས་རྒྱུས་ཡོད་ཙང་། ཨ་ནི་དེ་ཡིན་དང་ཡིན། གང་ཡིན་ཟེར་ན། དཔེ་མཛོད་ཁང་རང་གི་ངོས་ནས་ལས་གཞི་བཟོ་གི་ཡོད་རེད་མང་པོ། ཡིན་ན་དེ་བཟོ་དུས་སྐབས་ལ་ལས་བྱེད་ཅིག་ཡོང་རོགས་བྱེད་ཡ་ཁྱོད་བྱེད་རོགས་བྱེད་ཡ་ཟེར་ཅིག་ཡང་ཅིག་རྩ་ནས་མ་བྱས་པ་དེ་འདྲས་དེ་མ་རེད་དེ། ཏོག་ཙམ་ཁག་སིལ་སིལ་འདུག་བ། ད་ཚང་མ་རྒྱུས་ཡོད་རེད་བ། གཞུང་གི་ལས་བྱེད་རྐྱང་རྐྱང་ཡིན་ཙང་། ད་སོ་སོ་དང་བླངས་འདོན་གྱི་ཡིན་ཟེར་ལབ་ན། ཨེ་ནི་ཡོང་གི་རེད་བ། ལགས་སོ་ཐུགས་རྗེ་ཆེ། ད་བྱེད་རོགས་བྱེད། ཐུགས་རྗེ་ཆེ། ཨེ་ནི་ང་འདི་སློབ་སྟོན་པ་ཡིན་པའི་སྐད་ཆ་རེད། དེ་བྱས་དུས་ཨེ་ནི་ངས་ལྟ་གི་ལྟ་གི་བྱས་ནས་ཡང་བསྡམ་དགོས་ཡས་འདུག་མི་འདུག་གློད་དགོས་ཡས་འདུག་ལྟ་གི་བྱས་ནས་ད་ལྟ་བར་དུ་དཔེ་ཡག་པོ་བྱེད་ཀྱི་འདུག་ད་ཁྱེད་རང་མང་པོ་གིས་དེ་གསན་ཡོད་རེད་དྲ་རྒྱ་ཐོག་ནས། གང་ཟེར་ན་ང་ཚོ་གིས་མཚམས་མཚམས་ཧ་མ་གོ་བ་མི་མཁས་པ་དེ་འདྲས་སླེབས་བསྡད་མཁན་བཟོ་འདྲ་དང་འབྲེལ་བ་བྱེད་མ་ཐུབ་པའི་ཁོ་རང་ཚོ་བྱས་ནས་ང་ལ་གོ་བསྡུར་བྱེད་རྐྱང་བྱེད་ཀྱི་རེད། འདི་ག་འདྲས་འདུག་ག་འདྲས་འདུག་དེ་བྱས་ནས་ད་སྙིང་བསྡུས་འདྲ་ཞིག་ཞུས་ན་དེ་འདྲ་བྱས་ནས་ཨ་ནི་དེ་རིང་ཐུབ་བསྟན་སྦྱིན་པ་ལགས་འདིར་ཕེབས་པའི་སྐབས་དེ་ལ་འདུག་སེ་གདན་འདྲེན་ཞུས་པ་ནང་བཞིན་ཁ་སང་ང་ཚོ་ལོ་གཅིག་གི་ཆོས་རིག་ལས་ཁུངས་མཉམ་དུ་ལོ་གཅིག་གི་སྐད་སྒྱུར་ཟབ་སྦྱོང་ཅིག་ད་ལྟ་དཔེ་མཛོད་ཁང་ཚུགས་བསྡད་ཡོད་རེད། དེ་ལ་གདན་འདྲེན་ཞུས་ནས་བཀའ་སློབ་ཅིག་གནང་ས་རེད། དེ་ནས་སྔོན་མ་ང་ཚོ་དཔེ་མཛོད་རང་གིས་གདན་འདྲེན་ཅིག་ཞུས་མྱོང་། དེ་མ་གཏོགས་ཀྱི་ད་རྟག་པར་ཁོ་རང་མཛད་འཕྲིན་ཞེ་པོ་ཅིག་ཡོད་རེད། ད་རྟག་པར་སུན་པོ་བཟོས་ན་བསམ་ནས་ངས་ཀྱི་ཞུ་རྩིས་མེད། བྱས་ཙང་ཁ་བའི་གཅེས་ནོར་ཁོ་རང་ཚོ་བྱེད་དུས་ཡག་པོ་ཞེ་པོ་འདུག་བ། དེ་ཅིག་དོན་དག་ཡོད་པ་ཅིག་ལ་འདུག་བ། ང་ཚོ་ཁྱེར་མི་དགོས་པ་དེ་བྱེད་དུས་ཡག་པོ་ཞེ་པོ་ཡོད་དུས་དེ་ཡག་པོ་ཞེ་པོ་བྱུང་ཤག་ཞུ་ཡས་ཅིག་དང་། ཨ་ནི་རྣམ་པ་ཚོ་མང་པོ་ཞེ་པོ་ཅིག་ཕེབས་ཤག་ཨ་ནི་རྣམ་པ་ཚོ་འདི་ཕེབས་པ་ལས་ལྷག་ས་ཅིག་དྲ་ཐོག་ནས་གསན་མཁན་དཔེ་མང་པོ་ཡོད་རེད། ད་དེང་སང་ང་ཚོ་གཏམ་བཤད་མང་ཆེ་དྲ་ཐོག་ལ་བཟོ་བཞག་གི་ཡོད། དེ་བྱེད་དུས་ཨ་ནི་དེ་རིང་ལྷག་པར་དུ་མང་པོ་ཞེ་པོ་ཅིག་ཕེབས་ཤག་དཔེ་དགའ་པོ་བྱུང་། དེ་ཐུབ་བསྟན་སྦྱིན་པ་གི་གཏམ་བཤད་སླེབས་པ་དགའ་པོ་བྱུང་ཟེར་གོ་མ་རེད། ཐུབ་བསྟན་སྦྱིན་པ་གིས་ལས་ཀ་བྱས་བཞག་པ་དང་ག་རེ་མཚོན་གྱི་ཡོད་པ་དང་། ཨ་ནི་ཁྱེད་རང་ཚོ་གི་ཤེས་རིག་བོད་པའི་ཤེས་རིག་དང་ཆོས་དང་དེ་ཚོ་ལ་ད་དགོས་པ་དགོས་ཀྱི་རེད་བ། མང་ཆེ་གཞུང་གི་ལས་བྱེད་རྐྱང་རྐྱང་ཡིན་ཙང་དེ་འདྲ་ཅིག་དགོས་པ་དགོས་ཀྱི་རེད་བ། དེ་དོན་གཉེར་བྱས་ནས་སླེབས་བསྡད་པ་དེ་དཔེ་དགའ་པོ་བྱུང་ཞུ་ཡས་ཡིན། ད་ཐུབ་བསྟན་སྦྱིན་པ་གི་ངོ་སྤྲོད་འདྲ་བོ་འདི། ད་ང་ཐུབ་བསྟན་སྦྱིན་པ་བཟོ་འདྲ་ཅིག་ངོ་སྤྲོད་ང་བཤད་དགོས་བྱུང་ན་ང་ལས་སླ་བོ་ཞེ་པོ་རེད། གང་ཟེར་ན་ད་ང་གཉིས་ཕལ་ཆེར་སྤྱིར་བཏང་ནས་རོབ་ཙམ་ཅིག་ཅིག་ཧ་གོ་གི་རེད་དེ། ང་གཉིས་ད་གང་ལ་གང་འཚམ་གྱི་ཉེ་པོ་ཉེ་པོ་ཟེར་བ་རེད་བ། ད་ཐུག་ནས་ཕལ་ཆེར་ལོ་ཧ་ལམ་25་འགྲོ་གི་ཡོད་ས་རེད། དེ་གོང་ནས་མཇལ་མྱོང་སྟེ་ཐོག་མ་དེ་ང་ཚོ་འཇང་དགུན་ཆོས་ཚུགས་པའི་སྐབས་ལ་དེ་དུས་ང་ཚོ་འཇང་དགུན་ཆོས་ཀྱི་མཚན་ཉིད་ནས་མར་འགྲོ་གི་ཡོད་རེད། དེ་དུས་ང་ཚོ་མཉམ་དུ་འཁེལ་འདུག་འོ་འདུག་ཟིན། ད་དེ་ནས་རྗེས་ནས་ནི་ཆིབས་ཞབས་འགྲོ་དུས་ང་ཚོ་ཏག་ཏག་རྟག་པ་རེ་བཞིན་མཉམ་དུ་འགྲོ་དེ་རེད། ད་དེ་མིན་པ་ལས་གཞི་དེ་འདྲ་སྐྱབས་མགོན་རིན་པོ་ཆེ་ཕྱག་དེབ་བཟོ་བའི་སྐབས་ལ་མང་པོ་མཉམ་དུ་ང་ཚོ་ཚོགས་ཏེ་དེ་འདྲ་བྱས་ནས་ནི་བླ་མ་གཅིག་གི་སློབ་མ་རེད། ད་ང་གཉིས་གཉིས་ཀ་སྐྱབས་རྗེ་འཛིན་མེད་རིན་པོ་ཆེ་གི་སློབ་མ་རེད། དེ་འདྲའི་ཆ་ནས་ང་ཚོ་གཅིག་གཅིག་ལ་ད་ཡག་པོ་ཞེ་པོ་ཅིག་ངོ་ཤེས་བསྡད་ཀྱི་རེད། འོ་དེ་འདྲ་ཡིན་དུས་ད་དེ་མང་པོ་ཞེ་པོ་ཅིག་བཤད་དགོས་ཡ་མི་འདུག་དེ་ཡིན་ན་ཡང་ཁ་ཤས་ཅིག་བཤད་དགོས་ཡ་འདུག་གང་ཡིན་ཟེར་ན། ང་ཚོ་དེང་སང་གི་དུས་སྐབས་ལ་བོད་པའི་ཆོས་དང་རིག་གཞུང་ད་ཉག་ཕྲ་བོ་ཞེ་པོ་ཅིག་ཆགས་ནས་འདི་སྲུང་སྐྱོབ་བྱེད་དགོས་འདུག་ཟེར་མཁན་ཡོད་རེད། སྐད་རྒྱབ་མཁན་ཡོད་རེད། ལས་ཀ་གང་ལ་གང་འཚམ་བྱེད་མཁན་ཡོད་རེད་དེ། ད་ཁྱབ་ཆེན་པོ་ཅིག་དང་ཕུགས་རྒྱང་རིང་པོ་ཅིག་ལ་བསམ་བློ་བཏང་ནས་བྱེད་མཁན་འདི་དཀོན་པོ། དཀོན་པོ་དེ་ག་རེ་ཟེར་ན་མི་ཁོ་རང་ལ་ཡང་ཡོན་ཏན་ཡོད་ན་ཁོ་ལ་མཐུན་རྐྱེན་མེད་པ་ཅིག་དཔལ་འབྱོར་གྱི་མཐུན་རྐྱེན་མེད་པ་རེད་བ། ད་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་ཁག་སི་སི་ཡོད་རེད། སྤྱིར་བཏང་ད་ཡག་ཐག་ཆོད་འདུག་ཚང་མས་ཧུར་ཐག་པར་ཐག་བྱེད་ཀྱི་འདུག་དེ་བྱེད་ཀྱི་མི་འདུག་ཟེར་གྱི་མེད་དེ། ད་དེ་ནང་ནས་དཔེ་དེ་ག་རེ་ཟེར་དགོས་རེད། ད་ཐུབ་བསྟན་སྦྱིན་པ་ལ་ཆ་བཞག་པ་ཡིན་ན། འཆད་པས་རྒྱལ་བའི་དགོངས་དོན་གསལ་བར་མཛད། རྩོད་པས་ལོག་སྨྲ་མིང་གི་ལྷག་མར་བྱེད། རྩོམ་པའི་ཚིག་སྦྱོར་སྐལ་བཟང་དགའ་བྱེད་བཞིན་ཟེར་གསུངས་པ་ནང་བཞིན་གྱི་འཆད་རྩོད་རྩོམ་གསུམ་ཀ་ཐོག་ལ་མཁས་པ་རེད་ད། ད་འཆད་ནི་གཏམ་བཤད་དེ་ཚོ་ད་གནང་གི་ཡོད་རེད་མང་པོ། ཡིན་ན་ཡང་ཁྱད་ཆོས་ཡག་ག་ཅིག་ག་རེ་ཟེར་ན། བླ་མ་ཐོན་གི་ཡོད་མ་རེད་ད། དེ་ང་ཤེས་ཀྱི་རེད་ད་འདི། གཞན་བླ་མ་ཐོན་ནས་འདི་དངུལ་བཟོས་ཡོད་རེད། ཐབས་ལམ་མང་པོ་བྱས་ཡོད་རེད། ད་སློབ་སྦྱོང་ནི་དེ་འདྲ་ཡག་པོ་ཡོད་རེད་རེད་བ། འདི་བྱེད་ཀྱི་ཡོད་མ་རེད། ཁོ་གཏམ་བཤད་བྱེད་ཀྱི་ཡོད་རེད། ད་ཕན་ཐོགས་ཆེད་དུ་བྱེད་ཀྱི་ཡོད་རེད། ཐོགས་པ་མེད་པ། ད་ལྟ་མའིན་ལེབ་ཚོགས་འདུ་ཚོགས་དུས་གཏམ་བཤད་ད་མང་པོ་ཁྱེད་རང་ཚོ་གཟིགས་ཚར་ཡོད་རེད། དེང་སང་དྲ་རྒྱ་སྒང་ལ་མང་པོ་འདུག་བ། དེ་ཡོད་རེད་འཆད་པ། རྩོད་པ་ནི་གདན་ས་ནང་ནས་ད་རྩོད་པ་ལོ་མང་པོ་སྦྱངས་ནས་དགེ་བཤེས་ལྷ་རམས་པ་ཐོན་བསྡད་རྒྱུ་དེ་རེད། ད་རྩོམ་པ། རྩོམ་པར་ཆ་བཞག་ན་ལྷག་པར་དུ་ནམ་རྒྱུན་ངས་ལུང་གཅིག་དྲངས་བསྡད་ཡོད། དེ་རིང་ལུང་དེ་དྲན་གྱི་མི་འདུག་འཆད་རྩོད་རྩོམ་གསུམ་ནང་ནས་འཆད་པ་དང་རྩོད་པ་ལ་ངེས་པ་ཞེ་དྲག་རང་ཡོད་མ་རེད། རྩོམ་དེ་བཞག་ཐུབ་ན་མི་རབས་མང་པོ་བསྡད་བསྡད་ཀྱི་རེད་ཟེར་ཅིག་ཚིགས་བཅད་ཅིག་ཡོད་རེད། དེ་འདྲའི་ཆ་ནས་དངོས་གནས་རྗེས་སུ་ཡི་རང་། ངས་བསམ་བསམ་དེ་འདྲའི་ག་འདྲས་བྱེད་ཐུབ་ཀྱི་ཡོད་ན་བསམ་པ་རེད་ཅིག་རེད་བ། ད་དཔེར་ན་ཆ་བཞག་ན་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་ག་རེ་ཟེར་དགོས་རེད། ནང་པའི་ཚན་རིག་ནང་པའི་ལྟ་གྲུབ་དེ་ཚོ་ཚུར་བཏོན་ནས་འདི་བྱས་ཟེར་ནས། ད་དགེ་བཤེས་ལ་མང་པོ་ཅིག་གིས་འདི་བྱས་དཀའ་ལས་བརྒྱབ། འདི་ན་ཐུབ་བསྟན་སྦྱིན་པ་ལ་ཡོད་རེད་འདུག་བཤད་ཀྱི། ད་འདི་གྱད་ཚང་མ་བོ་ལུམ་བཞི་ལྔ་ཅིག་ཨིན་ཇི་སྒང་ལ་བཏོན་ཟེར། རྐང་བྱེད་མཁན་ཡར་མར་རྒྱུས་ཡོད་བྱེད་མཁན་ཡར་མར་ན་བསྒྱུར་མཁན་ཚང་མ་ཁོ་རང་རེད། ད་དེ་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་གིས་གསུང་ཆོས་གནང་ཤོག་ཅོག་དེ་དེབ་པ་དེ་ད་ག་ཚོད་30 40 ག་ཚོད་ཡོད་ན་འདི་ཁོ་རང་བསྒྱུར་བཞག་པ་དཔེ་མང་པོ་ཡོད་རེད། རེད་བ། ད་དེ་ག་ནང་བཞིན་གྱི་ད་ལྟ་ག་རེ་ཟེར་དེ་གཙུག་ལག་གཅེས་བཏུས་ཀྱི་དེབ་ཕྲེང་ཟེར་དུས་ཆོས་བརྒྱུད་བཞི་ཀའི་ནང་ལོགས་ཀྱི་དཔེ་ཆ་གལ་ཆེ་ཆེ་མཁོ་བ་མཁོ་བ་དེ་གྱད་ཕྱོགས་བསྡུས་བྱས་ནས་བློ་སྦྱོང་སྐོར་གྱི་རེད། གྲུབ་མཐའ་སྐོར་གྱི་རེད། དེ་ཚོ་ཕྱོགས་བསྡུས་བྱས་ནས་ད་དེབ་ཕྲེང་མང་པོ་ཞེ་པོ་ཅིག་བཏོན་ཚར། ད་ད་ལྟ་ངས་བཀའ་མོལ་བཤད་དུས་དེ་དེབ་མང་པོ་ཞེ་པོ་ཅིག་བཏོན་ཡག་གི་འཆར་གཞི་དེ་འདྲས་འདུག་བ། དེ་ཚོ་ད་དཔེ་དེ་མི་རབས་ནས་མི་རབས་ཕན་བསྡད་ཡག་ཅིག་དཔེ་མཛོད་ཁང་ལ་ཡིན་ན་ངས་ང་རང་སོ་སོ་སྐྱོན་སོ་སོས་ངོས་ལེན་བྱེད་དགོས་རེད་བ། དེང་སང་ལབ་བསྡད་ཀྱི་ཡོད། དཔེ་མཛོད་ཁང་གིས་བར་ལམ་གཅིག་ནས་དཀའ་ལས་བརྒྱབ་ནས་ད་བོད་པའི་གི་དཔེ་ཆ་དང་ལྟ་གྲུབ་དང་ད་ག་རེ་ཡིན་ན་དེ་ཚོ་སྐོར་ལ་ལོ་ཁ་ཤས་ཀྱི་ནང་ལ་དཔེ་མང་པོ་བཏོན་ཡོད། ད་ངས་བཏོན་ཡོད་ཟེར་དགོས་མ་རེད། ད་དཔེ་མཛོད་ཁང་བཏོན་ཡོད་ཟེར་བ། བཏོན་ཡོད་དེ་ད་བསམ་བློ་གཉིས་པ་ཅིག་བཏང་ཡོང་དུས་ད་དེ་ད་དགོས་རེད། ཡག་པོ་རེད་དེ། ཡིན་ན་ཡང་ང་རང་ཚོ་ནང་ལོགས་གཅིག་པུ་ལ་སྐོར་ར་རེ་ཅིག་བརྒྱབ་བསྡད་ནས། ང་ཚོ་བདེ་བ་དང་སྡུག་བསྔལ་དེ་ཚོ་མང་པོ་ཅིག་ཕྱི་རྒྱལ་ནས་བཤད་ནས་ཕྱི་རྒྱལ་ནས་རོགས་པ་རག་དགོས་ཀྱི་རེད་བ། བྱེད་དུས་ད་ཕྱི་རྒྱལ་སྐད་སྒང་ལ་དེབ་མང་ཙམ་བཏོན་དགོས་འདུག་བསམ་བྱས། ཀུན་སློང་འདྲ་ཅིག་འཁྱེར་ནས་ང་ཚོ་གཙོ་བོ་བོད་པའི་སྒང་ལ་བྱས། དེ་ནས་ཨིན་ཇི་བྱས། དེ་ནས་ཧིན་དི་སྒང་ལ་བྱས། ཧིན་དི་སྒང་ལ་དེབ་15 20ཅིག་བཏོན་ཡོད། ང་ཚོ་ད་མུ་མཐུད་ནས་བཏོན་བསྡད་ཀྱི་ཡོད་རེད། ཡིན་ན་དེ་ག་ཙམ་ནུས་པ་ཐོན་གྱི་མི་འདུག་ལྷག་པར་དུ་ཨིན་ཇི་སྐད་སྒང་ལ་ཨིན་ཊར་ནེ་ཤ་ནལ་ལེང་གུ་ཨེ་ཇི་ཡིན་ཙང་གལ་ཆེན་པོ་ཞེ་པོ་ཆགས། ད་ག་འདྲ་བྱེད་དགོས་ཡིན་ན་བསམ་ནས་དེང་སང་ང་མགོ་སྦོས་ནས་བསྡད་ཡོད། དེ་བསྒྱུར་མཁན་ཅིག་དགོས་རེད་བ། ཁག་པོ་འདུག་སྟེ། ས་དེ་རྣམ་པ་ཚོ་གིས་དགོངས་པ་བཞེས་ནས་ཁྱབ་ཆེ་ཙམ་ཅིག་ཕྱི་ལོགས་ལ་ཕར་འགྲོ་ཐུབ་པའི་ད་ཐུབ་བསྟན་སྦྱིན་པ་ལགས་ཀྱིས་མང་པོ་ཞེ་པོ་ཅིག་དེ་བཏོན་ཤེས་པ་རེད། དཔེར་ན་ད་ལྟ་Voice for the Voiceless རྐང་ཕྱག་ལས་གནང་མཁན་ཁོ་རང་རེད། ག་འདྲས་ཡག་པོ་འདུག་ད་རེད་བ། འོ་དེ་དང་དེ་ལ་སོགས་པ་དེ་བྱེད་དུས་ག་རེ་ཟེར་དགོས་རེད། བཀའ་དྲིན་ཆེན་པོ་ཞེ་པོ་རེད། དྲང་པོ་བཤད་ན་བོད་མི་རིགས་ལ། དེ་ཚོ་ང་ཚོ་རྣམ་པ་ཚོས་ཤེས་ཀྱི་ཡོད་རེད། ཤེས་ནས་ད་འདི་ཉེན་ཁ་ཡོང་གི་ཡོད་རེད་བ། དེ་བྱེད་དུས་ང་ཚོ་ཤེས་དཔེ་གལ་ཆེན་པོ་རེད། རྒྱ་མི་གི་བྱེད་སྟངས་དེ་ང་རང་ཚོའི་མི་གཅིག་གཞན་དག་ཕར་བཞག་ནས་མཁས་པ་ཕར་བཞག་ནས་གཞས་བཏང་མཁན་སྐད་གྲགས་ཆེན་པོ་བྱས་ན་དེ་མེད་པ་བཟོས་སྒོ་ལྕགས་གཞུས་རྩ་མེད་བཟོ་གི་འདུག་བ། ད་ང་རང་ཚོ་ནང་ཚོགས་ལ་སློབ་སྦྱོང་ཡོད་མཁན་བྱས་ན་ཡང་དེ་ལ་དགའ་མདོག་མ་དགའ་ར་བྱས་ནས། ཁོ་གཅིག་མཁས་པ་དེ་ཡིན་གྱི་རེད་དེ་ཟེར་ག་བྱས་ཡང་། ཡང་འདི་གཞན་དག་ཅིག་ཚང་ཡོད་མ་རེད་མདོག་མདོག་འདི་ལབ་ཡས་ཡོད་མ་རེད། དཔེ་ཆ་ནང་ལ་འདི་འདྲས་མ་ལབ་ཟེར་ཡོད་རེད། ཁོ་ཡག་ག་འདི་བཤད་པའི་སྐབས་ལ་ཡག་ག་རང་བཤད། སྡུག་ག་བཤད་དགོས་བྱུང་ན་དུས་ཚོད་ཅིག་སླེབས་ཀྱི་རེད། དེ་དུས་སྡུག་ག་བཤད། དེ་འདྲས་ཡོད་རེད། མི་སྐྱབས་མགོན་རིན་པོ་ཆེ་ཆ་བཞག་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ད་ང་ཚོ་ད་མི་མ་རེད་ཟེར་ན་འགྲིག་གི་རེད། ད་དྲང་པོ་བཤད་ན་བསྔགས་བརྗོད་འདྲ་པོ་བྱས་པ་ཡིན་ན་བསམ་གྱིས་མི་ཁྱབ་པ་བྱམས་སྙིང་རྗེ་ཡོན་ཏན་ཞེ་པོ་ཡོད་དེ་གི་ད་དཔེ་དེ་ཁོ་རང་རང་གི་གཟི་བརྗིད་ཀྱི་ཞེ་པོ་ཅིག་ཐུགས་ཡིད་དེ་འདྲ་རེད་རེད་དེ། མཛད་པ་འཕྲིན་ལས་དང་ག་རེ་ཟེར་དགོས་རེད། ད་མཚན་སྙན་གྲགས་རྒྱས་ཡོད་རེད་དེ། གང་ལ་གང་འཚམ་ཅིག་ང་ཚོ་མི་མང་གིས་གུས་ཞབས་བྱས་པ་དེ་གི་ཞབས་འདེགས་ཆེན་པོ་ཅིག་ཞུ་དགོས་རེད་བ། བྱས་ཙང་ངས་འདི་ཟེར་བ་རེད། འདི་ལ་ངས་དཔེ་བསྟན་ནས་ང་རང་ཚོ་གི་བོད་པའི་གི་ད་མཁས་པ་ཡིན་ན་རེད། སྲིད་སྐྱོང་ཡིན་ན་རེད། སྲིད་སྐྱོང་ད་སུ་ཡིན་ན་ཟེར་གྱི་ཡོད་ད་ཡང་། དེང་སང་གཟབ་གཟབ་མ་བྱེད་ན། མཁས་པ་དང་སྲིད་སྐྱོང་དང་འགོ་ཁྲིད་སུ་ཡིན་ན་རེད་བ། ཁོ་ཡར་སླེབས་ཚར་བའི་རྗེས་ལ། སྐྱོན་ཁྱོན་ནས་མེད་མཁན་མི་གཅིག་ནི་ངས་སྐད་བཅད་རག་མ་རེད། སྐྱོན་རྐྱང་ཅིག་བཙུགས་བསྡད་ན། བྱས་ཙང་ཁོ་བསྐོས་ཚར་བའི་རྗེས་ལ་ཁོ་གུས་ཞབས་བྱེད། ཨ་ནི་ཁོ་འགྲིག་མ་འགྲིག་ཡོད་ན་ཤ་ཚ་གི་ཐོག་ནས་ད་དེ་འདྲས་དེ་འདྲས་བྱས་ན་ཡག་པོ་མེད་འགྲོ་ཟེར་དེ་འདྲས་བྱེད། བྱས་ནས་དོན་དག་སྙིང་པོ་ག་རེ་ཟེར་ན་སོ་སོའི་མིག་གིས་སོ་སོ་མཐོང་སྤྲད་ནས་ཡར་སླེབས་ཐུབ་པ་ཅིག་བྱེད་དགོས་རེད། བུད་མེད་ཚོགས་པ་གིས་སྔོན་མ་ལོ་ཁ་ཤས་ཀྱི་གོང་ལ་ད་སྐར་མ་ཁ་ཤས་ཀྱི་ངས་འདི་བྱས་ན་སྐྱོན་མི་འདུག་བ་ལ། དགོངས་དག་གཏམ་བཤད་བྱེད་མཁན་ང་ཡིན་པ་འདྲ་བོ་ཆགས། ཐུབ་བསྟན་སྦྱིན་པ་ལགས་ཀྱིས་ད་ག་དུས་བཞག་རོགས་བྱས་ན་བསམ་གི། དེ་བྱས་ནས་བུད་མེད་ཚོགས་པ་སྔོན་མ་དེ་བ་ཅིག་རེད། ང་ཚོ་མི་ཁ་ཤས་ཀྱིས་སྐད་བཏང་སོང་། ནང་མོལ་བྱས་ནས་སྐད་བཏང་ནས། ཨ་ནི་དེ་གཞན་དག་ག་གེ་མེད། ནང་མོལ་རང་ཡིན། ཨ་ནི་ཅིག་དགོངས་འཆར་དེ་འདྲས་ང་ཚོ་བུད་མེད་ཚོགས་པའི་གི་ལས་ཀ་བྱེད་ཕྱོགས་སྐོར་ལ་དགོངས་འཆར་འདྲ་བོ་ཡོད་ན་འདི་སློབ་སྟོན་འདྲ་བོ་ཅིག་གནང་རོགས་བྱེད་ཟེར་གྱི་འདུག་དེ་དུས་ད་ཁྱེད་རང་ཚོ་མ་ཤེས་པ་ང་ཚོ་སློབ་སྟོན་ག་གེ་ཡོད་མ་རེད། ཡིན་ན་ངས་ཚིག་གཅིག་ཞུ་ཡས་ཡོད། མཚམས་རེ་ང་ཚོ་བུད་མེད་ནུས་སྟོབས་ཡིན་ན་རེད། ང་ཚོ་བོད་པ་མི་ཡ་གོང་འཕེལ་བཏང་ཡས་ཡིན་ན་རེད། གཅིག་དགོས་རེད་དགོས་རེད་ཟེར་ལ་སོ་སོའི་མིག་གིས་བྱེད་ཀྱི་མི་འདུག་ཟེར་ལ་ཡིན། དཔེར་ན་ཁྱེད་རང་ཚོ་བུད་མེད་ཚོ་ཡིན་ན། ང་ཚོ་ལ་ཡག་ག་བུད་མེད་ནང་ཁུལ་གྱི་ཤེས་ཀྱི་རེད་བ། སློབ་སྦྱོང་ཡག་ག་ཡོད་མཁན་དེ་ཚོར་གཏམ་བཤད་བྱེད་རོགས་ཟེར་གོ་སྒྲིག་བྱེད་དགོས་རེད། སྡིངས་ཆ་སྤྲད་དགོས་རེད། དེ་ནས་ཁོ་དེ་བུ་ཡར་སླེབས་ཡོང་གི་རེད། རང་བཞིན་དེ་འདྲ་གཅིག་ག་མ་བྱས་བྱས་བུད་མེད་ནུས་སྟོབས་སྤེལ་དགོས་འདུག་ཅིག་འདུག་ངས་དྲང་པོ་བཤད་ཡིན་ད། དེ་ནས་ང་ཚོ་སྐྱོན་ཆ་འདུག་སྐྱོན་ཆ་ཡོད་དུས་དེ་ངས་ད་སྙིང་པོ་དེ་ག་རེ་ཟེར་ན། ང་རང་ཚོ་བོད་པའི་ནང་ལ་ཞེ་པོ་ཞེ་པོ་ཅིག་གི་མི་འབོར་ཉུང་ཉུང་རེད། དེ་ནང་ལ་དཔེ་དེ་མཁས་པ་རྩེ་ཕུད་དེ་འདྲས་ནི་རག་ཡས་ཁག་པོ་རེད། དེ་གང་ལ་གང་འཚམ་ཡོད་མཁན་དེ་ཚོ་ལ་སྡིངས་ཆ་སྤྲད། ཆེ་མཐོང་བྱེད། སོ་སོའི་མིག་གིས་ཆེ་མཐོང་བྱས་ན་མིག་གིས་ཆེ་མཐོང་བྱེད་ཡོང་གི་རེད། མཐའ་མ་དེ་བོད་པ་ལ་ཁེ་ཕན་ཡོད་རེད་མ་གཏོགས་གཞན་དག་སུ་གང་ལ་ཁེ་ཕན་ཆེན་པོ་ཐོབ་པའི་ཁག་པོ་རེད་བ། འོ་དེ་འདྲས་བྱེད་དུས་ཐུབ་བསྟན་སྦྱིན་པ་ཚོ་རེད་བ། ད་ང་ག་རེ་ཟེར་དགོས་རེད། རྒྱུན་རིང་པོ་ངོ་ཤེས་མཁན་ཡིན་ཙང་། ཁོ་རང་གྲོགས་པོ་རེད་ཤག་བསྔགས་བརྗོད་ཞེ་པོ་བྱེད་ཀྱི་འདུག་བསམ་སྲིད་ཀྱི་རེད་དེ། ད་འདི་དངོས་ཡོད་གནས་ཚུལ་ཐོག་ལ་ངས་ད་འདི་བཤད་དེ་ཚང་མ་དེབ་དང་ག་རེ་ཡིན་ན་ཁྱེད་རང་ཚོ་ལྟ་ཆོག་ཆོག་ཡོད་རེད། ངས་ད་ག་སེ་སྒྲོ་བཏགས་བྱས་ནས་སྐད་ས་ནས་བཤད་ཀྱི་མེད། འོ་དེ་འདྲ་ཡིན་དུས་ནི་ད་བྲེལ་བ་ཞེ་པོ་ཡོད་རེད། ཕྱག་ལས་ཞེ་པོ་ཡོད་རེད་དེ། ཡིན་ན་དེ་རིང་དུས་ཚོད་བཏོན་ནས་འདུག་ཕེབས་ནས་བཀའ་སློབ་གནང་ཡས་དང་། ཨ་ནི་རྣམ་པ་ཚོ་མང་པོ་ཞེ་པོ་ཅིག་འདི་དོ་སྣང་བྱས་ནས་ཕེབས་པ། ད་ག་ནང་བཞིན་དྲ་ཐོག་ནས་གཟིགས་མཁན་མང་པོ་ཡོད་རེད། དྲ་ཐོག་ནས་ཐད་ཀར་མ་གཟིགས་པ་ཡིན་ན་དེང་སང་ང་ཚོ་སྒྲ་འཇུག་བྱས་ནས་ཆ་ཚང་དྲ་ཐོག་ནས་ག་དུས་ལྟ་ན་དེ་བཞག་བཞག་གི་ཡོད། འོ་དེ་བྱེད་དུས་ཚོ་ཚང་མ་དམིགས་ཡུལ་ག་རེ་ཟེར་ན། ང་ཚོ་ག་རེ་ཟེར་དགོས་རེད། བོད་པའི་ཆོས་དང་རིག་གཞུང་ལྷག་པར་དུ་དེའི་གཞི་མ་སྐད་ཡིག་དེ་ཞེ་པོ་ཅིག་བདག་པོ་རྒྱག་དགོས་ཡོད་ཤག་ང་རང་རང་གི་ཨ་མཆོག་ནང་ལ་ལྡི་ལི་ལ་རེད། ཞོགས་ཀས་གཅིག་ལ་སྐུ་མདུན་གྱི་སྐུ་མདུན་གཟིམ་ཤག་ལ་ཡར་ཕེབས་འགྲོ་གི་རེད། ཕེབས་འགྲོ་དུས་དེ་དུས་དགའ་ལྡན་ཁྲི་པ་རི་རྫོང་རིན་པོ་ཆེ་ཡོད་རེད། ང་ཡོད། གཞན་དག་ཕལ་ཆེར་དེ་གི་ཤར་རྩེ་མཁན་ཟུར་བྱང་ཆུབ་ཆོས་ལྡན་ཡིན་པ་ཡོད། ང་ཚོ་ཁྱེད་རང་གསུམ་ཡར་ཤོག་དང་གསུང་གི་འདུག་ང་ཚོ་ཡར་གཅིག་བཅར་བྱས་བཀའ་མོལ་མང་པོ་ཞིག་གནང་སོང་། ཨ་ནི་གཅིག་ག་རེ་གནང་སོང་ན། ད་ལོ་གཞོན་པ་ཚོས་ཀྱི་བོད་པའི་སྐད་ཡིག་སྦྱང་ཡས་དེ་ཐོག་ཁྱེད་རང་ཚོ་ཏོག་ཙམ་ཤུགས་རྒྱབ་བྱས་མ་གཏོགས། ལོ་གཞོན་པ་དེ་ཚོས་བོད་པའི་སྐད་ཡིག་འདི་ཚོ་བདག་པོ་ཞེ་དྲག་མ་བརྒྱབ་ན་ང་ཤི་ན་དབུགས་འགྲོ་ས་མ་རེད་ད། དེ་གསུངས་སོང་། དེ་ངའི་ཨ་མཆོག་གོ་བདེ་བ་དེ་འདྲ་ད་དེ་དང་དེ་ལ་སོགས་པ་བཀའ་སློབ་མང་པོ་གནང་ཡོད་རེད་བ། དེ་བྱེད་དུས་ང་ཚོས་རྒྱ་མི་གིས་དྲང་པོ་མ་བྱས་པ་དང་། གཉའ་གནོན་བཤུ་གཞོག་བཏང་བསྡད་པ་དེ་ཁ་གཏད་དེ། སོ་སོ་མིའི་ཆོས་དང་རིག་གཞུང་འཇོན་ཐང་ལས་ཀ་དེ་ཚོ་ཐོག་ནས་ཡར་ལངས་ཐུབ་པ་ཅིག་བཟོ་དགོས་རེད་བ། དེ་ཚོ་གཅིག་ག་ཉི་མ་ཞིག་རེ་རེ་བཞིན་དུ་དེ་བྱེད་དགོས་ཡོད་དེ་གཅིག་ག་མ་བྱས་པ་བྱེད། པ་རུ་པ་རུ་ལ་རྒྱ་མི་བོད་ནས་ཕར་རྒྱུགས་ཤིག་བོད་རང་བཙན་གཙང་མ་ཡིན་ཟེར་ལབ་ནས་སྐད་ཞེ་པོ་བརྒྱབ་ས་རེད། རྒྱ་མི་ལགས་སོ་འགྲོ་གི་ཡིན་ཟེར་འགྲོ་སོང་། ངས་དྲང་པོ་བཤད་ཡིན་ད། ངས་དེའི་ནང་ལ་ད་ཚིག་གཅིག་ཞུ། འདི་ནི་ང་བཞག་གི་ཡིན། ངས་ཁ་བདག་པོ་བརྒྱབ་ཐུབ་གི་ད། བྱས་ཙང་གཅིག་ག་རེ་ཟེར་ན། དབང་ཆ། རེད་བ། དབང་ཆ་དང་མི་འབོར་དང་དཔལ་འབྱོར་དང་། རེད་བ། ལག་ཆ་དང་དུས་ཚོད་ཀྱི་དབང་ཆ་བེད་སྤྱོད་བཏང་ནས་མི་གཞན་དག་འདི་ག་རེ་ཟེར་དགོས་རེད་ད། གཞན་དག་འདི་གི་རྒྱུ་ནོར་དང་མཁར་དབང་དང་དབང་ཆ་དང་ག་རེ་ན་རང་དབང་དང་ཚང་མ་འཕྲོག་ནས་འགྲོ་ཡས་ཀྱི་ལམ་ཁ་གཅིག་དང་། དེང་སང་གི་ལབ་དེ་གི་soft power་ཟེར་ཞིག་འདུག་བ། Hard power versus soft power། Soft power་སྒང་ནས། Soft power་ཟེར་དུས་བྱམས་པ་སྙིང་རྗེ་འཚེ་མེད་ཞི་བ་དྲང་བདེན་རེད་བ། དེ་འདྲའི་ཐོག་ནས་རྒྱུན་བཏོད་ནས་སོ་སོའི་སྐད་ཡིག་རིག་གཞུང་སྐད་ཡིག་དང་རིག་གཞུང་ཨ་ནི་civilization་འདི་སྲུང་སྐྱོབ་བྱས་ནས་འཐབ་རྩོད་བྱས། དེ་གཉིས་འདི་རྒྱུན་རིང་པོ་བསམ་བློ་བཏང་ན། སོ་སོ་རྡོག་རྩ་གཅིག་སྒྲིལ་བྱས་ནས་ཆོས་དང་རིག་གཞུང་སྐད་ཡིག་དེ་ཚོ་ཉར་ནས་བོད་པ་དེ་ཚོ་བལྟས་དང་ག་འདྲ་འདུག་གྱོང་པོ་ག་འདྲ་འདུག་དུག་ལོག་གོན་སྟངས་ག་འདྲ་འདུག་ལས་ཀ་བྱེད་སྟངས་ག་འདྲ་འདུག་གྱོང་བ་ལ་གཙང་སྦྲ་དེ་ཚོ་ག་འདྲ་ཡག་པོ་འདུག་ཟེར་མི་རིགས་འདི་འདྲ་ཅིག་བྱུང་ན་ང་ཚོ་སྡིངས་ཆ་རག་ས་རེད། རྒྱལ་ཁ་ཐོབ་ཡས་ཐག་ཆོད་རེད། ད་སྐྱོན་ག་རེ་ཟེར་ན་ང་ཚོ་བྱེད་ཐུབ་ཀྱི་མ་རེད། དྲང་པོ་བཤད་ན་སང་ཉིན་བྱེད་ཀྱི་ཡིན། གནངས་ཉིན་བྱེད་ཀྱི་ཡིན། རྗེས་མ་ལོགས་ལ་བྱེད་ཀྱི་ཡིན། དེ་འདྲའི་ལབ་དུས་དུས་ཚོད་རིགས་དེ་ཡང་ངས་ད་ལྟ་ཅིག་མང་པོ་བཤད་མ་རེད་དེ། དེ་གནད་འགག་ཅིག་ངས་སྟོན་གྱི་ཡོད་དེ། རེད་བ། ཁོ་མི་རིགས་གང་དང་གང་ཡིན་ན་ཁོ་མི་རིགས་འདི་cohesive་ཟེར་གྱི་འདུག་བ། རུག་རུག་བྱས་ནས་རུག་རུག་བྱེད་དགོས་ཀྱི་རེད། ཁ་ལག་གི་ཟ་སྟངས་དེ་ཚོ་གཅིག་པ། དུག་ལོག་ཆས་གོས་གཅིག་པ། རེད་བ། ལུང་པ་གཅིག་པ། ས་ཆ་གཅིག་པ། བསྡད་མཁན་འདི་དུས་ཚོད་རུག་རུག་བྱས་ནས་མཉམ་རྡོག་རྩ་གཅིག་སྒྲིལ་བྱས་བསྡད་པ་དེ་གིས་ཨ་ནི་ཕར་ཕྱོགས་ཀྱི་མ་དྲང་བ་བྱེད་མཁན་དགྲ་དང་ག་འདྲས་བྱས་ན་འདི་ཕུད་ཐུབ་ཀྱི་རེད་ཟེར་མཁས་པ་མང་པོ་བྲིས་ཡོད་རེད། འོ་དེ་ཚོ་ང་ཚོ་ཤུགས་རྒྱག་དཔེ་གལ་ཆེན་པོ་རེད་ཤག་ད་ཇི་ལྟར་དེ་རིང་ཐུབ་བསྟན་སྦྱིན་པ་ལགས་ཀྱིས་ད་བརྗོད་གཞི་དེའི་སྒང་ལ་བོད་པའི་ཆོས་དང་རིག་གཞུང་འདི་དེང་སང་འཛམ་བུ་གླིང་ནང་ལ་གནད་འགག་ག་འདྲས་ཅིག་སླེབས་ཤག་གལ་ཆེ་ཆུང་ག་འདྲས་ཅིག་སླེབས་ཤག་ཟེར་དེ་ཚོ་སྒང་ལ་ད་བཀའ་སློབ་གནང་ཡིན་ཙང་ཕན་ཐོགས་པོ་ཞེ་པོ་ཅིག་ཡོང་གི་རེད་བསམ་གྱི་འདུག་གང་ཟེར་ན་མཚམས་རེ་ང་ཚོ་ཡང་ཁ་ཤས་བསམ་སྲིད་ཀྱི་རེད་བ། དེང་སང་གི་དུས་ཚོད་ལ་དབྱིངས་འདྲ་ཅིག་ཞུགས་ནས་ད་བོད་པའི་ཆོས་དང་རིག་གཞུང་ད་རྩ་ཆེན་པོ་ཡིན་གྱི་རེད་དེ། སྙིང་རྗེ་དང་འདི་འདྲ་མང་པོ་ལབ་བསྡད་ག་ཅེ། ད་ཞེ་དྲག་ཞེ་དྲག་ལུང་པ་ནས་ཤོར་སོང་། ཞེ་དྲག་ཞེ་དྲག་ཞེ་མི་འདུག་ད་ནུབ་ཕྱོགས་འགྲོ་སྟངས་རང་རེད་ཤག་བསམ་པ། ཡང་ཁ་ཤས་ཁ་ནས་སེམས་པ་ཁ་ཤས་སེམས་ནས་བསམ་དེ་མང་པོ་ཡོང་སྲིད་ཀྱི་རེད་བ། དེ་བྱེད་དུས་དེ་འདྲས་རང་མིན་པ། ཐུབ་བསྟན་སྦྱིན་པ་ལ་ཆ་བཞག་པ་ཡིན་ན། ཨིན་ཇི་དེ་ཚོ་ག་རེ་ཡིན་ན་ཚད་དང་ལྡན་པ་ཡོད་རེད་དེ། སེམས་ཀྱི་དཀྱིལ་ལ་བོད་པའི་ཆོས་དང་རིག་གཞུང་གཙོ་བོ་བརྩི་གི་ཡོད་རེད་མ་གཏོགས་ཀྱི་ཨིན་ཇི་གི་དེ་ཚོ་སའེན་སི་དང་འདྲ་མང་པོ་སྦྱངས་ཞུ་རྒྱུ་འདི་གཙོ་བོ་བརྩི་གི་ཡོད་མ་རེད་ད། ང་དེ་གསལ་པོ་དྲན་འདུག་ང་ཚོ་ལྷོ་ཕྱོགས་གཅིག་ལ་ཆིབས་བསྒྱུར་གནང་བའི་སྐབས་ལ་མའིན་ལབ་པའི་ཚོགས་འདུ་ཆེན་པོ་ཅིག་ཚོགས་བྱེད་པའི་སྐབས་ལ། ནི་གྲྭ་མང་ཚོ་ལ་མར་ཐོན་ནས་གྲྭ་མང་ཚོ་ལ་བཤད་ཡས་ཅིག་ཡོད་བ། དེ་འདྲས་ཅིག་བཤད་པའི་སྐབས་ལ། ང་དེ་གཙོ་བོ་དེ་ཚོ་བྱེད་ཀྱི་མ་གཏོགས་གཞན་དག་བྱེད་ཀྱི་མེད་ད་ཟེར་མིག་ཆུ་བཏང་སོང་ད། འོ་དེ་ཚོ་ང་ཚོ་ཤེས་དགོས། ད་དེ་རིང་ཁྱེད་རང་ཚོ་སྐུ་དངོས་སུ་འདི་ཕེབས་བསྡད་ཡོད་ཙང་ཨ་ནི་བཀའ་སློབ་གནང་དུས་འདི་ཕན་པ་ཞེ་པོ་ཡོང་གི་རེད་བསམ་འདུག་ཐུགས་རྗེ་ཆེ། དགེ་བཤེས་ལགས་ཐུགས་རྗེ་གནང་། དེ་ནས་ད་དེ་རིང་ང་ཚོ་གི་གཏམ་བཤད་བརྗོད་གཞི་དེ། འཛམ་གླིང་གི་རིག་གནས་ཁྲོད་དུ་ནི་བོད་པའི་རིག་གནས་ཀྱི་གནས་བབ་དང་རིན་ཐང་ག་འདྲས་ཡོད་རེད་དེ་སྐོར་ལ་ནི་གསུང་ཡ་རེད། ནི་ཁ་སང་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ལ་ཞུ་དུས་ནི་དགེ་བཤེས་ལགས་ཀྱིས་གཏམ་བཤད་གནང་ཡ་ཞལ་བཞེས་གནང་ནས་ནི་བརྗོད་གཞི་དེ་ཁྱེད་རང་ཚོས་ཀྱི་ནི་ཅིག་གྲ་སྒྲིག་བྱེད་ཤོག་ནི་དེ་འདྲའི་བཀའ་གནང་ཟེར་བ། དེ་བཀའ་གནང་དུས་ནི་ང་ཚོ་ཁ་བའི་གཅེས་ནོར་གྱི་ཚོགས་མི་དེ་ཚོ་གྲོས་བསྡུར་འདྲ་བོ་ཅིག་བྱས། དགེ་བཤེས་ལྷག་རྡོར་ལགས་ལ་བཀའ་འདྲི་ཞུས། དེ་འདྲ་བྱེད་དུས་བརྗོད་གཞི་འདི་འདྲ་ཅིག་ལ་ནི་ད་ལྟ་གཏམ་བཤད་ཅིག་གནང་ཐུབ་ན་དེ་འདྲ་ཅིག་བྱུང་ཟེར་བ། དེ་བརྗོད་གཞི་འདི་ཏོག་ཙམ་ཅིག་ད་ང་རང་ཚོ་འདྲ་བོ་ན་ཅིག་གལ་ཆེན་པོ་འདྲ་བོ་ཅིག་མཐོང་གི་འདུག་རེད་བ། གང་ཡིན་ཟེར་ན། ཁྱེད་ཚོ་ང་རང་ཚོ་བཙན་བྱོལ་ལུང་པ་རེད། ནི་ལྷག་པར་དུ་བོད་ནང་ལ་སོ་སོ་གི་རིག་གནས་དེ་སོ་སོ་གི་ངོ་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་དོ། ལྷག་པར་དུ་ད་ལྟའི་གི་ཆ་ལ་བོད་ནང་ལ་ཆ་མཚོན་ཡ་ན། བོད་པའི་གི་རིག་གནས་དེ་ཚོ་ནི་ཕྱི་ལོགས་ཀྱི་སྡིངས་ཆ་སྐོར་ལ་ནི་ཁྱོན་ནས་སླེབས་ཐུབ་ཀྱི་ཡོད་མ་རེད། དེའི་སྒང་ལ་ནི་བོད་ནང་ལ་ཡུལ་ཕྱོགས་ཀྱི་ནི་ད་ལྟ་གི་སྡིངས་ཆ་ད་སྐད་ཡིག་གི་སྡིངས་ཆ་ཡིན་ན་རེད། རིག་གནས་ཀྱི་སྡིངས་ཆ་མང་པོ་ཅིག་རྒྱ་མི་གི་ཉི་མ་རེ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 ་བཞིན་དུ་རྩ་མེད་བཟོ་འགྲོ་གི་ཡོད་རེད་བ། དེ་བྱེད་དུས་ནི་བོད་པའི་གི་གཞོན་སྐྱེས་མང་པོ་ཅིག་དོགས་པ་འདྲ་བོ་ཅིག་ཟ་བསྡད་ཡོད་རེད་བ། སོ་སོ་གི་རིག་གནས་ལ་རིན་ཐང་ག་ག་ཙམ་ཅིག་ཡོད་ན་ཨ་ནི་དངོས་གནས་ཀྱི་ང་ཚོ་ལ་ཕན་ཐོགས་ཅིག་ཡོད་རེད་བས། དེ་འདྲའི་གི་དོགས་པ་ཟ་བསྡད་མཁན་མང་པོ་ཞིག་འདུག་རེད་བ། བོད་ནང་ལ་འདྲ་བོ་ཅིག་ཆ་མཚོན་ན། དེ་བྱེད་དུས་ཨ་ནི་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་འདྲ་བོ་ཡིན་ན་ཨ་ནི་བོད་པའི་གི་རིག་གནས་ཀྱི་ཐོག་ལ་ཨ་ནི་མཁྱེན་པ་ཧ་ལས་པའི་རྒྱས་པོ་ཡོད་རེད། ལྷག་པར་དུ་ཨ་ནི་ཅིག་ནུབ་ཕྱོགས་ཀྱི་རིག་གནས་དང་དེ་འདྲའི་གི་ཐོག་ལ་ཨ་ནི་མཁྱེན་པ་གཏིང་ཟབ་པོ་ཡོད་དུས་ཨ་ནི་གི་དེའི་གི་ཐོག་ལ་ཨ་ནི་ཅིག་ངོ་སྤྲོད་འདྲ་བོ་ཅིག་གནང་ནས་ཨ་ནི་ཅིག་བཙན་བྱོལ་ནང་ལ་ཡིན་ན་རེད། ལྷག་པར་དུ་བོད་ནང་གི་ཨ་ནི་ཅིག་གཞོན་སྐྱེས་དེ་ཚོ་གི་སེམས་ནང་ལ་ཡོད་བསྡད་རྒྱུ་གི་དོགས་པ་དེ་ཚོ་གི་སེལ་ཡག་ལ་དེ་འདྲའི་ཅིག་ཨ་ནི་གཏམ་བཤད་ཅིག་གནང་ཐུབ་ན་དཔེ་ཡག་པོ་འདུག་བསམ་ནས་ཨ་ནི་ང་ཚོ་དེ་འདྲའི་གི་གཏམ་བཤད་ཅིག་དེ་འདྲའི་གོ་སྒྲིག་ཞུས་རེད། ཨ་ནི་དགེ་བཤེས་ལགས་དེ་ཐོག་ལ་ཨ་ནི་གཏམ་བཤད་སྐར་མ་40་ཅིག་ཨ་ནི་གསུང་རོགས་གནང་། ཐུགས་རྗེ་གནང་། དེ་བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་དགེ་བཤེས་ལྷག་རྡོར་ལགས་བྱས། ཨ་ནི་གཞུང་ཞབས་རྣམ་པ་ཚོ་དང་ཨ་ནི་དཔེ་མཛོད་ལས་བྱེད་བྱས། གཞན་དག་ཕེབས་མཁན་ཚོ་ཚང་མ་ལ་ཡང་ད་རེས་དེ་ང་རྡ་རམ་ས་ལ་ཡོད་པའི་སྐབས་དེ་ད་ལྟ་ཁ་བའི་གཅེས་ནོར་ཁོང་ཚོའི་ད་གཏམ་བཤད་ཀྱི་བརྒྱུད་རིམ་ནང་ལོགས་ལ་ཡང་ཅིག་ཡོང་ཐུབ་ཀྱི་རེད་པས་གསུང་གི་འདུག་ཨ་ནི་ང་དེ་བསྡད་པའི་ཁ་ཐུག་ཁ་སང་ཡག་པོ་འདུག་ཞུས་པ་ཡིན། ངས་དྲི་བ་དྲིས་ཡས་དེ་ལ་ཡང་ད་དེ་དེང་སང་དེ་གངས་ཅན་སྐྱིད་གཤོངས་ཀྱི་ལས་བྱེད་པ་མང་ཆེ་གཞོན་པ་ལོ་གཞོན་གཞོན་རེད། དེ་ཙང་ཏོག་ཙམ་གསལ་བསྒྲགས་བྱེད་ཐུབ་པ་ན་ལོ་གཞོན་པ་འདི་འདྲའི་ཁ་ཤས་ཅིག་སླེབས་ཐུབ་ན་ཡག་པོ་ཡོད་རེད་ཞུས་པ་ཡིན། ད་རེས་དེ་མང་པོ་ཕེབས་ཤག་ང་དགའ་པོ་བྱུང་། ཐུགས་རྗེ་ཆེ། ད་ནི་འདི་བོད་ཀྱི་རིག་གནས་ཀྱི་རིན་ཐང་དང་འཛམ་གླིང་སྤྱིའི་རིག་གནས་ཀྱི་ཁྲོད་ལ་ཡང་རིན་ཐང་དང་གནས་བབ་ཟེར་དེ་གནད་འགག་རེད་ཤག་གང་ཡིན་ཟེར་ན་ང་རང་ཚོ་སྤྱིར་བཏང་ད་ཅིག་བོད་ཀྱི་རིག་གནས་ཟེར་ལབ་དུས་ད་Tibetan knowledge ཟེར་ཞེས་པ། འདིའི་རིགས་དེ་མ་གཞི་སྤྱིར་བཏང་ཡང་ང་ཚོ་ཐ་སྙད་དུ་ཏོག་ཙམ་དགོངས་པ་བཞེས་དགོས་ཀྱི་འདུག་ད་ང་ཚོ་རིག་གནས་ཟེར་བ་དང་རིག་གཞུང་ཟེར་བ་དེ་འདྲ་ད་དུས་ཚོད་དེ་ཁོ་ཐ་སྙད་སོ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 ་ཡོད་རེད། ཨ་ནི་ལྷག་པར་དུ་ད་ནི་རིག་གཞུང་ཟེར་དེ་culture ཟེར་དེ་ད་དེང་སང་ལེགས་བྱང་གིས་གསུང་གི་འདུག་culture ཟེར་དེ་དེ་སྔ་བོད་ལ་ཡང་སྔས་མ་གི་ཐ་སྙད་རྙིང་པ་མ་རེད། དེ་སྔ་བོད་ལ་ཡིན་ན་ལམ་ལུགས་སྲོལ་ཟེར་གི་རེད་པ། ལམ་ལུགས་སྲོལ་ཟེར་གི་རེད། དེང་སང་culture ཟེར་གི་ཐ་སྙད་དེ་ང་ཚོ་ཕྱིས་སུ་རིག་གཞུང་ཟེར་བྱས་གསར་པ་བཟོས་པ་རེད། འདུག་སེ་ཆགས་ཀྱི་ཡོད་རེད། དེ་ཁོ་སྤྱིར་བཏང་སྐད་ཟེར་མཁན་དེ་ཅིག་ཁོར་ཡུག་དང་ཨ་ནི་དུས་དང་སྤྱི་ཚོགས་དང་མང་པོ་ཅིག་བསྟུན་བྱས་ཡང་ཁོ་ཐ་སྙད་གསར་པ་ཡོང་གི་ཡོང་གི་ཡོང་གི་བྱེད་ཀྱི་ཡོད་རེད་པ། ད་དེ་ཚོ་ང་རང་ཚོས་ལྷག་པར་དུ་ཅིག་ཉམས་ཞིབ་གནང་མཁན་གྱི་ད་ལྟ་དེ་དཔེ་མཛོད་ཁང་ཡོད་རེད། དེ་ནང་བཞིན་ད་ལྟ་ཤེས་རིག་སྡེ་ཚན་ཡོད་རེད། ཨ་ནི་ཉམས་ཞིབ་སྡེ་ཚན་མང་པོ་ཡོད་དུས་སྒང་ལ་ཡང་ཉམས་ཞིབ་གནང་མཁན་ཚོ་སྐབས་སྐབས་ལ་ཡང་གོམ་པ་ཕྱིར་སྤོས་བྱས་བྱས་རྒྱང་ནས་གཟིགས་བྱས་ཐ་སྙད་འདི་གི་གོ་བ་ག་འདྲས་འདུག་ག་འདྲས་བྱུང་བ་རེད། ཅིག་ལོ་རྒྱུས་ཀྱི་ལྟ་སྟངས་ཀྱི་ཐོག་ནས་ཡང་འདི་དགོངས་པ་བཞེས་དགོས་དེ་གནད་འགག་རེད་ཤག་ད་ལྟ་ནི་ངའི་རིག་གནས་ཟེར་དེ་གཙོ་བོ་knowledge བསམ་བཏང་གི་ཡོད། Tibetan knowledge དང་civilization དང་དེ་ཚོའི་བསམ་བཏང་གི་ཡོད། ད་འདི་ང་ཚོ་བོད་པ་ད་ལྟ་ ཟླ་ཉིན་གཞེས་ཉིན་དུ་བ་ཡིན་པ་ཡོད། ད་ནི་ང་ཚོ་སེམས་དང་སྲོག་གི་ཚོགས་པའི་འགན་འཛིན་ལྷན་ཚོགས་ཅིག་ཡོད་རེད། ཁོ་རང་ཏོག་ཙམ་ད་ལྟ་ཨ་རི་ནང་ལོགས་ཅིག་སྐྱིད་སྡུག་ཡག་ག་ཅིག་བྱས་འབྲེལ་བ་ཤུགས་ཆེན་པོ་ཡོད་རེད། ད་ནི་Festival of Faith གི་རྐང་འགན་འཁྱེར་མཁན་དེ་རེད། དེ་ཀེན་ཊ་ཀི་ལ་ཡ་སྔོན་མ་སྐུ་མདུན་ཐེངས་མ་ཁ་ཤས་ཞུས་གནང་ཡོད་རེད། ང་གིས་གཏམ་བཤད་བྱེད་གར་འགྲོ་མྱོང་། ང་ཚོ་དེ་སྐད་ཆ་རེ་བཤད་པའི་སྐབས་དེ་ཐོལ་རྒྱག་ཧོབ་རྒྱག་ཅིག་ལ་ཡ། བཙན་བྱོལ་ནང་ལ་ཡ་བོད་པ་ག་ཚོད་ཡོད་རེད་ཟེར་གྱི་འདུག་བཙན་བྱོལ་ནང་ལ་ཡ་ད་ཕྱི་ལོགས་ཡོད་པ་དང་རྒྱ་གར་མང་ཤོས་རེད། ད་རྒྱ་གར་དང་ཕྱི་རྒྱལ་ཡོད་པ་ཚང་མ་བསྡོམས་པ་ཡིན་ན་200,000་ལོངས་ཀྱི་ཡོད་མ་རེད་ཟེར་བྱས་པས། ཁོ་ལམ་སང་ཧང་སངས་སོང་། ཁྱེད་རང་ཚོ་བོད་པ་200,000་གིས་ལོངས་ཀྱི་མེད་ན་ནི་བོད་པ་མངོན་གསལ་དོད་པོ་ཞེ་པོ་ཅིག་འདུག་བ། འཛམ་བུ་གླིང་སྡིངས་ཆའི་སྒང་ལ་ཡ། But you know, quite loud རེད་བ། You know, very vocal and quite loud. བོད་པ་200,000་བརྒལ་ཡོད་མ་རེད་ལབ་དུས་ཁོ་ཞེ་པོ་ཅིག་ཧོན་ཐོར་སོང་། ད་དེ་བསམ་བློ་བཏང་དུས་སྐབས་ལ་དེ་དངོས་གནས་དྲང་གནས་ཡང་ཁོ་གནད་འགག་ཅིག་རེད་ཤག་དེ་ཙང་ང་ཚོ་བོད་པ་ཉུང་ཉུང་རེད་དེ། ཡིན་ནའི་འཛམ་གླིང་སྡིངས་ཆའི་སྒང་ལ་ཡང་ང་ཚོ་ས་ཆ་ག་ལ་གང་འཚམ་ཅིག་ཆེན་པོ་ཟ་བའི་རྟགས་ཟ་གི་ཡོད་པའི་རྟགས་རེད་བ། གཅིག་འབུར་ཐོན་གྱི་ཐོག་ནས་བོད་པའི་རིག་གཞུང་དང་ལྷག་པར་ད་གཙོ་བོ་ད་ནང་ཆོས་རེད། དེའི་སྟེང་ནས་ལྷག་པར་དུ་ད་སྐྱབས་མགོན་རིན་པོ་ཆེ་གིས་གང་ལྟར་བོད་པའི་རིག་གཞུང་དང་བོད་པའི་རིག་གནས་དང་དེ་གའི་དེ་མཚོན་གྱི་ཡོད་རེད་བ། སྐྱབས་མགོན་རིན་པོ་ཆེ་མཚོན་གནང་དུས་སྐབས་ལ་ཡ་སྐུ་མདུན་ག་པར་ཕེབས་པ་ཡིན་ནའི་Dalai Lama of Tibet ལབ་ཀྱི་རེད་མ་གཏོགས་གཞན་དག་Dalai Lama of ཟེར་ཅིག་ལབ་པའི་གཞན་དག་ག་གེ་ཡོད་མ་རེད་བ། དེ་ཙང་བོད་མཉམ་པོ་སླེབས་ཡོང་གི་ཡོད་རེད། ཨ་ནི་མ་གཞི་ནས་ད་ལྟ་སྔས་མ་འགའ་ཤས་ཐུགས་རྒྱུས་ཡོད་ཀྱི་རེད། ད་ནི་འདི་རི་པིན་གྱི་མཁས་པ་ཞིག་ཡོད་རེད། ཧ་ཅི་མི་ན་ག་མུ་ར་ཟེར་བྱས་རྒྱ་གར་གྱི་ནང་ཆོས་དང་དེ་ཚོའི་སྐོར་ལ་ཉམས་ཞིབ་བྱེད་མཁན་སྐད་གྲགས་ཆེན་པོ་རེད། ཁོ་རང་གིས་anthropology གི་ད་anthropology ལ་བོད་སྐད་ག་རེ་ལབ་ཀྱི་མེད་མི་ཤེས། ད་དེ་anthropology གི་དེབ་ཅིག་བྲིས་ཡོད་རེད། Ways of Thinking of Eastern People ཟེར་བྱས། ད་ཤར་ཕྱོགས་ཀྱི་མི་རིགས་ཀྱི་བསམ་བློ་བཏང་སྟངས་ཟེར་བྱས། དེའི་ནང་ལོགས་ལ་ཡ་ད་ཤར་ཕྱོགས་མི་རིགས་ཀྱི་དུམ་བུ་ཆད་བྱས་གང་ལྟར་རིག་གནས་གལ་ཆེ་བ་ཡོད་དེ་ཉིད་ཀྱི་མི་རིགས་གྲངས་ཀ་རྒྱག་ཡོང་དུས་སྐབས་ལ་ངོས་འཛིན་བྱས་ཡོང་དུས་སྐབས་ལ་རྒྱ་གར། རྒྱ་ནག་བོད། རི་པིན་ངོས་འཛིན་བྱས་ཡོད་རེད། ད་མི་འབོར་གྱི་ཆ་ནས་བྱས་ན་ང་ཚོ་ཞེ་དྲག་ཉུང་ཉུང་རེད་བ། དཔེར་ན་རྒྱལ་ཁབ་ཆེན་པོ་རྒྱ་ནག་དང་དེ་བྱས་ཡོང་དུས་སྐབས་ལ་མི་འབོར་གྱི་ཆ་ནས་ཞེ་དྲག་ཉུང་ཉུང་རེད། ད་ལྷག་པར་དུ་བོད་ལོགས་སུ་བརྩི་དགོས་ཡ་རྒྱུ་མཚན་གཙོ་བོ་གཅིག་དེ་ང་ཚོ་སྐྱབས་མགོན་རིན་པོ་ཆེ་ཡང་ནས་ཡང་དུ་གསུང་གི་ཡོད་རེད། ང་ཚོ་བོད་བརྒྱུད་ནང་བསྟན་དེ་ནཱ་ལེནྡྲའི་གང་ལྟར་རིག་གཞུང་ཕྱུག་པོ་འདི་ནང་པའི་གཞུང་ལུགས་ཕྱུག་པོ་འདི་གྱད་དེ་རྒྱུན་སྐྱོང་བྱེད་མཁན་གྱི་ང་ཚོ་custodian དེ་ང་ཚོ་བོད་པ་ཆགས་བསྡད་ཡོད་རེད་གསུང་གི་ཡོད་རེད། དེ་ཡིན་ཙང་ཕྱོགས་གཅིག་ནས་འདི་གང་ལྟར་ཏན་ཏན་སྐུ་མདུན་བཀའ་གནང་པ་བདེན་པ་རེད། དཔེར་ན་ནུབ་ཕྱོགས་ཆ་བཞག་པ་ཡིན་ན་ཅིག་ནང་ཆོས་ཀྱི་སློབ་གཉེར་གྱི་ད་ལྟ་དེ་university མཐོ་སློབ་ཁང་ཕྱིན་པ་ཡིན་ན་ལས་ཀ་བཙལ་ག་ཕྱིན་པ་ཡིན་ནའི་ད་ཅིག་རྒྱ་མིའི་ནང་ཆོས་དང་རི་པིན་གྱི་ནང་ཆོས་དང་ཐེག་པ་དམན་པ་བྱས་བྱས་བྱེ་བྲག་པ་ཅིག་སྒང་ལ་འགྲོ་ན་གནས་ཚུལ་ཁ་ཁ་རེད་མ་གཏོགས་སྤྱིར་བཏང་ཡང་Buddhist Studies ལབ་པ་ཡིན་ན་བོད་ཡིག་མ་ཤེས་ན་ལས་ཀ་རག་ཁག་པོ་ཡོད་རེད། དེ་ཙང་འདི་འདྲའི་གི་ཐོག་ནས་ཤུགས་རྐྱེན་ཐེབས་ཀྱི་ཡོད་རེད། ད་གང་ལྟར་ཅིག་གང་ལྟར་ལེགས་སྦྱར་གྱི་ནང་ལ་དཔེར་ན་ནཱ་ལེནྡྲའི་བཞེད་གཞུང་རེད། ཅིག་ལེགས་སྦྱར་གྱི་Sanskrit གི་ནང་སྔས་མ་གི་བསྟན་བཅོས་སྐད་གྲགས་ཆེན་པོ་འདི་གྱད་དེ་མང་པོ་ཅིག་ནི་ཉམས་ཚར་རེད། བོད་སྐད་ནང་ལ་མ་གཏོགས་ཡོད་མ་རེད། གལ་ཏེ་ལྷག་པ་ཡིན་པ་ཡིན་ན་དཔེར་ན་རྩ་བ་ཤེས་རབ་འདྲ་པོ་ཅིག་ལྷག་ཡོད་ན་རྩ་བ་ཤེས་རབ་ཀྱི་འགྲེལ་པ་མང་པོ་ཅིག་བོད་ཡིག་ནང་ལ་མ་གཏོགས་ཡོད་མ་རེད། དེ་འདྲ་མེད་དུས་ག་ལ་ཉམས་ཞིབ་བྱེད་མཁན་ཚོ་མང་པོ་ཅིག་ལེགས་སྦྱར་ཤེས་པའི་ཞོར་ལ་ཡང་བོད་སྐད་ཤེས་མ་ཤེས་ཀྱི་ཐོག་ནས་ལས་ཀ་རག་མ་རག་གི་ཁྱད་པར་འགྲོ་གི་ཡོད་རེད། དེ་ཚོའི་གང་ལྟར་ཅིག་ང་ཚོའི་ད་ལྟ་དགེ་བཤེས་ལྷག་རྡོར་ལགས་ཀྱིས་soft power གསུངས་སོང་བ། ད་ང་ཚོའི་soft power ཡོད་ན་མེད་ན་དེ་ང་ཚོའི་བོད་བརྒྱུད་ནང་བསྟན་དེ་ཆགས་བསྡད་ཡོད་རེད། ད་བོད་བརྒྱུད་ནང་བསྟན་དེ་གི་ཆ་ནས་དཔེར་ན་ང་རང་ཚོས་ད་ཞེ་ས་མ་ཞུས་པ་ན་ཕྱི་ལོགས་ལ་ཡང་ང་ཚོ་export བྱས་ཡོད་ན་མེད་ན་དེ། ད་import དང་export ལབ་དུས་ག་ལ་export བྱས་ཡོད་ན་མེད་ན་དེ་ང་ཚོའི་ནང་ཆོས་དེ་རེད་བ། རེད་བ། བོད་བརྒྱུད་ནང་བསྟན་དཔེར་ན་ཅིག་ས་གནས་ག་བ་ཡིན་ནའི་བོད་པའི་ཆོས་ཚོགས་ཅིག་ཡོད་རེད། ད་ཆོས་བརྒྱུད་སོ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 ་ག་རེ་ཡིན་ནའི་མེད་ནའི་ཆོས་ཚོགས་ཅིག་ག་བ་ཡིན་ནའི་དཔེར་ན་གྲོང་ཁྱེར་ཆེ་ཁག་དེ་འདྲ་ནས་ཆོས་ཚོགས་བཞི་ཙམ་ལྔ་ཙམ་དེ་འདྲ་ཡོད་རེད། ད་དེ་ཡོང་དུས་ག་ལ་ཁོ་ཅིག་ག་རེ་བྱས་ནས་ཨ་ནི་མངོན་གསལ་དོད་པོ་རེད། ལྷག་པར་དུ་ང་རང་ཚོ་ཅིག་བོད་པའི་ད་ཅིག་དགོན་པ་དང་ཨ་ནི་ཅིག་ཆོས་ཚོགས་དང་དེ་འདྲ་བྱས་པའི་སྐབས་ལ་ཡང་ཞལ་ཐང་བཅང་ཡ་དང་མ་གཞི་བོད་ཀྱི་ཡང་ཅིག་སྒྱུ་རྩལ་གྱི་རི་མོའི་རིགས་དེ་གྱད་དེ་ཅིག་བཀྲག་མདངས་ཚ་པོ་ཞེ་པོ་ཅིག་འདུག་བ། ཚོན་ཁྲ་ཡིན་ནའི་དཔེ་དམར་པོ་དམར་རྐྱང་དང་སེར་པོ་སེར་རྐྱང་དང་སྔོན་པོ་སྔོ་རྐྱང་དང་ཅིག་striking color དེ་ཡོད་དུས་ག་ལ་ང་ཚོ་བོད་པ་ཅིག་ལྷ་ཁང་ནང་འཛུལ་བ་ཡིན་ནའི་ཁོ་ཚོར་བ་མི་འདྲ་བ་ཞིག་འདུག་བ། དེ་གཅིག་དེ་ཡང་བོད་པའི་ཐུན་མོང་མ་ཡིན་པའི་དེ་རེད། དེ་ཡིན་ཙང་དེ་འདྲའི་གི་ཐོག་ནས་མངོན་གསལ་དོད་པོ་ཡོད་རེད། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་སྐྱབས་མགོན་རིན་པོ་ཆེ་ག་བ་ག་ས་ལ་ཆིབས་བསྒྱུར་གནང་དུས་ག་ལ་ཅིག་བྱམས་སྙིང་རྗེ་དང་མི་ཡ་རབས་སྤྱོད་བཟང་དང་ཨ་ནི་ཅིག་གཞི་མའི་སེམས་ཀྱི་ཁྱད་ཆོས་དང་ཡོན་ཏན་འདི་གྱད་དེ་ཁྱབ་སྤེལ་གནང་ཡོང་དུས་ག་ལ་སྐུ་མདུན་གྱི་ནང་ཆོས་ཀྱི་སྙིང་པོ་དེ་ཉིན་རེ་ཉིན་རེའི་མི་ཚེ་ནང་ལོགས་ལ་ཡང་དགོས་མཁོ་ཡོད་པ་ཅིག་རྩིས་སྤྲད་ཀྱི་ཡོད་དུས་ག་ལ་གང་ལྟར་འདིའི་ཐོག་ནས་ཡང་ཤུགས་ཀྱིས་ བོད་པ་ལ་བརྩི་མཐོང་སླེབས་ཀྱི་རེད། བོད་ཀྱི་རིག་གཞུང་ལ་བརྩི་མཐོང་སླེབས་ཀྱི་རེད། བོད་ཀྱི་རིག་གནས་ལ་བརྩི་མཐོང་སླེབས་ཡོང་གི་རེད། ནང་པ་ལ་བརྩི་མཐོང་སླེབས་ཡོང་གི་རེད་བ། ད་དེ་འདྲའི་གི་ཐོག་ནས་ང་ཚོའི་སོཕ་ཊི་པ་ཝར་ཡོད་ན་མེད་ན་དེ་ད་ནང་ཆོས་སྒང་ལ་བབས་ཀྱི་ཡོད་རེད། ད་ཡིན་ནའི་ནང་ཆོས་དེ་ང་ཚོ་བོད་པ་ཚོ་ལ་ཡ་ཅིག་ཚུར་ལ་རག་པ་རེད་མ་གཏོགས་ཡང་ནང་ཆོས་དེ་བོད་པ་རྐྱང་རྐྱང་གི་མ་རེད་བ། ད་མིན་དུས་ག་ལ་ཡང་ང་རང་ཚོས་ཅིག་བོད་པའི་ངོ་བོ་དང་ལྡན་པའི་ཐོག་ནས་ནང་ཆོས་ཀྱི་ངོས་འཛིན་བྱས་ཏེ་གནད་འགག་ཆགས་བསྡད་ཡོད་རེད་ད། ད་ཅིག་ལྷག་པར་དུ་ཅིག་ནང་ཆོས་དང་དཔེར་ན་ཆ་བཞག་པ་ན་ནུབ་ཕྱོགས་པའི་PhD་བྱེད་མཁན་ཅིག་འབུམ་རམས་པ་བྱེད་མཁན་གྱི་ནང་ཆོས་ལ་མཁས་པ་ཅིག་ཡིན་ན། བོད་སྐད་ཤེས་བྱས་བོད་པའི་མཁས་པ་མཉམ་པོ་སློབ་སྦྱོང་བྱེད་མཁན་གྱི་མཁས་པ་ཅིག་ཡིན་ན། ད་འདི་ལྟ་གྲུབ་ཀྱི་སྡེ་ཚན་ནང་ལ་ཚུད་ཀྱི་ཡོད་རེད། ཆོས་ལུགས་ཀྱི་སྡེ་ཚན་ནང་ལ་ཚུད་ཀྱི་ཡོད་རེད། མི་རིགས་ཀྱི་ད་ནི་ཅིག་historical་ད་ནི་དེ་Asian languages་དེའི་སྡེ་ཚན་ནང་ལ་ཚུད་ཀྱི་ཡོད་རེད་ད། ད་དེ་མིན་གྱི་ཐེག་པ་དམན་པའི་གཞུང་རྐྱང་རྐྱང་སྦྱངས་བསྡད་མཁན་ཅིག་དང་རི་པིན་དང་དེ་རྒྱ་ནག་ནང་ཆོས་རྐྱང་རྐྱང་སྦྱངས་བསྡད་མཁན་ཅིག་ན། ད་ཁོ་ཅིག་མི་རིགས་ཀྱི་སྡེ་ཚན་ཅིག་དང་ཨེ་ཤི་ཡ་སྡེ་ཚན་ཅིག་དང་ཆོས་ལུགས་སྡེ་ཚན་མ་གཏོགས་དེ་ཚན་རིག་དང་ལྟ་གྲུབ་ནང་སླེབས་ཀྱི་ཡོད་མ་རེད། དེ་མི་སླེབས་རྒྱུ་མཚན་གང་ཡིན་ཟེར་ན་ང་ཚོ་བོད་པ་ཚོས་ནང་ཆོས་ཀྱི་ལུགས་སྲོལ་གཞན་དག་དང་མ་འདྲ་བར་བོད་བརྒྱུད་ནང་བསྟན་ནང་ལོགས་ལ་ཡ་དཔེར་ན་ཆ་བཞག་པ་ན་གདན་ས་ཁག་དང་བཤད་གྲྭ་ཁག་ལ་ཡ་ལོ་མང་པོ་དཔེ་ཆ་ལྟ་དུས་ག་ལ་དེ་གྱིས་དེ་ད་ཆོས་དང་འབྲེལ་བ་ད་ཆགས་ཀྱི་ཡོད་རེད། ད་སེམས་ཡར་རྒྱས་བཏང་ཡ་རེད་མོ། དངོས་གཞི་ཁོ་རང་ངོ་བོའི་ཆ་ནས་ཚད་མ་རྣམ་འགྲེལ་ཆ་བཞག་པ་ན་ད་ལེའུ་གཉིས་པ་དེ་ནང་ཆོས་དང་འབྲེལ་བ་ཆགས་ཀྱི་ཡོད་རེད་མ་གཏོགས་ལེའུ་དང་པོ་དང་གསུམ་པ་དང་བཞི་པ་དེ་གྱིས་དེ་ཁོ་ཚད་མ་དང་གཏན་ཚིགས་ཀྱི་འགྲོ་སྟངས་སྐོར་བློ་སྦྱང་ཡ་དང་རིག་པའི་རྣམ་གཞག་རྐྱང་རྐྱང་རེད་བ། དེ་ནང་བཞིན་གྱི་དབུ་མ་ཆ་བཞག་པ་ན་ད་གང་ལྟར་ཅིག་ནུབ་ཕྱོགས་ལ་ཡ་ontology་ཟེར་philosophy་གང་ལྟར་nature of reality་དེ་འདྲའི་རྐྱང་རྐྱང་གི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། ནི་མངོན་པ་ཆ་བཞག་པ་ན་སེམས་ཁམས་རིག་པའི་psychology་དེ་གྱིས་དེ་ཞེ་པོ་ཅིག་གཏིང་ཟབ་པོ་ཡོད་རེད། དེ་ཙང་བོད་བརྒྱུད་ནང་བསྟན་ལ་ཡ་སློབ་སྦྱོང་བྱེད་མཁན་གྱི་འབུམ་རམས་པ་ཐོན་མཁན་ཚོ་ས་ཆ་མང་པོ་ཡོད་རེད། ས་ཆ་མང་པོ་ཡོད་དགོས་ཡས་དེ་བོད་བརྒྱུད་ནང་བསྟན་གྱི་གཟི་བརྗིད་དང་ཕྱུག་པོ་ཡོད་པའི་རྣམ་འགྱུར་གྱི་ཐོག་ནས་སྟོན་གྱི་ཡོད་རེད་བ། དེ་ཙང་ང་ཚོ་སོཕ་ཊི་པ་ཝར་ཡོད་ན་མེད་ན་དེ་གཅིག་གི་གང་ལྟར་བོད་བརྒྱུད་ནང་བསྟན་ཏན་ཏན་རག་ལས་ཀྱི་ཡོད་རེད། དེ་ཙང་ང་རང་ཚོ་གང་ལྟར་གཅིག་བོད་པ་ཚོ་མང་ཆེ་ནས་ནང་པ་རེད། གང་ལྟར་གཅིག་ང་རང་ཚོ་heritage་རེད། དེ་འདྲའི་གི་ཐོག་ནས་དགོངས་པ་བཞེས་དགོས་འདུག་ད་ཡིན་ནའི་ངས་ཞུ་ཡ་གཅིག་དེ་ག་རེ་ཡིན་ཟེར་ལབ་ན། ད་ང་རང་ཚོ་ད་བོད་ཀྱི་རིག་གནས་ཟེར་ལབ་དུས་ག་ལ་ཡ་ད་གཅིག་རིག་གནས་འདི་གཙོ་བོ་ཡང་མི་རིགས་གཅིག་དང་འབྲེལ་བ་ཆགས་ཀྱི་ཡོད་རེད་བ། མི་རིགས་གཅིག་དང་འབྲེལ་བ་ཆགས་ཀྱི་ཡོད་རེད། ལྷག་པར་དུ་ཡང་མི་རིགས་བྱེ་བྲག་པ་འདི་གི་སྐད་དང་འབྲེལ་བ་ཆགས་ཀྱི་ཡོད་རེད། ད་སྐད་དང་འབྲེལ་བ་ཆགས་ཀྱི་ཡོད་པའི་རིག་གནས་ཀྱི་ཆ་ཤས་མང་པོ་ཅིག་ཡང་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཞེ་དྲག་རང་ཕར་རྩིས་སྤྲད་ཡས་ཡོད་མ་རེད། ད་འདི་ང་ཚོས་མཁྱེན་དགོས་རེད་ད། ད་ཕར་སྤྲད་ཡས་ཀྱི་རིགས་དེ་ནང་ཆོས་དང་སེམས་དང་སེམས་ཁམས་དང་འབྲེལ་བ་ཡོད་པ་དང་དེ་ཚོ་རིགས་དེ་ཕར་export་བྱས་ཡོད་རེད། ང་ཚོ་སོཕ་ཊི་པ་ཝར་རེད་བ། ད་མི་རིགས་ཁོ་རང་གི་ངོ་བོ་མཚོན་མཁན་གྱི་རིགས་མང་པོ་ཅིག་སྐད་བྱེ་བྲག་པ་དེ་ལ་ལྟོས་བསྡད་མཁན་དེ་ང་རང་ཚོས་བདག་པོ་རྒྱག་དགོས་ཀྱི་ཡོད་རེད་ད། དེ་ང་ཚོས་བདག་པོ་མ་རྒྱག་པ་ཡིན་ན། དཔེར་ན་ནང་ཆོས་རུ་ཅིག་ནུབ་ཕྱོགས་ལ་ཡ་ད་ཕྱི་ལོགས་གཞན་དག་ད་ནུབ་ཕྱོགས་ཙམ་མ་རེད། དེང་སང་ཤར་ཕྱོགས་རྒྱལ་ཁབ་མང་པོ་ལ་ཁྱབ་སྤེལ་བྱེད་ཀྱི་ཡོད་རེད། དེའི་ཕར་export་བྱས་པ་ལ་export་བྱས་ཀྱི་རྒྱུ་ཆ་དང་མ་རྩ་རུ་པོ་དེ་ང་རང་ཚོའི་སྤྱི་ཚོགས་ནང་ལ་ཉར་དགོས་རེད་བ། ད་ང་རང་ཚོའི་སྤྱི་ཚོགས་ནང་ལ་ཉར་ཡས་དེ་བོད་སྐད་ནང་ལ་ཉར་དགོས་རེད་བ། ད་དཔེར་ན་གཅིག་ནུབ་ཕྱོགས་དཔེར་ན་ངས་དབྱིན་ཇི་ནང་བསྒྱུར་གྱི་ཡོད་རེད། དབྱིན་ཇི་ནང་སྐྱབས་མགོན་རིན་པོ་ཆེ་གསུང་ཆོས་མང་པོ་གནང་ངས་གསུང་སྒྱུར་ཞུས་མྱོང་། དེབ་ཀྱི་ཐོག་ནས་ཕབ་ཀྱི་ཡོད་རེད། དེ་ཡིན་ནའི་གཅིག་བོད་པའི་སྐད་ཀྱི་ནང་ལ་ཡོད་བསྡད་པའི་ཤེས་བྱ་མཛོད་ཕྱུག་པོ་དེ་ནང་ལོགས་ནས་ད་ལྟ་ཕར་སྤྲད་ཡས་དེ་ཧ་ལམ་ད་ལྟ་བརྒྱ་ཆ་20་30་ཅིག་མ་གཏོགས་སྤྲད་ཐུབ་ཁོ་རང་ཡོད་མ་རེད། དེ་ཙང་ལྷག་མ་དེ་བོད་སྐད་ནང་ལོགས་ལྷག་བསྡད་ཡོད་རེད་བ། ན་བོད་སྐད་ནང་ལོགས་ཡོད་པ་དེ་ད་དཔེ་ཆ་ནང་ལྷག་པ་གཅིག་པོ་གིས་ད་ཕན་ཐོགས་ཀྱི་ཡོད་མ་རེད། ད་ཡིན་ནའི་འདི་ག་དུས་ནས་ཡང་ན་ཡང་དུ་མི་ཐོག་ནས་མི་ཐོག་ནས་འདི་གསོན་པོ་ཉར་དགོས་རེད་བ། ད་གསོན་པོ་ཉར་ཡས་དེ་ང་རང་ཚོ་ལས་འགན་རེད། ད་མི་གཞུང་ཆེན་མོ་དང་འབྲེལ་བ་ཡོད་པའི་གི་ཅིག་ག་ད་མཚན་ཉིད་ཀྱི་བཤད་པ་རེད། ཅིག་གཞུང་ཆེན་མོའི་བཤད་པ་རེད། འདི་ཚོའི་རྩོད་པའི་འགྲོ་སྟངས་རེད། འདི་ཚོ་ཚང་མ་ནི་ད་གདན་ས་ཁག་ཚོ་professional་ད་སི་ཀུལ་འདྲ་པོ་ཅིག་ཆེད་མངགས་འདྲ་པོ་ཅིག་བཙུགས་བཞག་ཡོད་དུས་སྒང་ལ་འགན་ཁོ་རང་ཚོས་འཁྱེར་འགྲོ་གི་རེད་བ། ད་དེ་མིན་གྱི་སྐད་ཡིག་དང་འབྲེལ་བ་ཡོད་བསྡད་པ་དང་ཅིག་དེ་ཚོའི་གྲས་དེ་ང་རང་ཚོ་ཡང་སྤྱི་ཡོངས་ཀྱི་ཐོག་ནས་ཉར་དགོས་རེད། དེ་ཙང་དེའི་ཐོག་ལ་ཡ་ད་ལྟ་ངས་ད་ལན་འདིའི་གོ་སྐབས་ཟིན་བྱས་ག་ད་མ་གཞི་ཡང་ནས་ཡང་དུ་ངས་ད་ལྟ་ཨིན་ཇི་གཏམ་དཔེ་བརྗོད་པ། He sounds like a broken record ཟེར་བྱས། ད་ངས་འདི་ང་ཚོ་འདི་ག་ད་རེ་ཀོ་ཌི་རེ་ཀོ་ཌི་ཆགས་ཀྱོག་ཅིག་ཡང་ནས་ཡང་དུ་སྐོར་ར་བརྒྱབ་བསྡད་ཀྱི་འདུག་ཟེར་བྱས། ངས་ད་ལྟ་ང་ཚོ་འདི་གནད་འགག་ཆེ་ཤོས་གཅིག་དེ་ང་ཚོའི་བོད་ཡིག་གི་འབྲི་སྟངས་ཅིག་ཡོད་རེད་བ། འདི་ཏོག་ཙམ་ཅིག་དེང་རབས་དང་མཐུན་པའི་ཐོག་ནས་ལྷུག་ཙམ་ཅིག་ང་ཚོ་དགོངས་པ་བཞེས་དགོས་འདུག་ག་ད་དུས་ཚོད་ཏོག་ཙམ་ལས་སླ་པོའི་ཐོག་ནས་འབྲི་ཐུབ་ཡ་ཡོད་པ་ཅིག་དང་། ཚིག་འབྲུ་འབྲི་བའི་སྐབས་ལ་ཡ་གཏོང་མཚམས་བཞག་བྱས་ཀློག་བདེ་པོ་ཡོང་ཡ་དང་། དེ་ཚོའི་རིགས་དེ་ད་ནི་ང་ཚོ་ད་ནི་ད་གངས་ཅན་སྐྱིད་གཤོངས་ད་ནི་དཔེ་མཛོད་ཁང་དེ་ཡོད་རེད། ཨ་ནི་ད་ནི་མ་གིའི་ས་རཱ་སློབ་གྲྭ་ཡོད་རེད། དེ་ད་འདུ་ཚོགས་ག་ལ་གང་འཚམ་ཆེན་པོ་ཡོད་རེད། ཨ་ནི་མ་གིའི་ནོར་བུ་གླིང་ག་ལ་ཡོད་རེད། ད་ག་ལ་གང་འཚམ་ཅིག་དེ་ནས་ལག་བསྟར་གནང་བཞག་གི་ན། ལག་བསྟར་གནང་། ཨ་ནི་ཁོ་ཐབས་ཤེས་གནང་བྱས། ད་གཞན་མང་པོ་ཅིག་ད་ལྟ་འདི་ད་ལྟ་ངའི་བུ་མོ་གཉིས་དེ་གཞི་ནས་བོད་ཡིག་ཡག་པོ་སྦྱང་། ད་གཞི་ནས་སྦྱང་གི་ཡོད་རེད། ད་ཆུང་ཆུང་སྒང་ལ་བོད་ཡིག་རྩེ་གཅིག་མ་ཐུབ་རེད་བ། ད་དེ་ལངས་དུས་སྒང་ལ་ནི་ཅིག་ཤོག་གུ་གཅིག་གི་སྒང་ལ་ཡ་ཅིག་པེ་ར་གྷ་རབ་རྩ་ནས་མེད་དུས་སྒང་ལ་ལམ་སང་དཔེ་ཞེད་སྣང་བྱེད་ཀྱི་འདུག་དཔེ་མཐོང་ཡོང་དུས་སྒང་ནས་དངངས་སྐྲག་སྐྱེ་ཡ་དེ་འདྲ། ད་འདི་རིགས་དེ་ང་ཚོ་ད་མང་ད་དེའི་གཞུང་གཉེར་མང་ཆེ་ཨིན་ཇི་མཁྱེན་གྱི་ཡོད་རེད་བ། ཨིན་ཇི་མཁྱེན་གྱི་ཡོད་དུས་སྒང་ལ་ཨིན་ཇི་དང་ཁོ་གཉིས་བསྡུར་བྱས། ག་རེ་བྱས་ནས་གཅིག་པུ་དེ་ལྷུག་པོ་ཡོད་རེད། འདི་ང་ཚོ་ལྷུག་པོ་སྦུག་སྦུག་བྱ་དགོས་ཡ་དེ་ག་པར་འགྲོ། དེ་ལ་ཏོག་ཙམ་ལྷུག་པོ་བཏང་ཡ་ཐབས་ཤེས་ག་རེ། ད་ལྟ་བོད་ཡིག་འབྲི་སྟངས་ལ་འགྱུར་བ་གཏང་རྒྱུ་ཡོད་མ་རེད། ད་ང་ཚོ་བོད་ཡིག་འབྲི་སྟངས་ལ་འགྱུར་བ་བཏང་པ་ཡིན་ན་དེ་སྔའི་གསུང་རབ་མང་པོ་ཅིག་ང་ཚོ་རྗེས་མ་མི་ཐོག་རྗེས་མ་ནས་བརླག་ག་གི་མ་རེད། ད་ད་ལྟ་སྔས་མ་སོག་ཡུལ་ལ་ཡ་སྐད་དཔེ་འགྱུར་བ་བཏང་པ་རེད་བ། ད་སྐད་ད་འགྱུར་བ་བཏང་ཚར་བའི་གཞུག་གུ་དེ་མི་རབས་རྗེས་མ་ཚོ་སོག་ཡུལ་སྐད་རྙིང་པ་ནང་ལ་ཡོད་པའི་གསུང་རབ་དེ་གྱད་དེ་རྩ་ནས་མགོ་འཁོར་ཚོད་ཀྱི་མ་རེད་བ། ད་དེ་ནང་བཞིན་ད་ལྟ་འབྲུག་ལ་ང་ཚོ་ཁོང་ཚོ་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་ག་འདྲ་ཅིག་སྐད་ཞུ་ཡི་གེ་འབྲི་སྟངས་ལ་དམིགས་བསལ་འགྱུར་བ་མ་བཏང་བ་བྱས། ཏོག་ཙམ་ད་ཅིག་ཚིག་སྦྱོར་བྱེད་སྟངས་དང་དེ་འདྲའི་གི་ཐོག་ནས་ད་ལྟ་བོད་ཡིག་དེ་བོད་པས་བདག་པོ་རྒྱབ་མ་ཐུབ་པས་ན་ཨ་ནི་དཀའ་ངལ་ཆེན་པོ་འཕྲད་ཀྱི་རེད། ད་ག་འདྲ་མི་རིགས་ཀྱི་མཚོན་དོན་ཡོད་ན་མེད་ན་གཅིག་དེ་བོད་ཡིག་དེ་རེད། ད་བོད་ཡིག་དེ་ང་རང་ཚོ་ག་འདྲ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་བཙན་བྱོལ་ནང་ལོགས་ལ་གཞི་ཡག་པོ་ཆགས། སློབ་གྲྭ་ཁག་ཚོ་བཙུགས། ཨ་ནི་ཅིག་རྒྱ་གར་པའི་མི་འབོར་ས་ཡ་མང་པོ་ཡོད་པའི་ནང་ལོགས་ལ་ཡ་བོད་པ་ཚུད་བསྡད་ཡོད་རེད་དེ། ཡིན་ནའི་བོད་པའི་ངོ་བོ་མ་བརླག་པ་ཤིང་དཔེ་རྒྱ་མཚོ་ནང་ལ་ཐིགས་པ་ཅིག་བླུགས་པ་ནང་བཞིན་ཡལ་འགྲོ་ཡའི་ཉེན་ཁ་ཡོད་རེད་བ། ད་ད་ལྟ་ཅིག་སྡེ་ཚོགས་ལོགས་སུ་བཙུགས། གཞིས་ཆགས་ཁག་ཁག་ཁག་བཙུགས། སློབ་གྲྭ་ཁག་ཡིན་ནའི་ད་ནི་Central School for Tibetans་དང་བོད་ཁྱིམ་ཁག་མ་ཡིན་པའི་Central School for Tibetans་དེ་གི་ལོགས་སུ་བཙུགས་ཡས་དེ་སྐྱབས་མགོན་རིན་པོ་ཆེ་ནེ་རུ་ལ་ཡ་བཀའ་སློབ་དགོངས་སྐོར་ཞུས་བྱས་ཆེད་དུ་གཉེར་ནས་བཙུགས་པའི་རྐྱེན་གྱིས་ང་ཚོ་བོད་པའི་ངོ་བོ་རྒྱ་གར་རྒྱ་མཚོ་ཆེན་པོ་འདི་ནང་ལོགས་ལ་ཡང་ང་ཚོ་བོད་པ་ཡོད་རེད་དེ། ངོ་བོ་མ་བརླག་པ་བྱས་བྱས་འབུར་ཐོན་བསྡད་ཐུབ་རེད་བ། ད་ད་ལྟ་འབུར་ཐོན་བསྡད་ཐུབ་པས་ན་ད་དུང་མུ་མཐུད་ནས་ད་ད་ལྟ་སྤྱིར་བཏང་མ་གཞི་རྒྱ་གར་ནང་ལོགས་ལ་བོད་པ་ཉུང་རུ་ཉུང་རུ་འགྲོ་གི་འདུག་ད་ང་རྡ་རམ་ས་ལ་པ་རུ་པ་རུ་ཡང་སེ་ཡོང་གི་ཡོད་དུས་ག་ལ་ལོ་གཅིག་གཉིས་ནང་ལོགས་ལ་ཡང་དེ་སྔ་ཕོ་གསར་ལོ་གཞོན་པ་མང་པོ་ཀོ་ཧྥི་འཐུང་ས་ལ་ཡང་དཔེ་སྐད་ཆ་བཤད་བསྡད་མཁན་མང་པོ་ད་ད་ལྟ་ཞེ་དྲག་རང་མཐོང་ཡས་མི་འདུག་ད་འདུག་སེ་བལྟས་པ་ན་མང་པོ་ཅིག་ཕ་གི་ཧྥ་རན་སི་ལ་སླེབས་བསྡད་ཡོད་ས་རེད། དེ་འདྲའི་གི་ཐོག་ནས་གང་ལྟར་མི་འབོར་ཉུང་རུ་ཉུང་རུ་འགྲོ་གི་ཡོད་རེད། ད་ཡིན་ནའི་གང་ལྟར་རྡ་རམ་ས་ལ་འདི་ང་ཚོའི་བོད་པའི་བསྟི་གནས་ཡོད་ན་མེད་ན་དེ་རེད། རེད་བ། སྐྱབས་མགོན་རིན་པོ་ཆེ་གི་བླ་བྲང་དེ་ཆགས་བསྡད་ཡོད་རེད། དགའ་ལྡན་ཕོ་བྲང་དེ་ཆགས་བསྡད་ཡོད་རེད། དཔེ་མཛོད་ཁང་བོད་ཀྱི་དཔེ་མཛོད་ཁང་ཐོག་མར་ཕྱག་བཏབ་དུས་སྐབས་ལ་1970་ང་དེ་སླེབས་པའི་དེ་དུས་གཞི་ནས་རྒྱབ་ཚར་ཙི་རེད་ཤག་དེ་དུས་དེ་གང་ལྟར་དབུ་འབྱེད་སྐུ་མདུན་གནང་ཡོད་རེད། དེ་ང་རང་ཚོ་CTA་གི་གང་ལྟར་ཅིག་ལྷན་ཁང་དང་གཞུང་ད་རྩ་བའི་གང་ལྟར་བཙན་བྱོལ་གཞུང་ད་Government in Exile་ལབ་ནས་མ་ལབ་ནས་ག་བཙན་བྱོལ་གཞུང་ང་རང་ཚོ་ངོས་ནས་བལྟས་ན་བཙན་བྱོལ་གཞུང་རང་རེད་བ། ད་དེ་ཆ་ཚང་དེ་ཆགས་བསྡད་ཡོད་དུས་ག་ལ་ཨ་ནི་བོད་ཁྱིམ་ཁང་ཡོད་རེད། རྡ་རམ་ས་ལའི་བོད་པའི་བསྟི་གནས་དང་ལྷོ་ཕྱོགས་གཞིས་ཆགས་ཁག་འདི་གཉིས་གཉིས་དེ་ང་ཚོ་གནས་ཡག་གི་ཐབས་ཤེས་ཅིག་སྒོ་གང་ས་ནས་དགོངས་པ་བཞེས་དགོས་ཡོད་རེད། ད་ག་ས་ནས་ཅིག་བོད་པ་རྒྱ་གར་ནང་ལོགས་ལ་ཏོག་ཙམ་ཁྲམ་པ་ཡིན་ན་ཨ་ནི་ངོ་བོ་བརླག་གི་རེད། དེ་ཙང་སྤྱིར་བཏང་ཅིག་མི་རིགས་སྲུང་སྐྱོབ་དང་སྐད་ཡིག་སྲུང་སྐྱོབ་ལ་ཡང་ཅིག་ཨིན་ཇི་སྐད་ཆ་དང་མ་སོང་ནས་critical mass་མི་མང་ཉུང་ཏོག་ཙམ་ཅིག་དགོས་རེད། མི་ཉུང་དྲགས་ན་ཨ་ནི་དཔེ་ཁག་པོ་ཡོད་རེད། མི་ག་ལ་གང་འཚམ་ཅིག་འདུ་འཛོམས་དགོས་རེད། དེ་ཙང་ད་ལྟ་དཔེར་ན་ནུབ་ཕྱོགས་ཆ་བཞག་པ་ཡིན་ན་ཊོ་རོན་ཊོ་དང་ནིའུ་ཡོག་དང་ཁ་ལི་ཧྥོར་ནི་ཡ་དུ་བ་ལ་བོད་པ་ཚོ་རུག་རུག་བྱེད་ཆོག་འདུ་ཚོགས་ཆེན་པོ་འདུག་བ། ད་འདི་ཡག་པོ་ཡོད་རེད། ག་ཚོད་ད་ནུབ་ཕྱོགས་ཕན་པ་ཕྱིན་པ་ཡིན་ནའི་བོད་པ་ཚོ་རུག་རུག་བྱས། ཨ་ནི་གང་ལྟར་ཅིག་སྤྱི་ཁང་རུ་ཞིག་མཉམ་པོ་བརྒྱབ། ཨ་ནི་ཚོགས་སོ་སོ་དང་ཆང་ས་རྒྱབ་དགོས་ག་རེ་བྱེད་དགོས་ནའི་གང་ལྟར་བོད་པ་ཚོ་རུག་རུག་མཉམ་པོ་བྱས་པ་ཡིན་ན་ཨ་ནི་ངོ་བོ་མ་བརླག་ཡ་གང་གྲངས་ཀ་གི་ཁྱད་པར་ཡོད་རེད། ད་གྲངས་འབོར་གྱི་ཐོག་ནས་ང་ཚོ་བོད་པ་གྲངས་འབོར་ཉུང་ཉུང་རེད། ད་ཡིན་ནའི་དེ་དང་མཉམ་པོ་ལ་ཡ་ཨ་ནི་ལྷག་པར་དུ་རྣམ་དཔྱོད་ཡོད་མཁན་ཚོ་བོད་ཡིག་དེ། ད་ད་ལྟ་ངའི་རེ་བ་ལ་ཡ་ཅིག་ད་ཁ་ད་ཉིན་དུ་བ་ད་ཁ་སང་འདི་ང་སྐྱབས་བཅོལ་ཡོང་དུས་ག་ལ་ཁོ་ཚོ་ཕ་གིར་ད་འདི་རྩོམ་སྒྲིག་པ་ཚོ་ཚོགས་འདུ་ཅིག་ཚོགས་བྱས། འདི་ནང་ལོགས་གཏམ་བཤད་བྱེད་མཁན་གཅིག་གཉིས་ཤིག་འདུག་ང་ད་འགྲོ་ད་ཐུབ་མ་སོང་། ད་ཡིན་ནའི་ངས་གཅིག་ཐུབ་ཡིན། ལོ་གཞོན་གཞོན་གཅིག་གིས་བསྟན་འཛིན་སྲས་པ་ཟེར་དེབ་ཅིག་བྲིས་བཞག་ཁོས་དེ་ཀློག་བདེ་པོ་ཅིག་བྲིས་བཞག་ད་འདི་ནང་བཞིན་ང་ཚོ་དགོས་ཀྱི་ཡོད་རེད། བོད་པའི་ནང་ལོགས་ནས་གང་ལྟར་ཅིག་ནོ་ཝེལ་དང་ཨ་ནི་ཅིག་བུ་དང་བུ་མོའི་བརྩེ་བ་དང་དེ་འདྲའི་མགོ་འཁོར་བའི་གི་ཀློག་ནས་སྒྲུང་སྙན་པོ་དེ་འདྲའི་ལྷུག་པོ་བྲིས་མཁན་ག་ཚོད་བྱུང་བས་ནས་དེའི་ཚོད་ཀྱིས་བོད་ཡིག་མཉམ་པོ་ལ་ཡ་སྙིང་ཉེ་པོ་ཆགས་ཀྱི་རེད་བ། ད་ལྟ་ང་ཚོ་བོད་ཡིག་ཀློག་བཅུག་པ་ཡིན་ན་ཅིག་ཚང་མ་དཔེ་ལྗིད་ཁོག་ཆེན་པོ་དང་ཚིག་མཁྲེགས་པོ་དང་ཆོས་སྐད་དང་ཨ་ནི་ཅིག་དེ་བླ་མའི་རྣམ་ཐར་དང་དེ་འདྲའི་རུ་ཅིག་ད་ང་རུ་ཅིག་ད་གདན་ས་སློབ་སྦྱོང་བལྟས་དཔེ་ཆ་བལྟས་པ་ཡིན་ཙང་དཀའ་ངལ་རྩ་ནས་ཡོད་མ་རེད། གཞུང་ཆེན་པོ་ཀློག་ཅིག་ད་ནི་མི་དཀྱུས་མ་གཅིག་གིས་བོད་ཡིག་ཀློག་དུས་སྒང་ལ་ཡ་ད་ལྟའི་ཆ་ལ་ཡ་ཀློག་ཡས་ཀྱི་མཛོད་རུ་པོ་དེ་སྐྱོ་པོ་འདུག་བ། ད་དེ་ང་ཚོ་དགོངས་པ་བཞེས་དགོས་ཡོད་རེད། ད་དེ་ཟླ་ཉིན་དེ་བ་ནས་ངས་དགེ་བཤེས་ལྷ་ཚོགས་ལགས་ལ་སྐྱབས་འཇུག་ཞུས་པའི་དཔེ་མཛོད་ཀྱི་ཐོག་ནས་ཅིག་ཧྥེ་ལོ་ཤིབ་རུ་པོ་ཅིག་བཙུགས་བྱས་བོད་ཡིག་ཁྲིད་མཁས་པ་དེ་འདྲ་ལ་ཡ་ཅིག་ད་ནི་ང་རང་ཚོ་ད་ནི་ཤེས་རིག་ལྷན་ཁང་དེ་ཡོད་རེད། དེ་ཚོའི་ཐོག་ནས་དམིགས་བསལ་བར་ཆད་རུ་པོ་བཙུགས་ཅིག་མཁས་པ་ཅིག་སྤྱི་ཚོགས་ཞབས་ཕྱི་ཞུ་ཐུབ་མཁན་ཅིག་ཡང་རྩོམ་གྱི་ཐོག་ལ་དབྱིངས་ཡོད་མཁན། ཅིག་གང་ལྟར་རི་སོར་སི་ཡོད་དེ་འདི་འདྲ་ལ་ཡ་ཧྥེ་ལོ་ཤིབ་བཙུགས་ཆེ་མཐོང་སྤྲད། ཨ་ནི་ཁོ་ཚོའི་ལས་འགན་དེ་ག་གེ་མ་རེད། ད་བསམ་བློ་བཏང་སྒྲུང་སྙན་པོ་བྲིས་བྱས་བོད་ཡིག་ལྷུག་པོ་བྱས་བྱས་བྲིས་ཡས་ཅིག་ང་ཚོ་ཀློག་ཡས་ཏན་ཏན་བཟོ་དགོས་འདུག་གང་ཡིན་ཟེར་ན་སྤུ་གུ་ཆུང་ཆུང་ལ་བོད་སྐད་བསླབ་པའི་སྐབས་ལ་ཡ་ད་ཅིག་སྤུ་གུའི་ཆེད་དུ་བྲིས་བཞག་པ་ཁ་ཤས་དེ་ཚོ་དེ་རི་མོ་སྙིང་རྗེ་པོ་བྲིས་བཞག་མ་གཏོགས་ཚིག་དེ་སྔོན་མ་རྙིང་པ་ཁོ་རང་རང་རེད་འདུག་ད་དེ་ག་འདྲ་ཟེར་ནི་དེ་ཅིག་ཆོས་སྐད་སྤུ་གུའི་ཀློག་དེབ་ནང་སླེབས་པས་ན་ག་འདྲ་ཟེར། ང་ཚོ་ཁ་ནས་ནི་ཁ་སྐད་རྒྱབ་ཀྱི་ཡོད་རེད་བ། ད་ཁ་ནས་ཁ་སྐད་རྒྱབ་པ་དེ་མི་སྐད་བྲིས་མ་ཐུབ་ཡས་དེ་དཀའ་ངལ་ག་པར་འཕྲད་ཀྱི་ཡོད་རེད། ད་དེ་ཚོ་བྲིས་ཏེ་ང་ཚོ་དགོངས་པ་བཞེས་དགོས་འདུག་ཏོག་ཙམ་ཅིག་དེ་སྤྱིར་བཏང་མ་གཞི་ང་ཚོ་བོད་པ་ཚོ་ད་ཁག་ཡོད་མ་རེད། ཕྱི་ལོགས་བཙན་བྱོལ་ལུང་པ་དེ་རང་དབང་མེད་པའི་ལུང་ག་ད་སོ་སོ་ལུང་པ་ཤོར་བྱས་ནི་རིག་གཞུང་སྲུང་སྐྱོབ་བྱེད་དགོས་དུས་ག་ལ་རིག་གཞུང་སྲུང་སྐྱོབ་བྱེད་མཁན་གྱི་རིགས་མང་པོ་ཅིག་ཡང་ཁོ་ཅིག་འགྱུར་བ་བཏང་ཡ་ལ་དངངས་སྐྲག་ཤུགས་ཆེ་བྱས་བསྡད་ཅིག་དེ་ཁོ་མིའི་གཤིས་ཀ་རེད། རེད་བ། ད་ཅིག་ཀོན་སར་ཝེ་ཊིབ་བྱས་བྱས་མིའི་གཤིས་ཀ་རེད། ད་ཡིན་ནའི་རིགས་འགའ་ཤས་ཅིག་འགྱུར་བ་ཏོག་ཙམ་མ་བཏང་བས་ན་ནམ་ཞིག་ཅིག་ལ་ཡ་གོག་པོ་ཆགས་འགྲོ་གི་རེད། ད་ཁོ་ཅིག་ད་བའི་ཡོ་ལོ་ཇི་ནང་དངོས་ཁམས་རིག་པའི་འགྲོ་སྟངས་ད་ག་རེད་བ། དངོས་ཁམས་རིག་པའི་ཤིང་དང་འདི་གས་དེ་ཁོར་ཡུག་འགྱུར་བ་དང་བསྟུན་བྱས་ཁོ་ཨེ་ཌེབ་བྱེད་ཐུབ་ཀྱི་མི་འདུག་ན་ནམ་ཞིག་ཅིག་ལ་ཁོ་མེད་པ་ཆགས་འགྲོ་གི་རེད་བ། དེ་ནང་བཞིན་ང་ཚོ་ཀལ་ཅར་དེ་ཚོ་གཅིག་པ་རེད། དེ་ཙང་ངས་ཀྱི་འདི་ངས་རེ་བ་རྒྱབ་ཀྱི་ཡོད། ད་དཔེར་ན་ང་འདྲ་པོ་ཅིག་གིས་དེ་བུ་དང་བུ་མོའི་བརྩེ་བ་དང་དེ་འདྲའི་སྐོར་ལ་དེབ་བྲིས་ཀྱི་དེ་ནས་བདེ་པོ་མི་འདུག་གང་ཟེར་ང་དགེ་བཤེས་ཅིག་གི་མིང་འཁྱེར་བསྡད་ཡོད་རེད། རེད་བ། བདེ་པོ་མི་འདུག་ད་མིང་རྫུན་མ་ཅིག་བཟོས་ཅིག་བྲིས་ན་ཅིག་བྲིས་ཀྱི་ཡོད་རེད་མ་གཏོགས། དཔེར་ན་དེ་ཡིན་ན་དེ་ངས་དེ་འདྲའི་བྲིས་མཁན་རག་རོགས་བྱས་ན་ཨ་ནི་ཁོ་བོད་ཡིག་དེ་ག་འདྲ་ལྷུག་པོ་ཆགས་ཡ་དང་། དཔེར་ན་བོད་ཡིག་ལྷུག་པོ་ཁྲིད་ཐུབ་ཀྱི་ཡོད་པའི་རྟགས་དེ་འཇམ་མགོན་ས་པཎ་གྱི་ས་སྐྱ་ལེགས་བཤད་མཇལ་དང་ཧ་གོ་གི་རེད། འཇམ་མགོན་ས་པཎ་གྱི་ས་སྐྱ་ལེགས་བཤད་ནང་ལོགས་ལ་ཡ་ཅིག་ཚིག་རྐང་གཉིས་ཀྱི་ནང་ལ་དཔེ་བཀོད། ཚིག་རྐང་གཉིས་ཀྱི་ནང་ལ་དོན་དག་བཤད་བཞག་པ་དེ་ཚིག་རྐང་བཞི་མ་གཏོགས་ཡོད་མ་རེད་དེ། ལམ་སང་བློ་ལ་ཨི་མེཇ་སླེབས་ཡོང་གི་འདུག་བ། ཁོ་བོད་ཡིག་ལ་ཡ་ནུས་པ་ཡོད་རེད་ད། ད་ཡིན་ནའི་ཁོ་ང་ཚོའི་དེ་བྲིས་སྟངས་དེ་ཕྱིས་སུ་ད་ཅིག་ངས་ཐོག་མར་ད་ངས་འདུག་སེ་བལྟས་པ་ན་དྲང་པོ་ཞུས་པ་ན་སྙན་ངག་མེ་ལོང་མའི་སྤྱིར་བཏང་བོད་སྐད་ལ་ཡ་ཞེ་པོ་ཏུ་ཕྱུག་རུ་བཏང་ཡོད་རེད། ད་ཡིན་ནའི་སྙན་ངག་མེ་ལོང་མའི་སྐྱོན་ཆ་ཅིག་ག་རེ་བྱུང་ཡོད་རེད་ཟེར་ན། དེ་བོད་ཡིག་བྲིས་དུས་སྐབས་ལ་དཔེ་ད་ཕ་ལ་ཝ་རི་ཞེ་པོ་ཅིག་བྲིས་ཡ་ཅིག་དཔེ་ཚིག་སྦྱོར་དཔེ་སྤྲོས་པ་རྒྱས་པོ་བྱས་བྱས་གང་ལྟར་ཅིག་དེ་གང་ལྟར་ཁྱད་ཆོས་ལ་ཁྱད་ཆོས་བརྒྱབ། ཁྱད་ཆོས་ལ་ཁྱད་ཆོས་བརྒྱབ་བྱས་ཁ་གསང་པོ་བྱས་ནས་མ་བྲིས་ཡ་དེ་སྙན་ངག་མེ་ལོང་མའི་དར་བའི་གཞུག་གུ་དེ་བ་ནས་རེད། དུས་རབས་14་15་དེ་བ་ནས་རེད། ད་དུ་ལོ་རྒྱུས་ཡོད་པ་རྒྱུས་ཡོད་པ་ཚོ་ལྟ་དང་། དུས་རབས་14་15འི་གོང་གི་བཀའ་ཆེམས་ཁ་སྐོང་མ་ཟེར་བ་དེ་ནས་དང་བཀའ་གདམས་གླེགས་བམ་ཟེར་དེ་ཚོ་དང་ད་དེ་ཚོ་ལ་མཇལ་དང་བོད་ཡིག་དུམ་བདེ་པོ་ཡོད་རེད། ཨ་ནི་སྟོང་ཆ་མང་པོ་བཞག་གི་རེད། རེད་བ། དུས་ཚོད་དེ་སྔོན་མ་འདི་ལས་སྲིད། ད་ལྟའི་དུས་ཚོད་ལ་དེ་རྐྱང་ཉིད་ནས་ང་ཚོ་ལྷག་པར་དུ་ལག་ཐོགས་ཁ་པར་ཐོག་ནས་ཨི་མེལ་བྲིས་ཡ་དང་ཊེགསི་བྲིས་ཡ་དེ་འདྲའི་གོ་སྐབས་མང་པོ་ཡོད་དུས་ག་ལ་ཅིག་སྔོན་མ་ནང་བཞིན་ཡིན་ན་སྔོན་མ་ཡང་ཤོག་གུ་གཅིག་སྒང་བྲིས་དགོས་དུས་ག་ལ་ཡང་ཤོག་གུ་གཅིག་བཙལ་ག་འགྲོ་ཅིག་གི་དུས་ཚོད་མང་པོ་འགོར་གི་ཡོད་རེད། དེང་སང་ད་ཁོ་ཀྲག་ཀྲག་ཀྲག་བྲིས་ཡོང་དུས་ག་ལ་བྲིས་ཡ་གོ་སྐབས་མང་པོ་ཡོད་དུས་ག་ལ་བྲིས་སྟངས་དེ་ང་ཚོ་དེ་བསླབ་དགོས་ཀྱི་འདུག་གང་ལྟར་ཅིག་ནུས་པ་བཏོན་པ་ཡིན་ན་ནུས་པ་བཏོན་ཡ་ཡོད་ན་མེད་ན་དེ་བོད་ཡིག་དེ་རྒྱུན་སྤྱོད་བྱེད་ཡ་ལ་ཡ་ཐབས་ཤེས་ག་རེ་འདུག་ད་འདི་གཅིག་ཡིན་ན་གཅིག་བསྟན་བཤིག་བསླང་ཡ་ཡོད། ད་ཁ་སང་ང་ད་ནི་འདི་བོད་ཁྱིམ་ཁང་ལ་ཡ་འདི་ཁོ་ཚོས་ད་ནི་དགོང་དག་འདི་སྒྱུ་རྩལ་གྱི་གཅིག་འགྲེམས་སྟོན་རུབ་ཅིག་འདུག་དེ་ང་ཤོག་ས་ཕྱིན་པ་ཡིན། འདི་ནང་ལོགས་ལ་ཡ་ད་གཅིག་ད་ཕྱིས་སུ་མ་གཞི་འདི་ཤེས་ཡོན་སྲིད་བྱུས་ཀྱི་ཐོག་ནས་བོད་ཡིག་བསླབ་ཡ་དེ་འགོ་སྔ་ས་ས་ནས་བརྒྱུད་ལམ་དེ་བོད་ཡིག་བཟོས་པ་ཡིན་ཙང་འདིའི་ཐོག་ནས་བོད་ཡིག་ལ་ཡ་སྤུ་གུ་ཚོ་ཏོག་ཙམ་ཅིག་གདེང་སླེབས་འདུག་ཨ། ད་ལྟ་དེ་ཁོ་ཚོས་དེ་འགྲེམས་སྟོན་བྱེད་མཁན་ནང་ལོགས་ནས་ལ་དྭགས་ནང་ཡོང་བསྡད་པའི་བུ་མོ་ཞིག་འདུག་ཁོ་ཚོ་དེ་ད་སི་ཊེན་ཌ་ཨབ་ཀོ་མེ་ཌི་རེད། ད་གང་ལྟར་དགོད་བྲོའི་གཏམ་གླེང་ད་སི་ཊེན་ཌ་ཨབ་ཀོ་མེ་ཌི་ཡིན་པ་འདྲ། ཁོ་ཚོ་ཞིག་གིས་ཅིག་གཏམ་བཤད་ཅིག་བྱས། ཨ་ནི་བསྟན་བཤིག་བསླངས་ཡོང་དུས་ག་ལ་དངོས་གནས་དྲང་གནས་བོད་སྐད་ལྷུག་པོ་དང་དཔེ་གད་མོ་བགད་ཡ་དེ་འདྲ་རྒྱབ་ཐུབ་ཀྱི་འདུག་དེ་ཙང་ང་ཚོ་དེའི་རིགས་དེ་རྒྱུན་སྤྱོད་ཀྱི་བོད་ཡིག་བོད་སྐད་ནང་ལོགས་ལ་ཡ་ཐབས་ཤེས་ག་རེ་འདུག་དེ་ད་ལན་ངས་གོ་སྐབས་ཟིན་བྱས་ཞུ་ན་བསམ་སོང་། གཅིག་ལྷག་པར་དུ་རིག་གནས་རྒྱུན་གནས་ཡ་ལ་ཡ་དེ་ཏན་ཏན་ཁྱད་པར་ཡོད་རེད། དེ་གང་ལྟར་ཅིག་ད་དེ་མིན་གྱི་བོད་ཀྱི་ཆེས་མཐོའི་རིག་གནས་མཚན་ཉིད་ཀྱི་སྡེ་ཚན་དབུ་མ་ཚད་མ་མངོན་པ་འདུལ་བ་དེ་ཚོ་དེ་མིན་ཆེད་ལས་པ་གང་ལྟར་དགེ་བཤེས་ཀྱི་སློབ་སྦྱོང་བྱེད་མཁན་དགེ་བཤེས་དང་དགེ་བཤེས་མ། དེང་སང་དགེ་བཤེས་མ་གས་ཡོད་རེད། ད་སྐྱེས་བུད་མེད་གཉིས་ཀ་གི་མཉམ་པོ་མཉམ་རུབ་བྱེད་ཀྱི་ཡོད་རེད་བ། ད་དེ་མི་དགེ་རྒན་ཁོ་རང་ཚོས་འཁྱེར་འགྲོ་གི་རེད། ད་དེ་མིན་གྱི་གསང་སྔགས་ཀྱི་གཞུང་གི་ཐོག་ནས་བཤད་པ་བྱེད་ཡ་ད་འདོན་པ་ད་དེ་ཚོ་དེ་མིན་དགོན་པ་སོ་སོ་གིས་འཁྱེར་འགྲོ་གི་རེད། ད་མི་དཀྱུས་མ་ཚོས་འགན་འཁྱེར་ཡ་དེ་ང་ཚོ་རིག་གནས་ཐ་སྙད་རིག་གནས་དེ་གི་དེ་རེད་བ། ད་ཐ་སྙད་རིག་གནས་ནང་ལོགས་ལ་ཡང་ལོ་རྒྱུས་རེད། ཨ་ནི་ལོ་རྒྱུས་ད་ལྟ་ངས་རྗེ་རིན་པོ་ཆེའི་རྣམ་ཐར་གསར་པ་ཅིག་བྲིས་ཡོད། དེ་ངས་ཀུན་སློང་གཅིག་དེ་ངས་མིག་དཔེ་སྟོན་གི་དཔེ་མཚོན་ཅིག་ཆགས་ཀྱི་རེད་བསམ་སོང་། གང་ལྟར་སྔོན་གྱི་བོད་ཀྱི་མཁས་པ་ཆེ་ཁག་ཅིག་གི་རྣམ་ཐར་དེ་སྲོལ་རྒྱུན་ནང་བཞིན་མ་བྲིས་པ་ཞིག་དང་དེང་སང་གི་ནང་བཞིན་བྲིས་པ་ཡིན་ན་ཨ་ནི་ཀློག་དུས་ག་ལས་སྙན་པོ་གཅིག་གཞུག་གུ་གཅིག་འགྲོ་དགོས་ཉེན་ད་ག་རེ་གནང་ཡོད་ན་ད་ག་པར་ཕེབས་ཡོད་ན་འདུག་སེ་བྱས་དེ་སླེབས་ཡོང་གི་འདུག་བ། དེ་ཚོ་འདི་གང་ལྟར་བྲིས་མཁན་ཚོ་དེ་གང་ལྟར་ད་སྤྱིར་བཏང་མ་གཞི་ སུམ་རྟགས་དང་དེ་ཚོའི་ཚད་མཐོ་པོ་ཡོད་མཁན་ཚོ་གང་ལྟར་བྲིས་པའི་སྐབས་ལ་ཡ་ད་ལྟ་འགྱུར་གྱི་ལས་ཀ་བྱེད་མཁན་ཚོ་འགྱུར་གྱི་རྩལ་ཟབ་སྦྱོང་བྱེད་པའི་སྐབས་ལ་ཡ་པྲོ་ཕེ་སར་ཚོ་གིས་འདི་ལབ་ཀྱི་རེད། བསྒྱུར་བའི་སྐབས་ལ་ཡ་བསྒྱུར་མཁན་དེ་ལ་ཡ་ལས་འགན་གཉིས་ཡོད་རེད། གཅིག་དེ་དཔེ་ཆ་གང་ལས་བསྒྱུར་བའི་རྩོམ་པ་པོ་དེ་ལ་ཡ་གུས་བརྩི་དང་གཅིག་ཏུ་ཏུ་གི་འདིའི་དགོངས་པ་དེ་ཆ་ཚང་རྩིས་སྤྲད་ཐུབ་པ་བྱེད་དགོས་རེད། གཉིས་པ་དེ་ཀློག་མཁན་ལ་སྙིང་རྗེ་དགོས་རེད་ཟེར་བ་རེད། གང་ལྟར་ཀློག་མཁན་གྱི་གོ་བདེ་པོ་ཞིག་དང་ཨ་ནི་ཅིག་ཚིག་ལྷུག་པོ་དང་འདི་དགོས་རེད། དེ་ཙང་ང་ཚོའི་རྩོམ་པ་པོ་ཚོ་ད་དེ་བ་རྩོམ་པ་པོ་མང་པོ་ཡོད་རེད། དེ་ཙང་ཀློག་མཁན་ལ་སྙིང་རྗེ་དེ་ཐུགས་ལ་བཞག་རོགས་གནང་། རེད་བ། དེ་སོ་སོ་པའི་ཚིག་ཕྱུག་པོ་དང་ཞིབ་པོ་དེ་འདྲའི་པའི་སྤྲོས་པ་རྒྱས་པོ་གསུང་ཡས་ཡོད་ནའི་རེད་བ། གཙོ་བོ་གོ་བདེ་བ་གཙོ་བོ་བྱས་བྱས་ལྷུག་པོ་ཅིག་བྲིས་ཐུབ་པ་ཡིན་ན་ཨ་ནི་དེའི་ཚོད་ཀྱི་ཀློག་མཁན་མང་རུ་འགྲོ་གི་རེད་བ། དེ་དང་མཉམ་པོ་ལ་ཡ་ད་ལྟ་ང་ཚོས་ད་ཁ་སང་སྔོན་མ་སྐྱབས་མགོན་རིན་པོ་ཆེ་གིས་དེ་བོད་དང་བོད་མིའི་མགྲིན་ཚབ་དེ་དབྱིན་ཇི་ཐོན་པའི་སྐབས་དེ་ད་ང་ཚོ་བོད་པ་ཚོ་ནང་ཁུལ་ལ་ཡ་ད་གང་ལྟར་ཅིག་པའི་རེཊ་གི་དེ་བ་ནས་PDF་ཡར་མར་མང་པོ་ཤེར་བྱས་འདུག་བ། ད་དེ་ཚོ་དེ་དྲང་པོ་བྱས་ན་ཡག་པོ་མ་རེད། ང་ཚོ་བོད་པ་གི་ཅིག་མ་འོངས་པ་ལ་ཡ་རྩོམ་པ་པོ་གི་དེབ་བྲིས་བཞག་པའི་དེ་བྱུང་སོང་ན་དེབ་སོ་སོ་ཉོ་དགོས་རེད། ད་དེ་ཉོ་ན་མ་གཏོགས་གཅིག་གིས་གཅིག་ལ་བཤུས་པས་ན་རྐུ་མ་ཆགས་ཀྱི་ཡོད་རེད། རེད་བ། ཨ་ནི་ལྷག་པར་དུ་སྔས་མ་ང་ཚོ་བོད་ཀྱི་རོལ་རྩེད་པ་དེ་འདྲའི་གཞས་བཏང་དེ་གཅིག་གིས་གཅིག་གིས་གཅིག་ལ་བཤུས། གཅིག་གིས་གཅིག་ལ་གཅིག་གིས་གཅིག་ལ་བཤུས་བྱས་ཨ་ནི་མི་གཞས་བཏང་མཁན་ལ་ཡ་རྩ་ནས་ཡོང་འབབ་ཡོད་མ་རེད་བ། ད་དེ་ང་ཚོ་དགོངས་པ་བཞེས་དགོས་ཀྱི་ཡོད་རེད། ད་དྲང་པོ་བྱས་པ་ན་འདི་རྐུ་མ་འགྲོ་གི་ཡོད་རེད། འདི་རྐུ་མ་འགྲོ་གི་ཡོད་རེད། དེ་ཡིན་ཙང་ད་ནི་ནུབ་ཕྱོགས་ལ་ཆ་བཞག་པ་ན་འདི་ཚོའི་ཐོག་ལ་དམིགས་བསལ་གྱི་ཁྲིམས་ཁོ་རང་ཡོད་རེད། ཁྲིམས་ཁོ་རང་ཡོད་རེད། དེ་ཡིན་ཙང་ང་ཚོ་ལྷག་པར་དུ་བོད་པ་ཉུང་ཉུང་རེད། བོད་ཡིག་གི་ཐོག་ལ་ཡ་རྩོམ་སྙན་པོ་ཅིག་བྲིས་བྱས་དེབ་རྩོམ་ཡོད་ན་ཨ་ནི་འདི་གང་ལྟར་པར་རྒྱབ་པའི་གཞུག་གུ་དེ་ཨ་ནི་ཅིག་སྤྱི་པའི་བསམ་བློ་བཏང་བྱས། སོ་སོ་སྦ་ཁུག་རྐྱང་རྐྱང་བསམ་བློ་མ་བཏང་བྱས་སྤྱི་པའི་བསམ་བློ་བཏང་ཉོ་དགོས་རེད་ད། སྤྱི་ཏུ་ཏུ་གི་ཉོས་པ་ཡིན་ན་ཨ་ནི་གང་ལྟར་དཔེར་ན་ཅིག་བོད་པ་གཅིག་གིས་བོད་ཡིག་ནང་ལོགས་ནོ་ཝེལ་ཅིག་བྲིས་པ་ཡིན་ན་བོད་པ་སྟོང་ཕྲག་ལྔ་གིས་ཉོས་པ་ཡིན་ན་དངུལ་ག་ལ་གང་འཚམ་བབས་ཀྱི་རེད་བ། ད་དེ་རེད་བ། དེ་ཚོ་དགོངས་པ་བཞེས་ད། ད་བོད་པ་500་ཅིག་གིས་ཉོས། ལྷག་མ་དེ་གའི་ཚང་མ་གཅིག་གིས་གཅིག་ནས་ཀོ་པི་བྱེད་བྱས་ན་ཨ་ནི་ཡོང་ཡ་ག་བ་ཡོད་རེད། དེ་ཚོ་ད་ཁ་སང་སྔས་མ་དེབ་བྲིས་མཁན་ཁོང་ཚོ་ཁ་ཤས་ཅིག་ལ་ཡ་ང་སྐད་ཆ་བྱུང་། ད་དེ་ངའི་གནད་འགག་ཆེ་ཤོས་དེ་ཁྱེད་རང་ཚོས་PDF་དེ་སུ་གཅིག་ལ་སྤྲད་རྒྱུ་ཡོད་མ་རེད་ཟེར་ལབ་ཡིན། PDF་དེ་སུ་གཅིག་ལ་སྤྲད་རྒྱུ་ཡོད་མ་རེད། PDF་སུ་གཅིག་སྤྲད་པས་ན་དེབ་ཉོ་མཁན་རག་གི་མ་རེད། དེ་ཚོ་དེ་པར་ཁང་སུ་ལ་བརྒྱབ་པའི་གི་ནས་པར་ཁང་དེ་ལ་ཡ་དང་པོ་ཁོ་རང་ནས་གན་རྒྱ་བཞག་བྱས་PDF་སྤྲད་ཆོག་གི་མེད་ཟེར་བྱས་གན་རྒྱ་བཞག་དགོས་རེད་ཟེར་ལབ། དེ་ཚོ་དེ་ང་ཚོ་ཡང་ད་ལན་དེ་དྲ་རྒྱའི་ཐོག་ནས་གསན་མཁན་ཡོད་པས་ཟེར་ངས་གོ་སྐབས་དེ་ཟིན་བྱས་ཞུས་བཞག་ན་ག་རེ་ད་ང་ཚོ་བོད་ཡིག་དེ་བྲིས་མཁན་མང་པོ་དགོས་ཀྱི་ཡོད་རེད། སྙན་པོ་ཅན་བྲིས་མཁན་དགོས་ཀྱི་ཡོད་རེད། སྒྲུང་འདྲ་མི་འདྲ་བྲིས་མཁན་དགོས་ཀྱི་རེད། Murder Mystery་ད་ལྟ་ཁ་སང་བསྟན་འཛིན་སྲས་པ་ཟེར་དེ་Murder Mystery་རེད་བ། དེ་ནང་བཞིན་གྱི་ད་Romantic་བུ་དང་བུ་མོའི་གི་ག་ད་སྒྲུང་དེ་ཚོ་བྲིས་ཏེ་ད་སྒྲུང་ཨ་ནི་སྙན་པོ་མང་པོ་བྲིས་ཡ་ཡོད་རེད་བ། ད་དེ་ཚོ་བྲིས་ཏེ་ང་ཚོ་སྔས་མ་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་ཆ་ཤས་ལ་ཡང་ང་ཚོ་སྒྲུང་བྲིས་ཡ་དེ་དེ་ཙམ་ཡག་པོ་ཞེ་དྲག་ཡོད་མ་རེད། ངས་དྲང་པོ་ཞུ། ད་དེ་གླིང་གི་སྒྲུང་དེ་ཚོ་ནི་ཡོད་རེད་མ་གཏོགས་དེ་མིན་གྱི་ནོ་ཝེལ་གྱི་ཚོད་དེ་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་ཡོད་རེད། ད་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་འདི་རེད་བ། ག་ཚ་དེ་སུས་བྲིས་པ་རེད། མི་དབང་དེ་མ་རེད་པས། མདོ་ཁ་ཚེ་རིང་དབང་རྒྱལ་བྲིས་པ་རེད། རེད་དེ། སྙན་ངག་གི་རྩོམ་གྱི་ཚད་མཐོ་པོ་ཞེ་པོ་ཅིག་ལ་ཡ་པ་ལོཊ་རྩ་ནས་ཡོད་མ་རེད། དེ་སི་ཊོ་རི་དེ་སྒྲུང་ཁོ་རང་གི་དེ་པ་ལོཊ་དང་དེ་རྩ་ནས་ཡོད་མ་རེད། དེ་ལྷག་པར་དུ་ཅིག་ནུབ་ཕྱོགས་ཀྱི་དེང་རབས་ཀྱི་བྲིས་སྟངས་ཀྱི་གནད་འགག་ག་པར་ཡོད་རེད་ཟེར་ན། མི་བྱེ་བྲག་པ་དེ་གི་ཁོའི་གཤིས་ཀ་དང་ཁོ་རླུང་ཚ་ལོས་དང་ཁོ་སུ་ལ་བརྩེ་བ་ཡོད་པ་དང་དེ་གའི་ཚང་མ་རྣམ་འགྱུར་སྟོན་དགོས་ཀྱི་ཡོད་རེད་བ། ག་ཚོད་ཅིག་དེ་ཚོ་བྲིས་ཏེ་ང་ཚོ་བོད་ཡིག་ནང་ལོགས་ལ་ད་ལྟ་དེ་ཙམ་གྱི་བྲིས་ཡ་གི་ལམ་ཁ་ཆགས་ཡོད་མ་རེད། ད་དེ་ཚོའི་བྲིས་ཏེ་གསར་གཏོད་གནང་ཐུབ་ན་ཡག་པོ་ཡོད་རེད་བ། ད་ལྟ་རྗེ་རིན་པོ་ཆེ་རྣམ་ཐར་གྱི་ངས་ཅི་ཐུབ་ཐུབ་ཨུ་ཚུགས་བརྒྱབ་བྱས་རྗེ་རིན་པོ་ཆེ་གི་ད་ལྟ་འདི་ཐུགས་གཤིས་དང་ཨ་ནི་གསུང་ཆེ་ཆུང་དང་སྐུ་གཟུགས་ཆེ་ཆུང་འདི་ག་ཚང་མ་ངས་ཉམས་ཞིབ་བྱས་ཡིན་པ། དེ་བྱས་ཡོང་དུས་སྒང་ལ་གཞི་ནས་ཅིག་ཤེས། ཐང་ག་སྒང་ལ་སླེབས་བསྡད་ཀྱི་འདུག་རྗེ་རིན་པོ་ཆེ་ཐང་གའི་སྒང་ལ་སླེབས། སྐུ་འདྲའི་སྒང་ལ་སླེབས། མི་ངོ་མ་གི་འཚོ་བ་དེ་སླེབས་ཀྱི་མི་འདུག་དེ་ཡིན་ཙང་དེའི་བྲིས་མཁན་ཚོ་ཅི་ཐུབ་ཐུབ་ཀྱི་དེང་རབས་ཀྱི་དགོངས་པ་བཞེས། ཨ་ནི་བོད་ཡིག་དེ་ཇི་ཙམ་གྱི་བེད་སྤྱོད་བྱེད་མཁན་མང་བ་བྱུང་ཡོད་ན་དེའི་ཚོད་ཀྱིས་གང་ལྟར་བོད་ཡིག་གནས་བསྡད་ཀྱི་རེད་པ། ཨ་ནི་བོད་ཡིག་དེ་ང་ཚོས་སྲུང་སྐྱོབ་བྱེད་ཟེར་ལབ་དུས་སྒང་ལ་ཅིག་མིའུ་ཛི་ཡམ་ནང་ལ་བཞག་བཞག་ཡས་ཀྱི་རྙིང་པ་ཅིག་ཁོ་རང་རང་བཞག་ཡས་དགོངས་པ་བཞེས་ཀྱི་ཡོད་མ་རེད་ད། སྐད་ཀྱི་རིགས་དེ་སྲུང་སྐྱོབ་བྱེད་པ་ལ་དགོས་མཁོ་དང་བསྟུན་བྱས་འགྱུར་བ་འགྲོ་གི་འགྲོ་གི་བྱེད་དགོས་རེད། རེད་པ། ད་འགྱུར་བ་འགྲོ་གི་ཡོད་རེད། དཔེར་ན་ད་ཅི་ངས་དཔེ་མཚོན་ཞུས་ཡིན་པ། རིག་གཞུང་ཟེར་གྱི་ཐ་སྙད་གསར་པ་རེད་པ། ཁོར་ཡུག་ཟེར་ཡས་དེ་ཐ་སྙད་གསར་པ་རེད་པ། ཐ་སྙད་གསར་པ་མང་པོ་ཡོད་རེད་ད། ཡོད་རེད་ཡོད་རེད། དགོས་མཁོ་དང་བསྟུན་བྱས་ཐ་སྙད་སླེབས་ཡོང་གི་ཡོད་རེད་པ། ཐ་སྙད་སླེབས་ཡོང་དུས་སྒང་ལ་ང་ཚོའི་སྐད་དེ་བོད་སྐད་དེ་རྒྱུན་གནས་དགོས་ཀྱི་འདུག་ན། དེང་རབས་ཀྱི་མི་གིས་བེད་སྤྱོད་བྱེད་ཐུབ་ཡས་ཀྱི་གང་ལྟར་ཅིག་མཁོ་ཆས་དང་མ་སོང་ནས་སྤྲད་དགོས་རེད་པ། ད་འདི་ཡང་གནད་འགག་རེད་ཤག་ད་དེ་མིན་གྱི་ད་ལྟ་སྙན་ངག་དང་དེ་ཚོ་བྲིས་ཏེ་ཡང་ཅིག་ ཧའི་ཀལ་ཅར་ཟེར་ཏེ། High Intellectual Culture ནུབ་ཕྱོགས་ལ་ཆ་བཞག་པ་ཡིན་ན་ད་ཕྱིས་སུ་གཞི་ནས་བོད་པའི་སྙན་ངག་ལ་དོ་སྣང་ཏོག་ཙམ་ཡོད་རེད། ད་ནི་ཀ་བྱ་དཱ་རི་ཤི་ད་ནི་དེ་ད་སྔས་མ་ཡིན་ན་ད་ནི་དེ་གང་ལྟར་ཅིག་དེ་སྙན་ངག་མེ་ལོང་མ་དང་དེ་ཚོའི་ཁྲོད་དེ་ཕྱི་རྒྱལ་ཚོ་ལས་སླ་པོ་མགོ་འཁོར་ཚོད་ཀྱི་མ་རེད་བ། ཅིག་ནུབ་བོད་རིག་པའི་ཐོག་ལ་མཁས་པ་མང་ཆེ་ནང་ཆོས་རྐྱང་རྐྱང་བྱས། དེ་མིན་གྱི་ནང་ཆོས་དང་འབྲེལ་བ་མེད་པ་ཡིན་ན་གཙོ་བོ་ཅིག་བླ་མའི་རྣམ་ཐར་དང་འབྲེལ་བ་ཡོད་པ། བཙས་སྟོན་རབ་གཙོ་བོ་རེད། བ་ཡོ་གྷ་ར་ཕི་དང་དེ་འདྲ་འདི་བྱས། ཨ་ནི་སྐབས་སྐབས་ལ་ཡ་ད་ལྟ་རྗེ་བཙུན་མི་ལ་རས་པའི་གསུང་མགུར་དང་དེ་གས་དེ་Religious Poems དེ་འདྲ་གང་འགྲོ། ཅིག་སྙན་ངག་མེ་ལོང་མ་དང་འབྲེལ་བ་ཡོད་པའི་སྙན་ངག་ཚད་མཐོ་པོ་དེ་རྗེས་མ་མ་གཏོགས་སླེབས་ཡོད་མ་རེད། ད་ངས་ད་སྔས་མ་ད་ལྟ་ཅིག་ཕྱོགས་སྒྲིག་མགུར་ཕྱོགས་སྒྲིག་ཅིག་ཨིན་ཇི་ནང་བསྒྱུར་བྱས་དེའི་སྔོན་གླེང་དེ་ལ་ངས་བྲིས་ཡོད། ད་ཕྱིས་སུ་ད་ལྟ་འདི་ད་ལྟ་འདི་ཨོག་སི་ཕོར་ཌི་ལ་ཡོད་པའི་བླ་མ་སྐྱབས་ཁོ་རང་དེའི་ཐོག་ལ་དམིགས་བསལ་གནང་གི་འདུག་བ། དེ་འདྲའི་ཐོག་ནས་གཞི་ནས་ད་དོ་སྣང་སླེབས་ཀྱི་ཡོད་རེད། དེང་སང་བོད་པའི་ད་འདི་སྙན་ངག་དང་དེ་ཚོའི་ཐོག་ལ་དོ་སྣང་སླེབས་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་ལྟ་དེ་མིན་གྱི་ད་བོད་པའི་གང་ལྟར་གསོ་བ་རིག་པ་ཐོག་ལ་ནི་ཡང་ཕྱིས་སུ་ཉམས་ཞིབ་བྱེད་མཁན་ག་ལ་གང་འཚམ་ཡོད་རེད། ད་ཕྱི་བོད་པའི་ཡང་ཁྱད་ནོར་ཡོད་ན་མེད་ན་ཅིག་གསོ་བ་རིག་པ་དེ་རེད་བ། ང་ནི་གསོ་བ་རིག་པའི་སྐོར་ལ་ཁ་ཁའི་རྒྱུས་མེད། དྲང་པོ་ཞུ། དེ་མིན་གྱི་གང་ལྟར་དེ་མིན་གྱི་ད་གང་ལྟར་བོད་ཀྱི་ཅིག་ད་ད་ལྟ་གནད་འགག་གཅིག་དེ་འདིར་བཞག་བོད་དང་རྒྱ་ནག་དང་རྒྱ་གར་གསུམ་འདི་ད་ང་ཚོ་བོད་ཀྱི་སྔས་མ་གནའ་བོའི་སྐབས་ལ་ཁྱིམ་མཚེས་ཡོད་ན་མེད་ན་དེ་ཤར་ལ་མར་བལྟས་ན་རྒྱ་ནག་རེད། ལྷོ་ལ་ཚུར་བལྟས་ན་རྒྱ་གར་རེད་བ། དེ་ནས་བལ་ཡུལ་ཡོད་རེད། ད་བལ་ཡུལ་དང་དེ་ཉེ་པོ་བྱས། ད་རྒྱ་ནག་དང་རྒྱ་གར་གཉིས་ལ་ཡ་ཆོས་དང་མ་འབྲེལ་བའི་སྐྱ་བོའི་རིག་གཞུང་འདི་ཤུགས་ཆེན་པོ་དར་འདུག་བ། Secular Culture དང་Secular Literature དེ་དཔེ་ཤུགས་ཆེན་པོ་དར་ཡོད་རེད། ང་ཚོ་བོད་ལ་ཡ་Secular Literature དེ་སྐྱ་བོའི་རིག་གཞུང་དང་རིག་གནས་དེ་ཤུགས་ཆེན་པོ་དར་ཡོད་མ་རེད། ད་དེ་ཡང་གནད་འགག་ཅིག་རེད་ཤག་དེ་མཁྱེན་ཐུབ་ན་ཡག་པོ་ཡོད་རེད། དེ་ཚ་དེ་སྔ་བོད་ལ་ཡ་མ་གཞི་སྤྱི་བཏང་ནས་ང་ཚོ་གསུང་ཡ་ལ་ཡ་བོད་ཀྱི་ཡི་གེ་ཁོ་རང་ནང་ཆོས་ཚུར་རྒྱ་གར་ནས་ཚུར་ལེན་ཡག་གི་ཆེད་དུ་བཟོ་རྒྱུ་རེད་ཟེར་གྱི་ཡོད་རེད་བ། ད་དེ་བྱེད་དུས་སྐབས་ལ་རྒྱ་གར་ནས་ལེན་ཡག་དེ་ཨ་ནི་འདི་ལེན་མཁན་དང་དེ་གའི་མང་ཆེ་རབ་ཏུ་བྱུང་བ་ཅིག་དགེ་སློང་དང་ལོ་ཙཱ་བ་དེ་གའི་ཚང་མ་གྲྭ་པ་ཆགས། གྲྭ་པ་ཚོས་མི་ཅིག་སྐྱེས་ཕོ་མོ་དང་ཅིག་སྦྲུམ་དང་བུ་དང་བུ་མོ་དགའ་བོ་བྱས་ཏེ་ཚུལ་རིགས་དེ་ལ་དོ་སྣང་གནང་གི་མ་རེད་བ། དོ་སྣང་མ་གནང་བ་བྱས་ད་ལྟ་བསྒྱུར་བ་ཅིག་ལ་ཡ་སྤྲིན་གྱི་ཕོ་ཉ་ཞིག་བསྒྱུར་ཡོད་རེད། ད་སྤྲིན་གྱི་ཕོ་ཉ་འདི་དེ་འདི་རེད་བ། ག་ས་ཀ་ལི་ད་ས་གི་ནག་མོ་ཁོས་ཀྱི་ད་སྙན་ངག་སྐད་གྲགས་ཆེན་པོ་ད་འདི་བུ་དང་བུ་མོའི་སྐོར་རེད། ད་ནི་འདི་སྲིན་པོ་ཅིག་ཁོ་དེ་ག་ད་ཡུལ་རྒྱང་འབུད་བཏང་བྱས་ཨ་ནི་ཁོ་པས་ཁོ་རང་གི་སྐྱེ་དམན་དྲན་ནས་ཨ་ནི་སྤྲིན་པ་ལ་ཡ་ལན་བསྐུར་བའི་དེ་རེད་བ། སྤྲིན་གྱི་ཕོ་ཉ་ཟེར་ཏེ་སྤྲིན་པ་ལ་ལན་བསྐུར་བྱས་ད་དུས་ཚོད་དེ་སྙན་པོ་ཡོད་རེད། ད་དེ་དེང་སང་དབྱིན་ཇི་ནང་བསྒྱུར་ཡོད་རེད། ཨ་ནི་དབྱིན་ཇི་དང་བོད་ཡིག་གཉིས་མཉམ་པོ་མཉམ་པོ་ལྟ་བཞག་ཡིན་ན་ད་དེ་མིན་གྱི་གང་ལྟར་ང་ཚོ་བོད་ལ་ཡ། Secular Literature མ་བྱུང་བ་ཡིན་ཙང་ད་དེ་སྔ་ད་སྐྱོན་ཡོད་མ་རེད། གང་ཡིན་ཟེར་ན། ད་ལྟ་ཡི་གེ་ཤེས་མཁན་མང་ཆེ་ཡང་ན་ནི་གཞུང་ཞབས་སྐུ་དྲག་ཚོ་རེད། ཡང་ན་ནི་གྲྭ་པ་བླ་མ་རེད་བ། མི་དཀྱུས་མའི་སྤྱི་ཚོགས་དེ་མང་ཆེ་ང་ཚོ་non literate རེད་ད། སྔས་མ་བོད་ཀྱི་སྤྱི་ཚོགས་རྙིང་པ་དེ་non literate རེད། དེ་ང་ཚོ་ངོས་འཛིན་བྱེད་དགོས་རེད་དེ། དེ་ཡིན་ཙང་ང་ཚོ་བོད་པའི་བོད་ནང་ལོགས་ལ་གཏམ་དཔེ་མང་པོ་ཞེ་པོ་བཤད་ཡ་འདུག་བ། གཏམ་དཔེ་མང་པོ་ཞེ་པོ་བཤད་ཡ་དེ་སྤྱི་ཚོགས་ཁོ་རང་non literate ཡིན་པའི་རྣམ་འགྱུར་དེ་རེད་ད། དེང་སང་ང་ཚོ་ཀློག་པ་འདུག་བ། ཁོ་ཚོ་སྒྲུང་མང་པོ་བཤད་ཡ་འདུག་བ། དེ་སྔས་མ་ང་ཚོ་བོད་ཀྱི་རིག་གཞུང་དེ་དེ་རེད། ད་ད་ལྟའི་ཆ་ལ་ཡ་ག་ད་བརྒྱ་ཆ་99་བརྒྱ་ཆ་100་ཚང་མ་བོད་ཡིག་ག་ད་ཡི་གེ་ཤེས་ཀྱི་literate རྐྱང་རྐྱང་ཡིན་དུས་ག་ལ་ག་ད་ཅིག་ཆོས་དང་འབྲེལ་བ་མེད་པའི་གི་ག་ད་ཅིག་སྐྱ་བོའི་literature ད་དེ་ང་ཚོས་ཅིག་ཐུབ་ཐུབ་ནས་ཕྱུག་པོ་བཟོ་ཐུབ་ན་ཡག་པོ་ཡོད་རེད། ད་དེ་ནང་ལོགས་ལ་བོད་ནང་པའི་གཤིས་ཀ་ད་སླེབས་ཀྱི་རེད། བོད་པ་ཡིན་ཟེར་བའི་གཞུག་གུ་དེ་ད་ལྟ་ཁ་སང་སྔས་མ་ད་ལྟ་དེ་སྨོན་ལམ་ལགས་གསུང་གི་འདུག་སྨོན་ལམ་ལགས་ད་ལྟ་དེ་དགེ་བཤེས་སྨོན་ལམ་ལགས་ཡོད་པ་AI དེ་སྨོན་ལམ་ཀམ་པུ་ཊར་གི་ཁོ་རང་ད་ལྟ་དེ་བོད་པའི་བོད་ཡིག་ཐོག་ལ་ཡང་དེ་LLM Large Language Model དེ་ཊེ་ནིང་གནང་གི་ཡོད་ས། ད་ཊེ་ནིང་གནང་གི་ཡོད་དུས་ག་ལ་ཨ་ནི་སྒྲུང་འདྲ་པོ་བཤད་བྱས་འབུ་བསད་པ་སྐོར་ཅིག་དྲིས་སྐད་ཆ་དྲིས་པ་ན་ལམ་སང་དེ་གཞུག་གུ་དེ་ཨ་ཁོ་སྙིང་རྗེ་ཟེར་བྱས་མེ་ཤིན་གྱིས་དེ་ལབ་ཡོང་གི་ཟེར། ད་བོད་པའི་གཤིས་ཀ་ད་ག་རོ་ཅིག་འབུ་ཅིག་དེ་བ་བཤད་རོགས་བྱེད་རོགས་ཨ་སྙིང་རྗེ་ལབ་གི་རོ། ད་དེ་ཅིག་དེ་ཅིག་ནང་པའི་ཅིག་རིག་གཞུང་གི་ཤུགས་རྐྱེན་དེ་ད་ག་ད་སྐྱ་བོའི་ལི་ཊ་རེ་ཅར་ཡིན་ནའི་ཐོན་བསྡད་ཀྱི་རེད། ག་ད་བོད་པའི་ཐ་སྙད་སྐོར་དེ་རེད་བ། དེ་ཙང་ད་ལན་དེ་རིག་གནས་ལབ་དུས་སྐོར་ལ་སྤྱིར་བཏང་མ་གཞི་ང་ཚོ་ད་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡང་ད་ལྟའི་ཆ་ལ་Tibetan culture དང་Tibetan knowledge དང་Tibetan religion དང་དེ་ཚོ་ལ་ཞེ་པོ་ཅིག་མཐོང་ཡོད་རེད། ག་ད་ཅིག་ཨ་ནི་དེ་གཙོ་བོ་ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། ཨ་ནི་མ་གཞི་ཅིག་ང་རང་ཚོའི་བོད་ཀྱི་ཆོས་བརྒྱུད་ཁག་གི་བླ་མ་མང་པོ་ཞེ་པོ་ཅིག་ག་ས་ག་ལ་ཕེབས་ཆོས་ཚོགས་བཙུགས། ཨ་ནི་དེ་འདྲའི་གི་ཐོག་ནས་ཅིག་ཚན་རིག་དང་བགྲོ་གླེང་ཤུགས་ཆེན་པོ་སྐུ་མདུན་ནས་གནང་ཡོད་རེད། ད་ལྟ་ང་ཚོ་དཔེ་མཛོད་བརྒྱུད་ནས་ཤུགས་ཆེན་པོ་གནང་གི་ཡོད་རེད། ཨ་ནི་ཨེ་མོ་རི་ཤུགས་ཆེན་པོ་གནང་གི་ཡོད་དུས་སྐབས་དེ་འདྲའི་གི་ཐོག་ནས་ལྟ་གྲུབ་ཀྱི་སྡེ་ཚན་དང་ཚན་རིག་གི་སྡེ་ཚན་ནང་ལོགས་ལ་ཡང་བོད་བརྒྱུད་ནང་བསྟན་གྱི་རོལ་ཤུགས་ཆེན་པོ་སླེབས་ཀྱི་ཡོད་དུས་སྐབས་ལ་ད་ལྟའི་ཆ་ལ་ཡང་གང་ལྟར་ཅིག་Tibetan culture, Tibetan knowledge ལབ་དུས་སྐབས་ལ་མི་ཚང་མས་རོབ་ཙམ་ད་ཤེས་ཡོན་ཡོད་མཁན་ཚོ་རེད། ད་ཤེས་ཡོན་ཡོད་མཁན་ཚོ་ད་ལྟ་མཐོང་ཡོད་རེད། དེ་ཚོ་ད་ལྟའི་ཆ་ལ་ཡང་ང་ཚོ་ག་ད་མགོ་སྒུར་དགོས་ཡ་ཡོད་མ་རེད། ད་མ་འོངས་པ་ལ་ཡང་ད་དེ་རྒྱུན་གནས་ཡ་དེ་ག་འདྲ་བྱེད་དགོས་ཀྱི་འདུག་ད་ཡིན་ནའི་ཅིག་བློ་འཚབ་ཅིག་ལ་ཡ་དེ་ཚོའི་རིགས་མང་པོ་ཅིག་ག་ཚོད་ཅིག་ང་ཚོ་སྐྱབས་མགོན་རིན་པོ་ཆེ་ལ་རྒྱབ་གཉེར་དྲགས་ནས་བྱུང་བ་རེད། ག་ཚོད་ཅིག་ང་རང་ཚོ་རིག་གཞུང་རང་གི་དམིགས་བསལ་གྱི་ནུས་ཤུགས་ཐོག་ནས་བྱུང་བ། ད་ལྟ་ང་ཚོ་it's open question རེད། open question རེད། ད་ཡིན་ནའི་ང་ཚོ་ག་ད་གལ་ཆེ་ཤོས་དེ་ངས་ཞུ་ཡ་དེ། ཐབས་ཤེས་ག་ནས་བཙལ་བ་ཡིན་ནའི་བོད་ཡིག་རྒྱུན་སྤྱོད་བྱེད་ཡག་གི་ཐབས་ལམ་ཅིག་ད་ག་བ་ཡིན་ནའི་དགོངས་པ་བཞེས་དགོས། ད་ག་འདྲས་བྱས་ནས་ག་འདྲ་ཅིག་ཆོས་རྐྱང་རྐྱང་མིན་པ་བྱས་བོད་ཡིག་དེ་དུས་རྒྱུན་དུ་ཕྲུ་གུ་ཚོ་ནས་ལམ་སང་དབྱིངས་ཞུགས་ཡ་ཅིག་དང་ལོ་གཞོན་པ་ཚོ་དབྱིངས་ཞུགས་བྱས་བོད་ཡིག་ཀློག་ཡ་ཅིག་དེ་ང་ཚོ་ཐབས་ཤེས་བྱེད་དགོས། ད་དེ་ད་ལན་ངས་གོ་སྐབས་ཟིན་བྱས་ཚང་མ་ཞུ་ན་བསམ་སོང་། ད་གའི་འགྲིག་པ་བྱས་ང་ཚོ་དྲི་བ་དྲིས་ལན་ཅིག་ཞིག་གནང་གི་ན་ཐུགས་རྗེ་ཆེ། གལ་ཏེ་དྲི་བ་མེད་ན་ཡང་དགོངས་འཆར་དེ་འདྲའི་ནས་གསུངས་ན་ཡག་པོ་འདུག་དགེ་བཤེས་ལགས་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངས་འདི་ལྟར་དྲི་བ་དྲི་ཡ་གཅིག་ལ། ད་གིན་དགེ་བཤེས་ཀྱིས་ད་ང་ཚོ་བོད་ཀྱི་ཐ་སྙད་དེ་ད་ཅིག་རྒྱུན་སྤྱོད་ཀྱི་རྣམ་པ་ག་ནས་བཤད་ཡོང་དུས་ཅིག་ངས་གོ་སྟངས་བྱས་པ་ཡིན་ན་ཚེག་ཁྱིམ་དེ་གཏོར་དགོས་རེད་ཟེར་ཡ་བཟོ་འདྲ་བོ་ཅིག་ད་དབྱིན་ཇི་ཡིན་པ་ན་ཁོ་སི་པེ་སི་བཏང་བ་སོང་ན་དེ་བར་ལ་སྟོང་ཆ་ཅིག་ཡོད་རེད་བ། ལགས་རེད་ལགས་རེད། ད་དེ་ཅིག་དེ་བོད་ཡིག་ཡིན་པ་ན་ནམ་རྒྱུན་ང་ཚོ་ཚེག་དེ་བྲི་གི་ཡོད་རེད་བ། དེ་ཅིག་དེ་དགེ་བཤེས་ལགས་ཀྱིས་ད་ངས་ཅིག་བཤད་ན་ཉན་སྟངས་དེ་ནོར་མེད་པ་ཡིན་ན། ཚེག་ཁྱིམ་དེ་གཏོར་བྱས་ནས་དེའི་བར་ལོགས་ལ་སྟོང་ཆ་བཞག་དགོས་སོ་ཟེར་གི་འགྲོ། དེ་འདྲ་ཅིག་གོ་སོང་། དེ་ཡང་གསལ་བོ་ཅིག་བཟོ་རོགས་བྱེད་ཟིན་དེ་ལགས་རེད་ལགས་རེད། འདི་ངས་ཞུ་གི་མེད་ད། ག་ད་སྟོང་ཆ་ཅིག་དགོས་ཀྱི་ཡོད་རེད། ད་ཡིན་ནའི་ཚེག་བར་ལ་ཡ་སྟོང་ཆ་བཞག་དང་མ་བཞག་དེ་ཚོ་ཡང་སྐད་ཆ་ཁ་ཁ་རེད། ད་ད་ལྟ་དཔེར་ན་ཆ་བཞག་པ་ན། ངས་སྐབས་ཁ་ཤས་ལ་ཞུ་རྒྱུ་བྱུང་། དཔེར་ན་འཇར་མན་ཆ་བཞག་པ་ན། འཇར་མན་གྱི་སྐད་ལ་ཡ་ཚིག་རིང་པོ་དེ་འདྲའི་མང་པོ་མཉམ་པོ་སྦྱར་ནས་འགྲོ་སྟངས་ལུགས་སྲོལ་ཅིག་ཡོད་རེད། ནུབ་ཕྱོགས་སྐད་ཡིག་གཞན་དག་དང་མི་འདྲ་བར་འཇར་མན་དེ་ཡང་དམིགས་བསལ་ཅིག་ཡོད་རེད། དེ་ནང་བཞིན་ད་ནི་དཔེར་ན་ང་ཚོ་བཀྲ་ཤིས་ཀྱིས་དེ་རིང་ཚོང་ཁང་ལ་ཕྱིན་ནས་ཨ་ནི་དེབ་ཉོས་སོང་ཟེར་ལབ་ཡིན་ན། ད་ཚིག་གྲུབ་གཅིག་རེད་བ། ད་ཚིག་གྲུབ་གཅིག་དེ་ངའི་རེ་བ་བྱས་པས་ན་སྤུ་གུ་ཆུང་ཆུང་བསླབ་པའི་སྐབས་ལ་ཡ་སྟོང་པ་བཞག་ན་ཡག་པོ་ཡོད་རེད། ཚིག་གི་བྱེ་བྲག་ཚིག་གི་སྡེ་ཚན་བྱེ་བྲག་པ་སོ་སོ་དེ། ཚིག་གི་སྡེ་ཚན་བྱེ་བྲག་པ་སོ་སོ་དེ་སྟོང་ཆ་བཞག་པ་ཡིན་ན། ད་བྱེད་སྒྲའི་སྒང་སླེབས་སོང་ན། ཡ་གི་གུ་ཡི་དང་འ་གི་གུ་འི་རྒྱབ་དུས་སྒང་ལ་ཡ་སྟོང་ཆ་བཞག་མ་བཞག་སྐད་ཆ་ཅིག་སླེབས་ཡོང་གི་རེད་བ། དེ་ནང་བཞིན་གྱི་ལ་དོན་གྱི་སུ་དང་ལ་ཟེར་ཡ་དེ་སྐད་ཆ་ཅིག་སླེབས་ཡོང་། ད་དུས་ཚོད་དེ་པྲེག་ཊི་ཀལ་ཨི་ཤུ་རེད་བ། ད་ཅིག་ག་འདྲས་བྱེད་ན་ཡག་ག་འདུག་ག་ད་ཨ་ནི་ལྷག་པར་དུ་ང་ཚོ་ཕུལ་སི་ཊོབ་ཀྱི་རྟགས་ཅིག་དགོས་ཡོད་རེད། ད་ཚིག་གྲུབ་རྫོགས་པའི་རྟགས་དེ། ད་ལྟའི་ཆ་ལ་ཡ་དུས་རབས་21པའི་གི་འགོ་དེ་བ་སླེབས་ཚར་དུས་སྒང་ལ་ང་ཚོ་ཕུལ་སི་ཊོབ་ཀྱི་ཚིག་གྲུབ་རྫོགས་པའི་རྟགས་མེད་ན་དེ་ཡ་མཚན་ཞེ་པོ་རེད། ད་ལྟ་ངས་བྲིས་བཞག་པའི་གི་བོད་ཡིག་གི་དཔེ་ཆ་མང་པོ་ནང་ལ་ངས་བརྒྱབ་བཞག་གི་ཡོད། དེང་སང་རིན་ཆེན་སྤུངས་བཤད་ལ་ཡ་མཆུ་ཏོ་ཡོད་མ་རེད་བ། རིན་ཆེན་སྤུངས་བཤད་དེ་སྔས་མ་དཔེ་ཆ་པར་བརྒྱབ་པའི་སྐབས་ལ་ཡ་ཨོར་ཕན་གྱི་སི་ལེ་བལ་ཅིག་སྟོང་ཆ་ལེན་ཡོང་དུས་སྐབས་ཚུར་སྣང་ངོ་དང་ལག་པ་གཡོན་ངོ་ཕྱོགས་དེ་གཅིག་རང་གཅིག་སླེབས་སོང་ན་རིན་ཆེན་སྤུངས་བཤད་དེ་རྒྱག་གི་ཡོད་རེད་བ། དེང་སང་ཀོམ་པིའུ་ཊར་ལ་ཡ་རྒྱབ་དུས་སྐབས་ལ་ཨོར་ཕན་ག་བ་སླེབས་མ་སླེབས་ཚོད་ཐོག་དེ་གས་མེད་དུས་སྐབས་ལ་རིན་ཆེན་སྤུངས་བཤད་ལ་མཆུ་ཏོ་ཡོད་མ་རེད། མེད་ཡིན་ཙང་ངས་ཅིག་སླར་བསྡུ་དང་རྫོགས་ཚིག་སླེབས་པའི་གཞུག་གུ་ལ་ཡ་ཉིས་ཤད་ཅིག་ཐོབ་ན་མ་གཏོགས། མ་ཐོབ་ས་ལ་ངས་ཕུལ་སི་ཊོབ་དེ་ཚོད་ལ་ཡ་རིན་ཆེན་སྤུངས་བཤད་བརྒྱབ་བཞག་གི་ཡོད། ད་བོད་ནས་དོ་སྣང་བྱུང་འདུག་ཨ། ང་ཚོ་འདུག་བ་བཙན་བྱོལ་ཚོ་སྙན་པོ་འདུག་སྙན་པོ་འདུག་ཟེར་ལབ་ཤག་མ་དོ་སྣང་ཁོ་རང་བྱུང་ཁོ་རང་མི་འདུག་དེ་གསར་པ་བརྒྱབ་པ་དེ་བོད་ནས་དོ་སྣང་བྱུང་ཤག་ང་ལ་ལན་སྤྲད་མཁན་བྱུང་། དེ་བསམ་བློ་བཏང་ཡ་འདུག་ད། དེ་ཙང་ངས་འོ་འདི་ཞུ་གི་ཡོད། ག་འདྲ་དེ་སྔོན་ལ་ཡ་དེ་སྤུ་གུ་ཆུང་ཆུང་སྐབས་ལ་ཡ་བསླབ་པའི་སྐབས་དེ། ཚིག་གི་སྡེ་ཚན་སོ་སོ་ཡིན་པ་དེ་དབྱེ་འབྱེད་བཏང་ཐུབ་པ་ཡིན་ན། ཡར་ཅིག་ཡར་སླེབས་ཚར་སོང་ན་ནི་ཁོ་སྦྱར། གལ་ཏེ་སྦྱར་བ་ཡིན་ནའི་ཡང་ཅིག་སྟོང་ཆ་ཏོག་ཙམ་ཏོག་ཙམ་བཞག་ན་ཡག་པོ་ཡོད་རེད། ཐིག་གསུམ་ཙམ་ལ་ཡ་སྟོང་ཆ་བཅག་ནས་མེད་ན་མིག་མཐོང་དུས་ཀྱང་ལམ་སང་དཔེ་ཞེད་སྣང་སྐྱེ་ཡ་རེད་བ། རེད་བ། ང་ཚོ་ད་བོད་ཡིག་སྦྱངས་བསྡད་ཡོད་རེད། མི་ཚེ་ཁོ་རང་བོད་ཡིག་ཀློག་ནས་ང་ཅིག་ད་ཡིན་ན་ད་དཔེ་ཆ་བལྟས་པ་རེད། དཔེ་ཆ་ལྟ་དུས་སྐབས་ལ་ཁོ་མང་པོ་ཀློག་ཚར་དུས་སྐབས་ལ་ང་ཚོ་དཀའ་ངལ་གང་ཡང་ཡོད་མ་རེད་བ། ད་ད་ལྟ་ངས་ཕྱི་རྒྱལ་ཚོ་ལ་དཔེ་ཆ་ཁྲིད་དུས་སྐབས་ལ་ཡ་ཕྱི་རྒྱལ་ཚོ་བོད་ཡིག་མང་པོ་ཅིག་མཁས་པ་མང་པོ་ཅིག་བོད་ཡིག་ཀློག་བྱས་དཔེ་ཆ་གོ་ཐུབ་ཀྱི་ཡོད་རེད། ད་ཁྲིད་ཐུབ་ཀྱི་ཡོད་མ་རེད། ཁ་ནས་ལབ་ཐུབ་ཀྱི་ཡོད་མ་རེད། མང་པོ་ཅིག་ཡོད་མ་རེད། ད་ཁོ་ཚོ་དང་པོ་བོད་ཡིག་སྦྱང་དུས་སྐབས་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད་ཟེར་ན། ག་པར་གཏུབ་དགོས་རེད་ཟེར། ཁོ་ཚོས་where do I chop it? ག་པར་གཏུབ་དགོས་རེད་སྐད་ཆ་དེ་དྲི་དགོས་རེད། གཏུབ་ས་རག་གི་ཡོད་མ་རེད། དེ་ཙང་དེའི་རིགས་དེ་ང་ཚོ་ད་ལྟའི་བྲིས་སྟངས་ཀྱི་ང་ཚོའི་དཀའ་ངལ་ཅིག་རེད། ད་དེ་ཙང་ད་སྟོང་ཆ་བཞག་ཟེར་ལབ་དེ་ཡང་ཁོའི་གནས་ཚུལ་དྲི་བ་ཁག་ཁག་འགྲོ་གི་ཡོད་རེད། ཡིན་ནའི་བར་སྟོང་བལྟས་བལྟས་བཞག་གནང་གི་ན་ད་ལྟ་ངས་རྗེ་རིན་པོ་ཆེ་རྣམ་ཐར་བྲིས་བཞག་པ་དེ་གཟིགས་དང་། དུས་རྒྱུན་དང་གང་ལྟར་རྗེ་བླ་མ་ཙོང་ཁ་པ་ཆེན་པོས་ཅེས་བྱེ་བྲག་བརྗོད་ན་ངས་བཤད་བརྒྱབ་བཞག་ཡོད། ཁོ་དེ་ཚིག་གི་ཡུ་ནིཊ་ཡུ་ནིཊ་ཁག་ཁག་འགྲོ་གི་ཡོད་རེད་བ། དེ་ཚོ་དེ་ཅིག་བྲིས་མཁན་ཚོས་དགོངས་པ་བཞེས། འདུག་སེ་བྱས་ན་གོ་རྒྱུ་ཆེ་བ་འདུག་འདུག་སེ་བྱས་ན་གོ་བདེ་ཡ་འདུག་ཨ་ནི་མིག་ལ་གང་ལྟར་ཞེད་སྣང་མ་སྐྱེ་དེ་ཡིན་དགོས་རེད་བ། ལགས་སོ། ཡ། དགེ་བཤེས་ལགས། ངས་བཀའ་འདྲི་ཞུ་ཡ་དེ་འདི་བཞིན་དེ་སྔོན་དགེ་བཤེས་ལགས་ཀྱིས་ད་ལྟ་གཏམ་བཤད་ཅིག་གི་ནང་ལོགས་དེ་འདྲས་ཅིག་གསུངས་སོང་། ནུབ་ཕྱོགས་ཁུལ་ལ་ཡོད་པའི་གི་ད་མཐོ་སློབ་རེད། ད་ནང་བཞིན་གྱི་གཙུག་ལག་སློབ་གཉེར་ཁང་མང་དག་ཅིག་གི་ངོས་ནས་ད་ནང་ཆོས་ལ་ཚུར་དོ་སྣང་བྱས་རྒྱུ་མཚན་གཙོ་བོ་གཅིག་དེ་སེམས་གཅུན་སྟངས་དང་ད་སེམས་སྟངས་འཛིན་བྱེད་སྟངས་ཞུ་ར། ལགས་རེད་ལགས་རེད། དེ་ད་ཆོས་ལུགས་གཞན་པ་དང་བསྡུར་བས་ན་ད་ནང་ཆོས་ལ་ད་ཡག་ཤོས་དེ་ཡོད་རེད་གསུང་གི་འདུག་ལགས་རེད་ལགས་རེད། དེ་རིང་ད་ང་ཚོ་ད་གཞོན་སྐྱེས་ཚོ་ལ་གཙོ་བོ་ནང་ཆོས་ཀྱི་ནང་ལོགས་ནས་ད་ལྗིད་ཁོག་ཆེ་ཤོས་དེ་སེམས་གཅུན་ཡ་ལ་ནི་ད་ག་ཚད་ཀྱི་དངོས་གནས་ད་ཅིག་ཐུགས་ཕན་གསོས་ཀྱི་ཡོད་མེད། ད་དེ་ལ་ཨ་ནི་ནུབ་ཕྱོགས་པའི་ངོས་ནས་གདེང་འཇོག་བཞག་སྟངས་དེ་ག་འདྲ་ཅིག་ལ་ངོས་འཛིན་གནང་གི་ཡོད་ན་ལ་ནི་འོ་འདི་བཀའ་འདྲི་ཞུ་ཡིན། ཐུགས་རྗེ་ཆེ། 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 ད་མ་གཞི་དེ་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་སྔོན་མ་ཆིབས་བསྒྱུར་ཤུགས་ཆེན་པོ་གནང་པའི་སྐབས་ལ་ཡ་ས་གནས་ཆེ་ཁག་རེ་རེ་ལ་ཡ་མི་དཀྱུས་མ་ཚོ་ལ་ཡ་བཀའ་སློབ་ཅིག་ཡོད་རེད། ད་མི་དཀྱུས་མ་ཚོ་ལ་བཀའ་སློབ་གནང་དུས་སྐབས་ལ་ཡ་ནང་ཆོས་སྐོར་གསུང་གི་ཡོད་མ་རེད། ད་ནང་ཆོས་ནས་ཚུར་བསླབ་བྱ་ལེགས་ཆ་ལེན། དངོས་གཞི་མི་གི་ཉིན་རེ་ཉིན་རེ་མི་ཚེའི་ནང་ལོགས་ལ་ཡ་ཨ་ནི་ཅིག་བསམ་བློ་བཏང་སྟངས་དང་ཨ་ནི་སེམས་ཀྱི་བདེ་སྐྱིད་འཚོལ་སྟངས་དང་ཨ་ནི་ཅིག་མི་ཕན་ཚུན་གྱི་འབྲེལ་བ་ཡག་རུ་འགྲོ་ཡ་དང་ཨ་ནི་ཅི་ཐུབ་ཐུབ་ཀྱིས་སོ་སོ་ལ་རང་ཆས་སུ་ཡོད་པའི་སྙིང་རྗེ་དེ་ལག་བསྟར་བྱེད་ཡ་དང་ཨ་ནི་སྙིང་རྗེའི་ཐོག་ནས་ཅིག་སྙིང་སྟོབས་སྐྱེ་ཡ་དང་མང་པོ་ཅིག་བཀའ་གནང་གི་ཡོད་རེད་བ། ད་ད་ལྟ་འདིའི་ཅིག་མི་དཀྱུས་མ་མང་པོ་ཞེ་པོ་ཅིག་གིས་ནང་ཆོས་ལ་དོ་སྣང་བྱས་ཏེ་ཁོ་ཚོ་ནང་པ་ལ་ཞེན་ཁོག་བྱས་ནས་བྱེད་ཀྱི་ཡོད་མ་རེད་བ། ཁ་སང་ནང་ཆོས་ནང་ལོགས་ནས་བསླབ་བྱ་ཞིག་ལེན་ཡོད་རེད། སྤྱིར་བཏང་མ་གཞི་ཆོས་ལུགས་ཚང་མ་ལ་ཡོད་རེད། ཡོད་རེད་དེ་ཡིན་ནའི་ནང་ཆོས་དེ་འཇིག་རྟེན་བྱེད་པ་པོའི་དཀོན་མཆོག་ཡོད་མ་རེད། ཚུར་སྣང་ངོ་དེ་བདག་རྟག་པ་ཡོད་མ་རེད། དེ་ཚོ་ཆོས་ལུགས་ཀྱི་ཐོག་ནས་འགོག་རྐྱེན་བྱེད་མཁན་གྱི་ཆ་རྐྱེན་གཉིས་དེ་ནང་ཆོས་ལ་ཡོད་མ་རེད་བ། མེད་དུས་སྐབས་ལ་ཡ་ཅིག་ག་འདྲ་ཆོས་ལ་དམིགས་བསལ་གྱི་དོ་སྣང་མེད་དེ་མཁན་གྱི་མི་ཚོ་ནང་ཆོས་ནས་བསླབ་བྱ་ལེན་ཡ་ལ་ཞེ་དྲག་དཀའ་ངལ་ཆུང་བ་ཡོད་རེད། ད་དཀའ་ངལ་ཆུང་བ། ད་སྐྱེ་བ་སྔ་ཕྱི་ཟེར་ཡ་དེ་ཚོ་དང་ཨ་ནི་སྐྱེ་བ་བརྒྱུད་ནས་ལས་རྒྱུ་འབྲས་དེ་ཚོ་ཡང་ཁོ་རིམ་པ་ཁག་ཁག་རེད་བ། དེ་ཡིན་ནའི་ད་ལྟ་སེམས་དང་འབྲེལ་བ་ཡོད་པའི་སེམས་ཀྱི་བདེ་སྐྱིད་འཚོལ་ཡ་དང་བདེ་སྐྱིད་ཀྱི་ཆ་ལག་བསྟར་མང་པོ་ཅིག་ད་ནི་སྤྱོད་འཇུག་ནས་གསུངས་བཞག་པ་མང་པོ་ཅིག་ལ་ཡ་ཡིན་གཅིག་མིན་གཅིག་སྐྱེ་བ་སྔ་ཕྱི་ཁས་ལེན་དགོས་ཀྱི་སྐོར་ཡོད་མ་རེད། ཁོ་ནུས་པ་ཐོན་པ། དཔེར་ན་སྤྱོད་འཇུག་ཆ་བཞག་པ་ཡིན་ན་གཞན་དག་ཕར་བཞག་ནས་སྙིང་རྗེ་ཆེན་པོའི་ཉམས་ལེན་བྱེད་ཡ་གི་བཏང་སྙོམས་སྒྲུབ་ཡོང་དུས་ག་ལ་ཡ། གཞུང་གཞན་དག་ནང་ལོགས་ལ་ཡ་ནི་བཏང་སྙོམས་སྒྲུབ་ཡོང་དུས་ག་ལ་མར་ཤེས་ལ་བསམ་སྟངས། ཨ་ནི་སེམས་ཅན་ཐམས་ཅད་སྔས་མ་རང་གི་མ་བྱས་མྱོང་བ་རེད་ཟེར་སྐྱེ་བ་སྔ་ཕྱི་འཁྱེར་ཡོང་གི་ཡོད་རེད་བ། སྤྱོད་འཇུག་ནང་ལོགས་ལ་སྐྱེ་བ་སྔ་ཕྱི་འཁྱེར་ཡོང་གི་ཡོད་མ་རེད། འདི་གསུང་དུས་ག་ལ་རང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ནང་བཞིན་གཞན་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་རེད་ཟེར་བྱས། འདིའི་དགོངས་པ་བཞེས། ད་common humanity, shared humanity ཟེར་འདི་དགོངས་པ་བཞེས། འདི་བྱས་ཡོང་དུས་ག་ལ་ཨ་ནི་རང་ཨ་ནི་སྡུག་བསྔལ་འདོད་ཀྱི་མེད་ན་གཞན་ལ་གནོད་པ་བྱེད་རྒྱུ་ཡོད་མ་རེད། ཨ་ནི་རང་བདེ་བ་འདོད་ཀྱི་འདུག་ན་དེ་ནང་བཞིན་གཞན་ལ་ཨ་ནི་ཕན་བདེ་སྒྲུབ་པའི་དེ་ཐབས་ལམ་བྱེད་དགོས་ཟེར། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་འདི་བཟོས་བྱས་ཨ་ནི་གཞི་ནས་རང་དང་གཞན་གྱི་འབྲེལ་བ་དེ་བཟོ་གི་ཡོད་རེད་བ། དེ་ཚོ་བྲིས་ཏེ་མང་པོ་ཅིག་གང་ལྟར་བློ་སྦྱང་ཡས་ཀྱི་ཐོག་ནས་ཅིག་ཉིན་རེ་ཉིན་རེ་ནང་ལོགས་དཔེར་ན་ཁོང་ཁྲོ་ལངས་པ་དང་དེ་འདྲའི་སྒང་ལ་མྱོང་ཚོར་སྟངས་འཛིན་བྱས་ཆོག་རེད་བ། དཔེར་ན་མྱོང་ཚོར་ངོས་འཛིན་བྱས། emotional awareness ཟེར་ཏེ་མྱོང་ཚོར་ཤར་ཡོང་དུས་ག་ལ་ད་ང་ཁོང་ཁྲོ་ལངས་འགྲོ་འདུག་ད་བསམ་བསམ་བྱས། ད་ཏོག་ཙམ་ཅིག་ཁོང་ཁྲོ་ལངས་ཡོང་དུས་ག་ལ་སྐབས་འགའ་ཤས་ལ་ད་ཁ་ཐུག་ལངས་ཀྱི་རེད་དེ། སྐབས་མང་པོ་ཅིག་ལ་སྔོན་ལ་ཏོག་ཙམ་སྣང་བ་མ་འགྲོ་ནི་རེད་བ། སྣང་བ་མ་འགྲོ། ཡིད་མི་བདེ་བ་ཟེར་དེ་རེད་བ། ཡིད་མི་བདེ་བས་ཡིད་མི་བདེ་བ་སྣང་བ་མ་འགྲོ་བ་བྱས། ད་ཁ་ཅིག་བྱས་སོ་ཅིག་ད་ཁར་ཅིག་ནས་ཅིག་ཨ་ནི་དེ་སྣང་བ་མ་འགྲོ་དེ་གང་ལ་ཡ་ཨ་ནི་ཁོ་དེ་བསམ་བཏང་རྒྱུ་རྒྱག་བཏང་རྒྱུ་རྒྱག་ཁོ་སྡུག་རུ་ཕྱིན་ཅིག་ཨ་ནི་ནམ་ཞིག་ཅིག་ལ་རླུང་ལངས་ཡོང་གི་རེད་བ། ད་དུས་ཚོད་དེ་ཁོ་ཅིག་སྔོན་ལ་ཡ་ཡིད་མི་བདེ་བ་སྐྱེ་ཡོང་དུས་ག་ལ་ཅིག་དྲན་པ་ཉེར་བཞག་དྲན་པ་བསྟེན་ཡོང་དུས་ག་ལ་awareness སླེབས་ཡོང་དུས་ག་ལ་སོ་སོ་འཇུ་ཐུབ་ཀྱི་ཡོད་རེད་བ། སོ་སོ་འཇུ་ཐུབ། དེ་ལ་ཡང་ནི་ཉོན་མོངས་དེ་ལ་སྟངས་འཛིན་བྱས་བྱས་regulation བྱས་ད་དུས་ཚོད་དེ་དེང་སང་ནུབ་ཕྱོགས་ལ་ཁྱབ་ཆེན་པོ་ཞེ་པོ་ཅིག་རེད། ཁྱབ་ཆེན་པོ་ཡིན་པ་ཙམ་དུ་མ་ཟད་པའི་སློབ་གྲྭ་ནང་ལ་བསླབ་ཀྱི་ཡོད་རེད། emotional awareness དང་emotional regulation དང་ཨ་ནི་ཅིག་empathy གཞན་ལ་ཡང་བརྩེ་སེམས་བྱེད་ཡ་དང་རང་གཞན་མཚུངས་པ་དུས་ཚོད་དེ་ནུབ་ཕྱོགས་སློབ་གྲྭ་ནང་ལ་བསླབ་སྤུ་གུ་ལ་བསླབ་ཀྱི་ཡོད་རེད། ད་དུས་ཚོད་དེ་ནང་ཆོས་ནང་ལོགས་ལ་ད་དངོས་གནས་དྲང་གནས་བཤད་པ་གཏིང་ཟབ་པོ་ཞེ་པོ་ཅིག་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་དཔེར་ན་Art of Happiness ཟེར་དེབ་དེ་ད་བྲིས་ལྗགས་རྩོམ་གནང་ནས་ལོ་30ཟ་མ་ཟིན་འགྲོ་གི་རེད། ད་ལྟ་གའི་paperback ནང་ཐོན་ཡོད་མ་རེད། དེབ་མཐུག་པོ་ཁོ་རྒྱབ་ཤ་མཐུག་པོ་ཁོ་རང་མཐུག་པོ་ཁོ་རང་བསྡད་དེ་ཡོད་རེད། ད་ལྟ་གི་འགྲོ་བསྡད་ཀྱི་ཡོད་རེད། ད་ལོ་30ཙམ་འགྲོ་གི་ཡོད་རེད། ད་འདི་ནང་བཞིན་ད་ལྟ་Archbishop Desmond Tutu མཉམ་པོ་བཀའ་མོལ་གནང་བཞག་པའི་ཕྱག་དེབ་དེ་ས་ཡ་མང་པོ་འགྲོ་ཡོད་རེད། དེ་ད་Book of Joys དེ་ཚོའི་ནང་གཙོ་བོ་ད་ཅིག་སྐུ་མདུན་གྱི་ཉིན་རེ་ཉིན་རེའི་མི་ཚེའི་ནང་ལོགས་ལ་བསམ་བཏང་ཡ་དང་ཨ་ནི་སེམས་ཀྱི་ཞི་བདེ་འཚོལ་ཡ་དང་འདི་གས་དེ་ཚོ་གསུང་གི་ཡོད་དུས་ག་ལ། ད་དེ་གང་ལྟར་མང་པོ་ཅིག་གིས་གང་ལྟར་ཡིད་སྨོན་སྐྱེ་ཡ་དེ་གཙོ་བོ་འདིའི་ཐོག་ནས་ཡོང་གི་ཡོད་རེད། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དགེ་བཤེས་ལགས་རེ་སྐུལ་ཅིག་ཡོད། དངོས་གནས་ད་ལྟ་ངེད་ཀྱི་ཁ་སང་སྔ་མ་ང་ཚོ་ད་ལྟ་དེ་རྒྱ་ནག་གི་ད་ལྟ་ཧྥ་རན་སི་ལ་དེ་གི་མིའུ་ཟི་ཡམ་ནང་ལ་ད་ལྟ་ཤིས་ཙང་སྐོར་དེ་དུས་དགེ་བཤེས་ལགས་ཀྱིས་དངོས་གནས་ཅིག་བཀའ་མོལ་ཅིག་གནང་སོང་ར། ལགས་སོ་ལགས། དེ་གི་དཔེ་འཇུག་པོ་བྱུང་སོང་། མ་འོངས་པ་ལ་དགེ་བཤེས་ལགས་འགྲོ་ཞེས་ད་རྒྱལ་སྤྱིའི་གི་མི་ཞིག་ཆགས་བསྡད་རེད། མི་ཞིག་གལ་ན་ཞིག་དགེ་བཤེས་ལགས་མ་འོངས་པ་ལ་ད་རྒྱ་ནག་ག་དུས་ན་ང་ཚོ་གི་ཆོས་དང་རིག་གཞུང་ལ་གནོད་སྐྱོན་བཏང་ཡ་ཡིན་རེད། ཨ་ནི་དགེ་བཤེས་ལགས་སྐུ་ཅིག་མ་འོངས་པ་ལ་མུ་མཐུད་ནས་འདི་འདྲའི་སྡིངས་ཆ་ཐོན་ལ་ནི་འདི་འདྲ་ཞིག་འབོད་སྐུལ་བྱེད་རོགས་གྱིས་ཞུ་ཡིན། འོ་འདིར་ཅིག་ཞུ་ཡིན། དགེ་བཤེས་ལགས་འོ་འདི། ད་མ་གཞི་འདིའི་རིགས་དེ་ང་ཚོ་དེ་རྩ་བའི་བཙན་བྱོལ་སྒྲིག་འཛུགས་དེ་ཚོགས་ཡོད་རེད། ཨ་ནི་འདི་ག་ལ་ང་ཚོ་ནུབ་ཕྱོགས་ཁག་ལ་ཡ་ང་ཚོ་དྲང་པོ་ཞུས་པ་ན་Office of Tibet མང་པོ་ཡོད་རེད་པ། དེ་ལས་འགན་གཙོ་བོ་ད་དངོས་གནས་དྲང་གནས་བྱས་ན་ཁོ་རང་ཚོས་བཞེས་དགོས་ཀྱི་ཡོད་རེད་ད། དེ་ངས་ནས་ནང་ཚོགས་ཞུ། སྲིད་ཙང་ངས་ད་ལྟ་བར་དུ་ངའི་ལས་ཀ་ཤུགས་ཆེ་དེ་གཙོ་བོ་སྐྱབས་མགོན་རིན་པོ་ཆེ་ཞབས་ཕྱི་ཞུས། ཨ་ནི་བོད་ཀྱི་ཆོས་དང་རིག་གཞུང་ཐོག་ལ་ངས་རྩལ་འདོན་བྱེད་ཀྱི་ཡོད་རེད། དེ་ང་ཚང་དེ་ཅན་དུས་ཚོད་ཁྲིད་དེ་མང་པོ་ཅིག་ལྟ་དགོས་རེད་བ། ད་ག་རེ་བྱེད་ཀྱི་འདུག་ད་དེ་ལྷག་པར་དུ་ད་ལྟ་རྒྱ་མིས་ཨིན་ཇིའི་ནང་ལོགས་ལ་ཡ་Tibet མ་ལབ་ཡ་དང་ཧྥ་རན་ཆི་ནང་ལོགས་Tibet མ་ལབ་ཡ་དེ་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད་ད། ཁོ་ཅིག་རྒྱ་སྐད་ནང་ལོགས་ལ་ཤིས་ཙང་བོད་ལ་ཤིས་ཙང་ལབ་པ་ལ་ཁོ་གནད་འགག་ཡོད་མ་རེད། ཨིན་ཇི་ནང་ལོགས་ལ་ཡ་ཨ་ནི་ཅིག་བཙན་དབང་བཏང་བྱས་ཤིས་ཙང་ལབ་དགོས་རེད། ཊི་བེཊ་ལབ་ཡ་ཡོད་མ་རེད། དེ་ཚོ་རེད་དེ་ང་ཚོ་དང་པོ་ནས་གཟབ་གཟབ་བྱས་ན་མ་གཏོགས། དེ་ལྷག་པར་དུ་ནུབ་ཕྱོགས་དེ་ང་ཚོ་ཁེ་བཟང་ག་རེ་ཡོད་རེད་ཟེར་ལབ་ན། ནུབ་ཕྱོགས་ནང་ལོགས་ལ་ཡ་རང་དབང་ཅན་གྱི་ལུང་པ་ཡིན་དུས་ཀ་ལྷག་པར་དུ་ཅིག་གཞུང་དང་འབྲེལ་བ་ཡོད་པའི་གཞུང་འབྲེལ་གྱི་མིའུ་ཟི་ཡམ་དང་འགྲེམས་སྟོན་ཁང་དང་དེ་ཚོ་མང་པོ་ཅིག་གཞུང་གི་ཐོག་ནས་དངུལ་ལེན་གྱི་ཡོད་རེད། གཞུང་དེ་ཚོ་ནི་མི་མང་གི་འོས་འདེམས་བྱས་བྱས་བདམས་ཀྱི་ཡོད་རེད། དེ་ཡིན་དུས་ཀ་ལ་ཁོ་ཚོ་མི་མང་གི་བསམ་ཚུལ་ལ་བསྟུན་དགོས་རེད་བ། ལྷག་པར་དུ་ཨ་ནི་ཅིག་ཚོང་དང་དེ་འདྲའི་གི་ཐོག་ནས་རྒྱ་མིའི་ཤུགས་སྣོན་འོག་ལ་ཡ་ལངས་ཕྱོགས་འགྱུར་བ་བཏང་པ་ཡིན་ན་ང་ཚོ་ལམ་སང་དེར་ཐེར་འདོན་བྱས་ཆོག་རེད་བ། དེ་ཐེར་འདོན་བྱས་ཏེ་ང་ཚོ་ལ་ཐོབ་ཐང་ཡོད་རེད། དེང་སང་ལྷག་པར་དུ་ང་ད་ཧྥ་རན་སི་ལ་ཡ་བོད་པ་མང་པོ་ཡོད་པ་དེ་ངས་ཧ་གོ་སོང་། སྟོང་ཕྲག་ཁ་ཤས་ཅིག་ཡོད་རེད་ཕ་གིར། ཨ་ནི་དེ་ངས་གོ་སྐབས་ཟིན་བྱས་ཁྱེད་རང་ཚོ་ཕ་གིར་བོད་པ་མང་པོ་ཡོད་རེད། ལུར་མིའུ་ཟི་ཡམ་རྩ་དེ་ཡོད་རེད། ད་ཕ་གིར་འགྲོ་བྱས་ག་རེ་བྱེད་དགོས་འདུག་དེ་དུས་ཚོད་དེ་ང་ཚོ་ཏོག་ཙམ་ཅང་ས་བྱེད་དགོས་འདུག་ཅིག་ཆེ་ས་ནས་རྒྱ་མིའི་ཁོ་ཚོའི་དེ་ཕུགས་རྒྱང་རིང་པོའི་གི་སི་ཊེ་རེ་ཊི་ཇི་རེད་འདུག་བ། ད་ལྟ་བར་དུ་ཁོ་ཚོས་བོད་པ་བསུབ་ཐུབ་ཡོད་མ་རེད། རེད་བ། དེ་སྔ་ལོ་རྒྱུས་ཀྱི་ཐོག་ནས་བྱས་བཞག་པ་ཡིན་ན་གང་ལྟར་ཅིག་Cultural Revolution རིག་གནས་གསར་བརྗེ་དེ་འདྲའི་སྐབས་ལ་ཡང་གདུག་རྩུབ་བཏང་བྱས། བར་དུ་ཅིག་ལ་ཡང་ཁོ་ཚོའི་དཔལ་འབྱོར་ཡར་རྒྱས་སྒོ་ཕྱེ་བྱས་རྒྱ་གར་ནས་བཙན་བྱོལ་བོད་ལ་ཡ་སྤུན་ཀྱག་གཉེན་སྒྲིག་མང་པོ་བྱུང་བ་རེད། བར་ལམ་ཅིག་ལ་ལོ་10་15་ཅིག་ལྷུག་པོ་བྱུང་བ་རེད། དེ་འདྲའི་གི་ཐོག་ནས་གཅིག་བྱས་ན་བོད་པ་ཚོ་བློ་ཁུག་མི་ཡོང་ངས་བསམ་ཐབས་ཤེས་གཅིག་བྱས་པ་རེད། དེའི་ཁུངས་འཁྱོལ་ཡོད་མ་རེད། ད་དེའི་གཞུག་གུ་ཡང་མནན་གྱི་ཡོད། ད་དེང་སང་ད་མནན་པའི་སྐབས་རེད་བ། ད་མནན་པའི་ད་ལྷག་པར་དུ་ད་ནང་ཁོང་ཚོས་བཤད་ངས་གོ་ཡ་བྱས་པས་ན་དགོན་སྡེ་ཁག་ལ་ཡ་མཚན་ཉིད་ཀྱི་དཔེ་ཆ་གཞུང་སྦྱང་ཡ་དེ་ཚོ་རེད་དེ་རྒྱ་སྐད་ནང་སྦྱང་ཡ་སྐད་བཤད་ཀྱི་འདུག་བ། ད་དེ་ཚོ་རེད་དེ་ཁོང་ཚོ་དཔེ་ཨ་ནི་སྤུ་གུ་མང་པོ་ཅིག་གང་ལྟར་རྒྱ་སྐད་རྐྱང་རྐྱང་རྒྱབ་ས་ལ་ཡ་ཕར་ཁྲིད་ཡ་དེ་ཚོ་རེད་དེ་ཁོ་ཅིག་བོད་ཀྱི་སྐད་དང་མི་རིགས་ངོ་བོ་དེ་ག་ད་མེད་པ་བཟོ་ཡ་བསམ་བཏང་གི་ཡོད་རེད་བ། ད་ཁོ་ཚོ་བོད་པ་ཡོངས་རྫོགས་ནི་བསད་ཐུབ་ཀྱི་མ་རེད། ས་ཡ་དྲུག་བདུན་ཅིག་ཡོད་རེད་བ། ས་ཡ་དྲུག་བདུན་ད་དེང་སང་གི་དུས་ཚོད་ད་སྔས་མ་ད་བསད་ཐུབ་ཀྱི་ཡོད་རེད། དེང་སང་གི་དུས་ཚོད་ལ་བསད་ཐུབ་ཡ་ཡོད་མ་རེད། བསད་ནས་བསད་ཁ་བྱས་པ་ནས་སྦས་ཐུབ་ཀྱི་མ་རེད། ད་ཐབས་ཤེས་ག་རེ་ཡོད་རེད་ཟེར་ན་ཁོ་ཚོས་རྩ་བའི་རིག་གཞུང་དང་མི་རིགས་ཀྱི་ངོ་བོའི་ཐོག་ལ་ཡ་དེ་བྱེད་ཀྱི་ཡོད་དུས་ག་ལ་ང་ཚོ་དེ་གོ་སྐབས་ཡོང་རེ་རག་ཡོང་ག་དུས་རག་གི་འདུག་ནས་མི་རིགས་ཀྱི་ངོ་བོ་ག་ཚོད་ང་ཚོ་སྐྱབས་མགོན་རིན་པོ་ཆེ་བཀའ་ཁྱབ་འོག་ལ་ཡ་ག་ད་བོད་པ་རང་དབང་རྩད་གཅོད་ག་ད་འཐབ་རྩོད་བྱེད་མཁན་ཚོ་འཚེ་མེད་ཞི་བའི་ལམ་རྐྱང་རྐྱང་སྒང་འགྲོ་བསྡད་ཀྱི་ཡོད་རེད་བ། འཚེ་མེད་ཞི་བའི་ལམ་རྐྱང་རྐྱང་སྒང་འགྲོ་བསྡད་དུས་ག་ལ་ང་ཚོ་དཔུང་པ་བཀྱག་བྱས་འཐབ་རྩོད་བྱེད་ཆོག་གི་ཡོད་རེད། རེད་བ། ཨ་ནི་ཕ་ནང་ངོ་ལ་སྡང་སེམས་བྱས་བྱས་མི་རིགས་དབྱེ་འབྱེད་བཏང་དེ་འདྲ་ནི་བྱེད་ཀྱི་ཡོད་མ་རེད། རེད་བ། ང་ཚོ་ཚིག་ངན་བེད་སྤྱོད་བྱས་དེ་བྱེད་ཀྱི་ཡོད་མ་རེད། སོ་སོའི་ཐོབ་ཐང་དང་སོ་སོའི་རང་དབང་ལ་རྩོད་ཀྱི་ཡོད་རེད། ད་དེ་རྩོད་དུས་ག་ལ་མི་རིགས་ཀྱི་ངོ་བོ་གནས་ཡ་དེ་ང་ཚོ་མི་ཚང་མས་ཀྱི་འགན་འཁྱེར་དགོས་ཡོད་རེད། ད་ལྷག་པར་དུ་ཁོང་ཚོ་འཆར་གཞི་གཏིང་ནག་པོ་བཏིང་དུས་ག་ལ་ཡ་དེ་རྐྱང་ཉིད་ནས་ད་དཔེར་ན་ད་ནི་རྒྱ་མིས་ད་ནི་སློབ་ཕྲུག་མང་པོ་རྒྱ་སྐད་རྐྱང་རྐྱང་རྒྱབ་ས་གི་སློབ་གྲྭ་ཁག་ལ་ཡ་བཙན་དབང་ཐོག་ཁྲིད་འགྲོ་ཡ་དེ་དྲང་པོ་བཤད་པ་ཡིན་ན་མི་སེར་སྤེལ་ཡུལ་གྱི་ལག་བསྟར་ངན་པའི་གྲས་རེད། ད་ནི་ང་བསྡད་ས་ཁེ་ན་ཌ་རེད། ཁེ་ན་ཌ་ད་ལྟ་གི་དཀའ་ངལ་འཕྲད་དེ་ཡོད་རེད། དེའི་གི་གང་ལྟར་གཞུང་ལྷག་མ་དེ་གི་དེ་གཙང་མ་བཟོ་མ་ཐུབ་ནས་གང་ལྟར་གཅིག་བོད་པ་བསྟན་འཛིན་དང་ཚེ་རིང་དང་འཆི་མེད་དང་ཅི་ཅི་ཅི་ལབ་ཚར་བའི་གཞུག་གུ་དེ་བོད་པ་ཡིན་པ་དེ་ནས་ཐོན་ཡོང་གི་རེད་བ། ད་ཁོ་ཚོས་བོད་པའི་མིང་བཏགས་མ་ཆོག་གི་ཁྲིམས་རུ་བཟོས་ཅིག་བྱས་ན་མ་གཏོགས། ད་དེ་བྱེད་དུས་ག་ལ་གང་ལྟར་མི་ཐོག་གཅིག་གཉིས་ཅིག་བོད་སྐད་མ་རྒྱབ་པའི་གང་ལྟར་ཆགས་པ་ཡིན་ནའི་བོད་པའི་ངོ་བོ་བསྡད་བསྡད་ཀྱི་རེད། ཨ་ནི་ག་རེ་ཡིན་ནའི་གཅིག་ནི་གཅིག་གང་ལྟར་རྒྱ་ནག་ཕྱོགས་ལ་ཕར་སྡང་སེམས་སྐྱེ་གི་རེད་བ། འདི་ཙང་ང་ཚོ་ད་ང་རང་ཚོའི་ངོས་ནས་གང་ལྟར་མི་རིགས་འབུར་ཐོན་གང་ལྟར་རྒྱ་བོད་ཐ་དད་རེད། ད་དེ་ང་ཚོ་ཁེ་བཟང་ཡོད་ན་མེད་ན་འདི་རེད་ད། ང་ཚོ་རྒྱ་བོད་ཐ་དད་ང་ཚོས་བཟོས་ཀྱོག་མ་རེད་བ། དོན་དངོས་པོའི་གནས་ཚུལ་ནི་ལོ་རྒྱུས་ཀྱི་ཐོག་ནས་ཆགས་ཀྱོག་རེད་རོ། དེ་རྒྱ་བོད་ང་ཚོས་བཟོས་ཀྱོག་མ་རེད། རྒྱ་བོད་ཐ་དད་རེད། སྐད་ཁོ་རང་ལྟ་བས་ན་ང་ཚོའི་སྐད་དེ་ག་ཊ་རལ་རེད། དེ་བ་ནས་ཡོང་གི་ཡོད་རེད། རྒྱ་མིའི་སྐད་དེ་གནའ་སྐད་རེད་བ། ད་དེ་ཁོ་སྐད་ཁོ་རང་གི་ཐོག་ནས་དེ་ཙང་ང་ཚོས་ངས་པ་རུ་ཞུ་རྒྱུ་བྱུང་། ངས་མ་འདི་བ་ལྷ་ས་ནས་ཕེབས་མཁན་མང་པོ་ཅིག་གནའ་སྐད་དེ་ཚོ་ཡོང་ད་སྐུ་མཁྱེན་ད་གནའ་སྐད་དེ་ཞེ་དྲག་རང་མ་སྐྱོན་རོགས་བྱེད་ཟེར་ངས་ཞུས་པ་ཡིན། ད་འདི་Voice of America དང་Radio Free Asia ཁོ་རང་ཚོ་གསུང་དུས་ཅི་ཅི་གསུང་མ་རེད་ཟེར་ནས་གསུང་གི་འདུག་དེ་ངས་དེ་དུས་ངས་དེ་ཞུས་པ་ཡིན། རྣམ་པ་ཚོ་དེ་རྒྱ་སྐད་དེ་ཤེས་ཐེག་གི་འདུག་ད་ཧ་ས་ནས་ཡོད་མ་རེད་ཟེར། རྗེས་མ་རྗེས་མ་ངོས་འཛིན་གནང་གི་འདུག་དེ་ཙང་ང་ཚོ་བོད་སྐད་དང་རྒྱ་སྐད་གཉིས་རྦད་ཁ་ཁ་རེད། ལྷག་པར་དུ་མི་རིགས་ཀྱི་ཐོག་ནས་ཆ་བཞག་པ་ཡིན་ན་བ་ཡོ་ལོ་ཇི་གི་ང་ཚོ་བོད་པ་ཚོ་ལ་ཡ་ས་མཐོ་པོ་ལ་གནས་བྱས་རླུང་རྒྱུ་ཐུབ་ཡས་ཀྱི་ང་ཚོའི་གློ་བ་ནང་ལོགས་ལ་དམིགས་བསལ་གྱི་འགྱུར་བ་ཡོད་རེད་ཟེར་གྱི་འདུག་འདི་རྒྱ་རིགས་ལ་ཡོད་མ་རེད། གཞན་དག་ཕར་བཞག་ནས་ས་མཐོ་ས་ལ་ཡོད་པའི་ཨན་ཌིས་དེ་ཚོ་ལ་མི་འདུག་ཟེར་གྱི་འདུག་བོད་པ་ལ་ཐུན་མོང་མ་ཡིན་པ་ཞིག་འདུག་ཟེར་གྱི་འདུག་ད་དེ་ནང་བཞིན་གྱི་ཨ་ནི་བོད་པའི་སྐད་དང་དེ་གཉིས་རྦད་ཁ་ཁ་རེད། ཨ་ནི་ལྷག་པར་དུ་ལྟ་གྲུབ་དང་ཆོས་སྒང་སླེབས་པས་ན་བོད་པ་ཚོ་ད་ནི་ངས་ད་ལྟ་ང་སྔོན་མ་ཁེམ་བྷྲིཇ་ཡོད་པའི་སྐབས་ལ་ཡ་དེ་དུས་ད་ལྟ་ལྷུག་པའི་སྐབས་རེད། ད་ནི་རྒྱ་ནག་ནས་ཁེམ་བྷྲིཇ་སློབ་སྦྱོང་བྱེད་མཁན་དེ་ནས་ཁ་ཤས་ཤིག་སླེབས་ཤག་ངས་ཁོང་ཚོར་ལབ་ཡིན། དུས་རབས་18པ་ཆིང་ཌའི་ནེ་སི་ཊི་སྐབས་ལ་ཡ་ད་ལྕང་སྐྱ་རོལ་པའི་རྡོ་རྗེ་དང་ཐུའུ་བཀྭན་དང་ཁོ་རང་ཚོའི་ཐོག་ནས་འབྲེལ་བ་ཤུགས་ཆེན་པོ་ཆགས་པ་རེད་མ་གཏོགས། དེའི་གོང་ལ་ཡ་བོད་ཀྱི་མཁས་པ་ཚོ་ཞོན་ཙང་དེ་ག་ས་ཞོན་ཙང་ངོ་ཤེས་ཀྱི་རེད། ད་ཐང་སང་ཙང་རེད་བ། ནང་པའི་བླ་མ་རེད། གནས་སྐོར་ལ་ཕེབས་མཁན་དེ། དེ་མིན་གྱི་ཀོན་ཕུ་ཤི་ཡས་དང་ལའོ་ཙི་དང་དེ་ཚོ་དེ་ཤེས་དགོས་ཀྱི་སྐོར་ཡོད་མ་རེད། མ་ཤེས་པ་ཡིན་ནའི་མཁས་པ་མ་ཡིན་པ་ལ་བརྩི་གི་མ་རེད། ད་བོད་ཀྱི་མཁས་པ་ཚོ་མགོན་པོ་ཀླུ་སྒྲུབ་དང་དཔལ་ལྡན་ཆོས་གྲགས་དང་དཔལ་ལྡན་ཟླ་བ་གྲགས་པ་ངོ་མ་ཤེས་པ་ཡིན་ན་བརྩི་གི་མ་རེད་ཟེར། རྒྱ་གར་མཁས་པ་དེ་ཚོ་དཔེ་ལྟ་གྲུབ་ཁོ་རང་གི་ཐོག་ནས་ལམ་ཁ་དཔེ་ཁ་ཁ་རེད་བ། དེ་ཙང་ང་ཚོ་བོད་དང་རྒྱ་མི་གཉིས་པོ་དེ་ང་ཚོ་དྲག་ག་ད་ཁོ་ཚོ་སྡུག་ག་ཟེར་ལབ་ཡ་ཡོད་མ་རེད། ཐ་དད་དེ་ཐ་དད་རེད་བ། ད་ཐ་དད་ཡིན་པ་དེ་ད་ལྟ་བར་དུ་ང་ཚོས་དཔེ་ཡག་པོ་བཟུང་ཐུབ་ཡོད་རེད། ཨ་ནི་བོད་ནང་ལོགས་ཆ་བཞག་པ་ཡིན་ནའི་ག་འདྲ་ཅིག་སྒོར་གཞས་འཁྲབ་ཡས་རེད། ལྷག་དཀར་སྲུང་ཡས་རེད། དེ་ཚོའི་ཐོག་ནས་བོད་པའི་རྣམ་འགྱུར་དེ་དངོས་ཤུགས་ཆེན་པོ་ཐོན་ནས་འདོན་གྱི་འདུག་དེ་ཚོ་བློ་ཁོག་རེད་ད། དེ་ཚོ་བློ་ཁོག་ཡིན་དུས་ག་ལ་ང་རང་ཚོ་བཙན་བྱོལ་ལ་ཡོད་པ་ཚོ་དེ་རྐྱང་ཡིན་ནས་བོད་རིགས་ཀྱི་ངོ་བོ་ཐ་དད་པ་དེ་ག་འདྲ་ངེས་པར་དུ་དགོས་ཀྱི་ཡོད་རེད། དེ་ཙང་ད་ལྟ་སྤུ་གུ་ཚོའི་མིང་བཏགས་པ་ཡིན་ནའི་གཅིག་ཐུབ་ཐུབ་ཀྱི་ད་ནུབ་ཕྱོགས་ཡོད་མཁན་ཁ་ལག་ཁ་ཤས་ཁ་ཤས་ཀྱིས་ཕྱི་རྒྱལ་མིང་བཏགས་ཀྱི་འདུག་དེ་ཚོ་ཡག་པོ་ཡོད་མ་རེད། ང་རང་ཚོ་བོད་པའི་མིང་བོད་པ་རང་བཏགས་བཞག་ན་ཡག་ག་ཡོད་རེད་ད། དེ་ཚོ་རེད། གཅིག་ཐུབ་ཐུབ་ཀྱི་མི་རིགས་ཐ་དད་ཀྱི་ག་འདྲ་ཌིས་ཊིང་ཊི་ནེ་སི་ད་དེ་ང་ཚོས་ཉར་དགོས་ཡོད་རེད་ད། དེ་ནམ་ཞིག་ཅིག་བརླག་པ་ཡིན་ན་ཨ་ནི་ག་འདྲ་ང་སྔས་མ་ད་འདི་རྡོ་རྗེ་གླིང་དང་དེ་དུ་བ་བལ་ཡུལ་ས་མཚམས་དུ་བ་ད་ཊེ་ཀིང་བྱེད་གར་འགྲོ་མྱོང་། ད་ཊེ་ཀིང་བྱེད་གར་འགྲོ་དུས་སྐབས་ལ་མཐའ་མཚམས་ཀྱི་མི་མང་པོ་ཡོད་དུས་སྐབས་ལ་ཅིག་མར་བབས་ཡོང་དུས་སྐབས་ལ་ཡང་ནང་གི་དགོང་དག་ལ་ཡང་དར་ལྕོག་དཔྱངས། ཨ་ནི་ཕྱུ་པ་གོན་དེ་ཉིན་དེ་ད་དུ་དེ་སྔས་མ་སྔས་མ་བོད་རིགས་དེ་ཚོ་ཡིན་གྱི་རེད་བ། ད་བོད་པའི་སྐད་རྩ་ནས་ཤེས་ཀྱི་མི་འདུག་མི་ངན་པའི་ཁ་ཁ་རེད་ཤག་ད་དེ་འདྲའི་བཟོ་འདྲ་ཆགས་པས་ན་ང་ཚོ་དཔེ་བློ་ཕམ་པོ་རེད་ད། ད་དེ་དུས་ཀྱི་འགྱུར་བ་ཟེར་མཁན་དེ་འགྲོ་བསྡད་ཀྱི་རེད་བ། དེ་ཙང་ང་རང་ཚོའི་ངོས་ནས་ཆེད་དུ་གཉེར་ནས་བོད་པའི་ངོ་བོ་སྲུང་ཡས་དང་། ད་བོད་པའི་ངོ་བོ་སྲུང་ཡས་ཀྱི་ཐབས་ལམ་ཡང་ན་ཡག་ཤོས་དེ་ག་འདྲ་སྐད་དེ་རེད། སྐད་དེ་བྱས་ན་ལྷག་པར་དུ་འདུ་འཛོམས་བྱས་བྱས་བོད་པ་སྟོང་ཕྲག་ཁ་ཤས་ཁ་ཤས་ཁ་ཤས་ཅིག་མཉམ་པོ་བསྡད་ཐུབ་ཡ་བསམ་བློ་བཏང་དགོས་རེད། ད་དེ་ཇི་ཙམ་གྱིས་མང་ང་བསྡད་པས་དེ་ཙམ་གྱི་ནུས་པ་ཐོན་ཡོང་གི་རེད་བ། ལགས་སོ། ལགས་སོ། དེ། ལགས། བཀྲ་ཤིས་བདེ་ལེགས་ལགས། ངས་ང་རང་དྲི་བ་ཅིག་ཡོད། ཨ་ནི་འདི་དགེ་བཤེས་ལགས་ལ་ག་རེ་ཞུ་འདོད་བྱུང་ན། དགེ་བཤེས་ལགས་ཨ་ནི་གནའ་དེང་གཉིས་ཆ་སྒང་ལ་ཡ་ད་འདུག་མཁྱེན་པ་ཆེན་པོ་ཡིན་དུས་ཙམ་པ། ལྷག་པར་དུ་ད་དེ་རིང་ཁ་སང་ང་དགེ་བཤེས་ལགས་གོང་གསུངས་སོང་ནང་བཞིན་བྱས། བོད་ཡིག་ང་རང་ཚོ་བོད་པ་ཅིག་གནས་དགོས་ཡོད་ན། མ་མཐའ་ས་ལས་ང་རང་ཚོ་གི་སྐད་ཡིག་གི་རྒྱུན་འབྱུང་རྒྱུན་མཐུད་ཀྱི་ཅིག་ཡོད་རེད་བ། དེ་གཞི་རྩ་ལ་བཞག་བྱས་གང་བཅུག་བཅུག་ཅིག་གནང་དགོས་རེད་གསུངས་འདུག་དེ་འདྲ་སོང་ཙང་དཔེར་ན་བྱས་ན་གངས་ཅན་སྐྱིད་གཤོངས་འདིའི་ནང་ལོགས་ལ་ཆ་བཞག་པ་ཡིན་ན། ད་དཔེ་མཛོད་བཙུགས་བྱས་ད་ལོ་ཕལ་ཆེར་ག་རུ་ལོ་60མ་ཟིན་ཙམ་བསྡད་ཡོད་རེད། 1970ནས། ད་འདིའི་ནང་ལོགས་ལ་དཀྱིལ་འཁོར་འདི་ནང་ལ་ཆ་བཞག་ན་སྒོ་རྩ་རེ་ཞེ་པོ་ཡོད་རེད། ཁོང་ཚོ་དེར་ཡོང་ཡ་དེ་ནི་ཁོ་རང་ཚོ་ལ་ཡ་རྣམ་དཔྱོད་མེད་པ་དེ་འདྲའི་རྩ་བ་ཉིད་ནས་མ་རེད། ལགས་རེད། དགེ་བཤེས་ལགས་མཁྱེན་གྱི་རེད། དེ་འདྲ་སོང་ཙང་ང་རང་ཚོ་འདིའི་ནང་ལ་གངས་ཅན་སྐྱིད་གཤོངས་ནང་ལ་ཡ་ད་ཤེས་ཡོན་གྱི་སྡེ་ཆེན་པོ་ཞིག་ཡིན་དུས་ཙམ་པ། ང་རང་ཚོ་དེ་ལ་ཡོད་མཁན་ད་ད་ལྟ་རྒན་ལགས་གསུངས་གསུངས་ནང་བཞིན་བྱས་ང་ཚོ་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཡོད་རེད། གཞོན་སྐྱེས་མང་པོ་དེ་ཚོ་གིས་ཅིག་དེ་ལ་ཡ་ཅིག་སོ་སོའི་གི་རིག་གཞུང་ཕྱུག་པོ་དེ་ག་འདྲས་བྱས་ནས་ཨ་ནི་ཅིག་ཉམས་ལེན་ཉིན་རེ་ཉིན་རེ། ད་དེ་དཔེ་མཛོད་དེ་ལ་ཡ་དཔེ་མཛོད་ཙམ་མ་རེད། ད་རིག་གཞུང་ལྟེ་གནས་ས་རཱ་དང་དེ་འདྲ་མང་པོ་ཡོད་དུས་ཙམ་པ། ད་སོ་སོའི་ཉེ་འཁོར་ལ་ཡོད་ས་དེ་ལ་ཡ་སོ་སོའི་ངོས་ནས་གོ་སྐབས་དམ་འཛིན་ག་འདྲས་སེ་གནང་དགོས་ཡོད་ན། དེའི་ཐོག་ལ་ཡ་དཔེར་ན་ཆ་བཞག་ན་mindfulness ཨིན་ཇི་དེ་ཚོ་འདུག་བ། ཀྲུའུ་ཞི་ད་འདུག་བ། ལ་རེད་ལ་རེད། དེ་དཔེ་མཛོད་དེ་ལ་ཡ་ང་རང་ཚོ་ཡོང་གི་འདུག་ཞེ་པོ་ཅིག་གི་ཆུ་ཚོད་1་ལས་མེད་པ་ནས་ཧུར་ཐག་པ་ད་ར་ལ་རེད་ལ་རེད་ལ་རེད། དེ་ཡིན་དུས་ཙམ་པ་ད་ཏན་ཏན་འདི་ནང་ལོགས་ལ་ཡ་གནད་འགག་ཅིག་ད་ཁོང་ཚོས་ཐོན་གྱི་ཡོད་རེད་བ། ལ་རེད་ལ་རེད། དེ་ཐོག་ནས་དགེ་བཤེས་ལགས་ཀྱི་དགོངས་ཚུལ་ཅིག་ང་རང་ཚོའི་ད་གཞོན་སྐྱེས་དེ་ཚོ་ལ་ཐུགས་རྗེ་གནང་། ད་གང་ལྟར་གཞོན་པ་ཚོ་གང་ལྟར་བོད་ཡིག་ཏོག་ཙམ་ཀློག་བྱས་གང་ལྟར་དབྱིངས་ཡོད་པ་ཅིག་བཟོ་དགོས་རེད། ད་དེ་ཐབས་ཤེས་ག་རེ་བྱེད་ཀྱི་དང་གང་ལྟར་བོད་ཡིག་ཏོག་ཙམ་དཔེར་ན་ས་སྐྱ་ལེགས་བཤད་འདྲ་པོ་ཅིག་དང་དེ་མིན་ན་ནི་སྔོན་ལ་ཨིན་ཇི་ཡག་ཡོད་ན་ཨིན་ཇིའི་འགྱུར་དེ་དེ་རྩ་ལ་ཉར། ཨིན་ཇིའི་འགྱུར་གྱི་ཐོག་ནས་གོ་བ་ལེན་བྱས་དངོས་གཞི་དེ་གང་ལྟར་བོད་ཡིག་སྒང་ལ་བབས་པ་ཞིག་བྱུང་བ་ཡིན་ན་དེ་ཁྱད་པར་ཡོད་རེད། དེ་ཙང་དེ་གང་ལྟར་དུས་རྒྱུན་དུ་ད་ཅིག་ད་ས་སྐྱ་ལེགས་བཤད་ཡག་སེ་ཡོད་རེད། ད་ས་སྐྱ་ལེགས་བཤད་གོ་ཡ་བདེ་པོ་ཡོད་རེད། ཅིག་དེ་འདྲའི་དཔེ་ཞེ་པོ་ཅིག་མཁྲེགས་པོ་བྱས་ནས་ཁྲིད་དགོས་ཡ་དེ་འདྲ་ཡོད་མ་རེད། མང་ཆེ་རྐང་པ་གཉིས་དཔེ་རེད། རྐང་པ་གཉིས་དོན་རེད། དཔེ་མང་ཆེ་ལ་སྒྲུང་རེ་རེ་ཡོད་རེད། དེ་ཚོ་ས་སྐྱ་ལེགས་བཤད་དེ་ངེས་པར་དུ་དེ་བྱས། སྔས་མ་ནས་ངས་ཞུ་རྒྱུ་བྱུང་། ད་ལྟ་དེ་དགེ་འདུན་ཆོས་འཕེལ་ལགས་ཀྱི་གཏམ་རྒྱུད་གསེར་གྱི་ཐང་ཡིག་དེ་ཐང་མ་དེ་ད་ནི་ང་ཚོ་དཔེ་མཛོད་ནས་བསྐྱར་དུ་ཕྱོགས་སྒྲིག་གནང་བྱས་པར་བརྒྱབ་ཤག་དེ་ཚོ་དེ་དགེ་འདུན་ཆོས་འཕེལ་ལགས་ཀྱི་བྲིས་སྟངས་དེ་སྙན་ངག་ཚད་མཐོ་པོ་ཞེ་པོ་ཅིག་རེད་དེ། ལྷུག་པོ་བྲིས་ཡོང་དུས་ག་ལ་ཡང་གོ་བདེ་པོ་ཞེ་པོ་ཅིག་བྲིས་གནང་གི་རེད། ཨ་ནི་ཚིག་ཅིག་དང་དུམ་དུམ་དུམ་བཅད་གནང་མཁན་ཅིག་རེད། ད་ཅི་བར་སྟོང་སྐོར་ལ་བཀའ་མོལ་བྱུང་སོང་ང་། དགེ་འདུན་ཆོས་འཕེལ་གྱི་གཏམ་རྒྱུད་གསེར་ཐང་དུ་གཟིགས་དང་། དཔེ་ཐིག་གསུམ་བཞི་ཙམ་ལ་ཡང་བཤད་མེད་པ་དེ་འདྲ་ཡོད་མ་རེད། དེ་ཡང་ཁོ་རང་ཅིག་བྲིས་སྟངས་དེ་མཁས་པོ་རེད་འདུག་ལྷུག་པོ་རེད་འདུག་བ། ད་དུས་ཚོད་དེ་གང་ལྟར་ཉིན་རེ་ཉིན་རེ་ད་གང་དུས་རྒྱུན་དུ་བོད་ཡིག་ཏོག་ཙམ་ཅིག་བོད་སྐད་རྒྱག་པ་གཅིག་པོ་མ་ཡིན་པ་བོད་ཡིག་ཀློག་ཡས་ཀྱི་བོད་ཡིག་ཀློག་ནས་བྲོ་བ་མྱོང་ཡས་ཀྱི་དེ་གོ་སྐབས་ཅིག་བཟོ་དགོས་རེད། ད་དེ་བཟོས་པ་ལ་ཡ་ད་གང་ལྟར་སྲོལ་རྒྱུན་གྱི་ཡིག་ཆ་རྙིང་པའི་ཐོག་ནས་རྒྱུ་ཆ་ཞེ་དྲག་རང་ཡོད་མ་རེད། ངས་དྲང་པོ་ཞུ་དགོས། ད་ཡག་ཤོས་དེ་དགེ་འདུན་ཆོས་འཕེལ་ལགས་གཏམ་རྒྱུད་གསེར་ཐང་བྱས། ས་སྐྱ་ལེགས་བཤད་བྱས། ཨ་ནི་རྡོ་རིང་པཎྜི་ཏའི་རྣམ་ཐར་དེ་དཔེ་ཡག་པོ་ཡོད་རེད། རྡོ་རིང་པཎྜི་ཏ་གི་རྣམ་ཐར་པོ་ཏི་གཉིས་འདུག་བ། ཁོ་རང་autobiography རེད། ཁོ་རང་པཱ་ལགས་ཀྱི་རྣམ་ཐར་དང་ཁོ་རང་རྣམ་ཐར་བྱས། ལྷག་པར་དུ་དེ་བྲིས་སྟངས་དེ་ཡང་ལྷུག་པོ་ཞེ་པོ་ཅིག་བྲིས་གནང་འདུག་བ། དེའི་སྒང་ལ་ཡང་ཁོ་རང་གང་ལྟར་བལ་ཡུལ་ལ་བཙོན་ཁང་ལ་བཅུག་པ་རེད། དེ་འདྲས་ཀྱི་ཉམས་མྱོང་དང་བལ་ཡུལ་ལ་བཙོན་ཁང་ལ་གང་ལྟར་ཅིག་གོར་ཁ་དང་བོད་གཉིས་དམག་བརྒྱབ་ཞི་འགྲིག་བྱེད་ག་ཕྱིན། ཁོ་ཚོས་དཔེ་kidnap བྱས་བལ་ཡུལ་མར་ཁྲིད་བྱས་རེད་བ། བལ་ཡུལ་མར་ཁྲིད། བལ་ཡུལ་བཙོན་ཁང་ཉར། རྗེས་མ་མི་ནས་ཐར་ཚར་བའི་གཞུག་གུ་དེ་རྒྱ་ནག་གོང་མའི་གི་ཆིང་གི་གོང་མ་གི་བཀའ་ཆད་ཕབ། མར་རྒྱ་ནག་གོང་མ་རྒྱ་ནག་ལ་མར་ཕྱིན་དགོངས་དག་ཞུ་ག་ཕྱིན་བྱས་སྒྲུང་སྙན་པོ་ཞེ་དྲག་ཡོད་རེད། སྒྲུང་སྙན་པོ་ཞེ་པོ་ཅིག་རེད། ཁོ་རང་མི་གཏིང་ནས་ཆོས་པ་རེད། ཨ་ནི་ཞར་དང་ཞོར་ལ་ཡ་དཀའ་སྡུག་གི་མྱོང་བ་བྱུང་བའི་སྐབས་ལ་ཡ་ཨ་ནི་ས་སྐྱ་ལེགས་བཤད་ཀྱི་ལུང་དྲངས་བྱས་དེ་ཡོད་རེད། དཔེ་ད་ག་འདྲ་རིག་གནས་ཚད་མཐོ་པོ་རེད་འདུག་བ། ད་དུས་ཚོད་དེ་ཁ་ཤས་ཁ་ཤས་ཡོད་རེད། ད་དེ་ཚོའི་ད་དཔེར་ན་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་སོགས་དེ་ཚོ་ནི་རྩོམ་གྱི་ཚད་མཐོ་པོ་རེད་དེ། ཕྱོགས་དྲང་པོ་ཞུ་ཕྱོགས་ཞེ་དྲག་རང་ཡོད་མ་རེད། ད་དེ་ངས་ད་ལ་ད་ཁོ་རང་ཞུ་མེད་ཙང་ལབ་ན་འགྲིག་རོ། ད་དེ་ད་དེ་ག་ད་བོད་ཡིག་ཀློག་བྱས། ཨ་ནི་ལྷག་པར་དུ་བོད་ཡིག་ཚད་མཐོ་པོ་ག་ལ་གང་འཚམ་ཡོད་ན་ད་ནི་རྒྱལ་མཆོག་སྐུ་ཕྲེང་ལྔ་པ་གི་རྣམ་ཐར་དུ་ཀཱུ་ལའི་གོས་བཟང་ཟེར་དེ་ཚོ་དེ་དཔེ་རྫིག་པོ་ཡོད་རེད། ད་བོད་ཡིག་གི་དཔེ་རྒྱལ་མཆོག་ལྔ་པའི་བྲིས་སྟངས་དེ་གཞན་དག་ཕར་བཞག་ན་རྒྱལ་མཆོག་ལྔ་པ་ཐོག་མར་འཁྲུངས་པའི་སྐབས་ཀྱི་གསལ་བཤད་ཅིག་ད་དཔེ་སྙིང་རྗེ་པོ་རེད། ད་རྩིས་དང་དེ་ཚོ་མཁས་པ་རེད་བ། ཨ་ནི་འཁྲུངས་པའི་སྐབས་ལ་ཡ་གཟའ་སྐར་འཕྲོད་སྦྱོར་དེ་སྐད་དེ་ཚང་མ་ཚུར་སྒྲིག་གནང་བྱས་ཅི་ཨ་ནི་དེ་གསུངས་ཚར་བའི་གཞུག་གུ་དེ་དེ་ཐམས་ཅད་ཀྱིས་ཀྱང་གང་ཡང་འགྲུབ་མི་ནུས་ཏེ། དུས་དེ་ག་ཉིད་ལ་ཁྱི་དང་ཕག་པ་ཡང་དུ་མ་ཅིག་སྐྱེས་པའི་ཕྱིར་རོ་ཟེར་ཡོད་རེད། དེ་ད་དེ་རྒྱལ་མཆོག་ལྔ་པའི་ཡང་གསུང་དེ་ཚོ་དཔེ་ད་གང་ལྟར་བོད་ཡིག་ཚད་མཐོ་པོ་ཡོད་ན། དེ་མིན་གྱི་དུས་རྒྱུན་དུ་དེ་ཡིན་ཙང་ངས་ད་ལྟ་དེ་སྒྲུང་དེབ་སྙན་པོ་དེ་འདྲ་བྲིས་མཁན་རག་རོགས་བྱས་ན། ད་ཐོག་མར་བློ་ཁོག་བྱས་བྱས་novel ཆ་ཚང་བྲིས་མ་ཐུབ་པ་ནི་short story དེ་འདྲ་བྲིས་ན་ཡག་པོ་ཡོད་རེད། Short story དེ་ཙང་ད་ལྟ་འདི་ང་རང་ཚོའི་དཔེ་མཛོད་དང་ཤེས་རིག་དང་དེ་ཚོའི་བརྒྱུད་ནས་དམིགས་བསལ་fellowship ཅིག་བཙུགས་ན། ད་ནི་དཔེར་ན་university ཆེ་ཁག་མང་པོ་ལ་ཡ་དེབ་འབྲི་མཁན་སྐད་གྲགས་ཆེན་པོ་ལ་ཡ་patron དེ་འདྲ་ཡོད་རེད། དེ་སྔ་རྒྱ་གར་ལ་ཆ་བཞག་པ་ཡིན་ན་ཀ་ལི་དཱས་དང་ཁོ་རང་ཚོ་སྙན་ངག་མཁས་པ་ཚང་མ་མང་པོ་རྒྱལ་པོའི་གི་དེ་ག་འདྲ་patron བྱས་བྱས་རིག་གནས་དང་དེ་ཚོ་ཕྱུག་འགྲོ་གི་ཡོད་རེད་བ། དེ་ཚོ་ང་ཚོ་དེ་ད་ཅིག་དེ་ཐོག་ནས་བཙོང་བྱས་འཚོ་བ་སྐྱེལ་དགོས་བྱུང་ན་དཔེ་ཆ་ཟིན་དགོས་རེད་བ། ག་ཚོད་དེབ་མི་ཉུང་གློག་བརྙན་ཉུང་ཉུང་རེད། ཨ་ནི་གཞན་དག་ཕར་བཞག་ནས་ཕྱི་རྒྱལ་ལུང་པ་ལ་དེབ་འབྲི་མཁན་ཡིན་ནའི་དེབ་འབྲི་མཁན་མང་ཆེ་སྐྱོ་པོ་རེད། གང་ཟེར་ན། ལམ་འགྲོ་མ་འགྲོ་བས་ན་ཨ་ནི་ལོ་གཅིག་གི་གླ་ཆ་ལ་ཡ་100000་ཙམ་མ་རག་ན་འཚོ་བ་ཞེ་དྲག་ཞེ་དྲག་སྐྱེལ་ཡས་ཡོད་མ་རེད་བ། ཨ་ནི་དེབ་གཅིག་དེབ་བཙོང་བྱས་100000་བཟོ་དགོས་ལ་དགའ་རུ་འགྲོ་དགའ་རུ་འགྲོ་གི་རེད་བ། ད་དེའི་རིགས་དེ་སྒྲིག་འཛུགས་ཀྱི་ཐོག་ནས་ག་འདྲ་བོད་ཡིག་ཚད་མཐོ་པོ་ག་ལ་གང་འཚམ་ཡོད་དེ་ཡང་རྣམ་དཔྱོད་ཀྱི་ཐོག་ནས་ཅིག་སྐད་ཆ་བཤད་སྙན་པོ་དྲན་རྒྱུ་དགོས་པ་དེ་འདྲ་ཡོད་དེ་ནས་འདི་ཚོ་ལ་ཡ་ཅིག་competition རུ་འགྲན་བསྡུར་རུ་བྱས་བྱས་གོ་སྐབས་སྤྲད་དགོས་བྱུང་བས་ནས་དེ་འདྲའི་གི་ཐོག་ནས་བོད་ཡིག་སྤྱི་ཚོགས་ནང་ལོགས་ལ་ཡ་བོད་ཡིག་ཀློག་ཡ་ལ་ཤུགས་རྐྱེན་ཞེ་པོ་ཞིག་ཐེབས་ཀྱི་རེད། ད་འདུག་བཞག་ཅིག་འཆར་གཞི་མ་བཏིང་པ་ཅིག་དེ་ཅིག་དོན་འགྲུབ་ཀྱི་རེད། དོན་འགྲུབ་དོན་འགྲུབ་བསམ་ན་ཁག་པོ་རེད་ད། ད་དེ་དཔེ་མི་འབུམ་ཕྲག་མང་པོ་ཡོད་ན་ནི་མི་ཐོན་སྲིད་ཀྱི་རེད་བ། ང་ཚོ་དཔེ་ཞེ་དྲག་མེད་པ། ད་དེ་ཡིན་ཙང་ད་ལྟ་ཕྱིས་སུ་ད་ནི་བོད་ཡིག་ག་ལ་གང་འཚམ་ཡོད་དེ་ཉིད་མང་པོ་འདུག་བ། ད་འདི་ཨ་ནི་བོད་ཡིག་ཁོ་རང་གི་ཐོག་ནས་ད་ལྟ་མི་ཚེ་སྐྱེལ་ཡག་གི་མ་མཐའ་ས་ལ་ལོ་10-15་ཅིག་གི་ལག་བསྟར་བྱས་བྱས་ཡར་རྒྱས་བཏང་ཡག་དང་ག་འདྲ་ཅིག་འབད་རྩོལ་བྱེད་ཡག་གི་གོ་སྐབས་ཅིག་ང་ཚོས་ག་འདྲ་སྒྲིག་འཛུགས་ཀྱི་ཐོག་ནས་སྤྲད་ཐུབ་པ་ཡིན་ན་ཨ་ནི་ཚང་མ་ཕན་གྱི་རེད། རེད་བ། ཨ་ནི་ཅིག་གློག་བརྙན་བཟོ་ཡིན་ནའི་སྒྲུང་འདྲ་ཅིག་ཀློག་ཅིག་བྱས་པ་ཡིན་ན་ག་འདྲ་ལས་སླ་གི་རེད་བ། ད་དེ་ཚོ་ག་འདྲ་ཅིག་དུས་རྒྱུན་དུ་ད་དེ་མིན་གྱི་ད་ནི་དེ་ཉིན་རེ་ཉིན་རེ་ཞིག་གི་མི་ཚེའི་ནང་ལོགས་ལ་ཡང་སེམས་ཀྱི་བདེ་སྐྱིད་སྒྲུབ་སྟངས་དང་བདེ་སྐྱིད་དེ་ད་སྐྱབས་མགོན་རིན་པོ་ཆེའི་བཀའ་མང་པོ་ཡོད་རེད། ཨ་ནི་ག་འདྲ་དེ་ཚོའི་ཐོག་ནས་སྤྱོད་འཇུག་དང་འདུལ་བ་ནས་དེ་བྱས་ཨ་ནི་ད་ནི་དེ་ད་ནི་ཚོམས་ཟེར་ཞོར་ཆེད་དུ་བརྗོད་པའི་ཚོམས་ཟེར་དེ་ཚོ་བྲིས་དེ་ཡག་པོ་ཡོད་རེད། ད་དེ་ཚོ་བྲིས་དེ་ཁོ་ད་ཕྱིས་སུ་སློབ་གྲྭ་དགེ་རྒན་ནང་ལོགས་ཡང་ཅིག་དགེ་བཤེས་དང་ཆོས་དགེ་ཡོད་རེད། ཆོས་དགེ་རྣམ་པ་ཚོ་གིས་ད་ལྟ་སྐུ་མདུན་དགོངས་གཞི་དང་མཐུན་པ་བྱས་བྱས་ག་འདྲ་ཞལ་འདོན་གཅིག་པོ་མ་བསླབ་པ་བྱས། ཨ་ནི་ཉིན་རེ་ཉིན་རེའི་སེམས་ཀྱི་ཐོག་ལ་བསམ་བཏང་སྟངས་དང་དེ་འདྲའི་སྤུ་གུ་ལ་བསླབ་ན་ཡག་པོ་ཡོད་རེད། ལྷག་པར་དུ་དེང་སང་གི་དུས་ཚོད་ལ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡང་དཀྲོག་གཏམ་ཚ་པོ་ཞེ་པོ་ཅིག་རེད་བ། ད་ཅིག་འུར་ལངས་བྱས་ཨ་ནི་ད་ལྷག་པར་དུ་དཀྲོག་གཏམ་གྱི་རིགས་དེ་གཅིག་གིས་འུར་གཅིག་བཤད་སོང་ན་དེ་ལས་འུར་སྣོན་པ་ཅིག་མ་བཤད་ན་ཡང་ལྟ་མཁན་ཞེ་དྲག་ཡོད་མ་རེད་བ། ཨ་ནི་འུར་དེ་འུར་སྒང་ལ་འུར་རྒྱབ། འུར་སྒང་ལ་འུར་རྒྱབ་བྱས་བདེན་པ་ག་རེ་ཡིན་རྫུན་པ་ག་རེ་ཡིན་ཨ་ནི་གས། ཨ་ནི་མ་འོངས་པ་ལ་དེ་ཡང་ཉིད་ནས་ད་ནི་deep fake དང་AI་དང་དེ་འདྲས་ཀྱི་ཐོག་ནས་གང་བྱུང་མང་བྱུང་ཐོན་གྱི་རེད་བ། གང་བྱུང་མང་བྱུང་ཐོན་དུས་སྐབས་ལ་སྤུ་གུའི་ངོས་ནས་རྣམ་དཔྱོད་བེད་སྤྱོད་བྱས་བྱས་ལེགས་ཉེས་འབྱེད་ཡག་གི་ཐབས་ལམ་ཅིག་མ་སྤྲད་པ་ཡིན་ན་དཀའ་ངལ་འཕྲད་ཀྱི་རེད། ད་དེའི་རིགས་དེ་ག་འདྲ་དུས་རྒྱུན་དུ་སློབ་གྲྭ་ཁོ་རའི་ནང་ལོགས་ལ་ཡ་ཞལ་འདོན་གྱི་སྒང་ལ་ཡ་བསམ་བློ་བཏང་སྟངས་དང་སེམས་ལ་བྱ་ར་བྱེད་སྟངས་དང་ཅིག་དེ་ཚོ་བྲིས་ཏེ་mindfulness་དང་ཅིག་དབུགས་དྲན་པ་ཉེར་བཞག་དེ་ཚོ་བྲིས་ཏེ་དབུགས་དྲན་པ་ཉེར་བཞག་དེ་དཔེ་ཕན་ཐོགས་པ་རེད། ངའི་སྤུ་གུ་གཉིས་ལ་ཡ་དེ་ག་འདྲ་བསླབ་བྱ་རྒྱག་ཡག་གི་ནང་ཆོས་ནས་གཉིས་རེ་གསུམ་རེ་ཞིག་མ་གཏོགས་བསླབ་མེད། གཅིག་དེ་ག་རེ་ཟེར་ན་དབུགས་དྲན་པ་ཉེར་བཞག་དེ་བསླབ་ཡོད། རླུང་ལངས་དངངས་སྐྲག་སྐྱེ་གཅིག་ཐུག་ན་ལམ་སང་དབུགས་རིང་པོ་ཞིག་འཐེན་ཤོག་དབུགས་རིང་པོ་ཞིག་འཐེན་དུས་ཏོག་ཙམ་ལྷིང་འཇགས་ཡོང་གི་རེད་བ། ཨ་ནི་གཞི་ནས་བསམ་བློ་བཏང་ཡག་གོ་སྐབས་ལེན་དགོས་རེད། གཞན་དངངས་སྐྲག་ཞུ་གུ་རྒྱུག་འགྲོ་ན་དཀའ་ངལ་འཕྲད་ཀྱི་རེད་བ། དེ་ནས་སྙིང་རྗེ་གི་ད་བློ་སྦྱང་ཡག་དེ་རེད། ད་དེ་ཚོ་བྲིས་ཏེ་ག་འདྲ་སྤུ་གུ་ལ་ཡ་དགེ་རྒན་རྣམ་པ་ཚོ་གིས་ད་དེང་སང་ཆོས་དགེ་ཡོད་རེད། ཆོས་དགེ་རྣམ་པ་ཚོ་གིས་དེའི་ཐོག་ནས་ཨ་ནི་ཡང་ཅིག་ཆོས་རིག་ལྷན་ཁང་གི་བརྒྱུད་ནས་ཆོས་དགེ་ཚོ་ལ་ཟབ་སྦྱོང་གནང་དགོས་ན་གནང་བཞག་ན་ཡག་པོ་ཡོད་རེད། སྔས་མ་གི་སྲོལ་རྒྱུན་བཤད་སྟངས་གཅིག་པོ་མ་ཡིན་པ། ད་སྔས་མ་གི་སྲོལ་རྒྱུན་གྱི་ཐབས་ལམ་མང་པོ་ཅིག་མི་མང་པོ་ལ་དུས་ཚོད་ཡོད་པ་གཞི་བཞག་གི་ལག་བསྟར་བྱེད་སྟངས་དེ་རེད། དེང་སང་མི་ལ་དུས་ཚོད་ཁོ་རང་མེད་པ། དུས་ཚོད་ཡོད་པ་གཞི་བཞག་གི་ལག་བསྟར་དེ་མ་བྱས་པ་བྱས་ཆོས་རིག་ལྷན་ཁང་གི་བརྒྱུད་ནས་ཅིག་སློབ་གྲྭ་ཁག་གི་ཆོས་དགེ་ཚོ་ལ་ཡང་ཟབ་སྦྱོང་གནང་། ཨ་ནི་ཡང་ཅིག་ཉིན་རེ་ཉིན་རེ་སྤུ་གུ་ཚོ་ལ་བསམ་བློ་བཏང་སྟངས་རེད། དུས་ཚོད་དུས་ཚོད་ཡང་སློབ་གསོ་རྒྱབ་སྟངས་ག་འདྲ་བྱེད་དགོས་ཡོད་པ་འདི་འདྲ་བྱུང་བ་ཡིན་ན་ཡག་པོ་ཡོད་རེད་ལགས། དྲི་བ་གཅིག་ཞུས་ན། མཐའ་མ། བཀྲ་ཤིས་བདེ་ལེགས་དགེ་བཤེས་ལགས། ངའི་མིང་ཐུབ་བསྟན་རིག་འཛིན། ད་ལྟ་དཔལ་འབྱོར་ལས་ཁུངས་དུ་བོད་ཀྱི་ལས་ཀ་བྱས་དང་བྱེད་མུས་ཡིན། དགེ་བཤེས་ལགས། ད་ངའི་དྲི་བ་འདི་ད་བརྗོད་གཞི་དང་ཐད་ཀར་ག་ཚོད་འབྲེལ་བ་ཆགས་ཀྱི་ཡོད་མེད་ཞུ་ཚོད་ཁས་ཐེག་གི་མི་འདུག་ཡིན་པ་ཡིན་ན་འདི་ཞིག་བཀའ་འདྲི་ཞུ་དགོས་བསམ་སོང་། གང་ཟེར་ན་དགེ་བཤེས་ལགས་ད་རྒྱལ་སྤྱིའི་ལུང་པ་མང་པོ་ཅིག་ལ་ཕར་ཕེབས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཡེ་ཤུ་གི་ད་ད་ལྟ་དབུ་ཁྲིད་དང་བླ་ཆེན་དེ་འདྲ་མཉམ་དུ་མཇལ་འཕྲད་གནང་ཡས་ཀྱི་གོ་སྐབས་མང་པོ་བྱུང་ཡོད་རེད། དེ་སྔ་ང་ཕ་གིར་ཨ་རིའི་སློབ་སྦྱོང་བྱེད་པའི་སྐབས་སུ་དེ་South་ལ་རེད། དེ་ལྷོ་ཕྱོགས་ཨར་ཀན་ས། ད་དེ་བ་ལ་ཡེ་ཤུ་གི་ལྷ་ཁང་མང་པོ་བྱས། ཨ་ནི་ཆོས་སྤེལ་གྱི་དར་སྲོལ་ཤུགས་ཆེན་པོ་ཡོད་དུས་ག་ནས་ང་རང་གི་འཛིན་གྲྭ་གཅིག་པ་ང་རང་གི་ད་ལྟ་གྲོགས་པོ་ཕ་གིར་ཡོད་པའི་སྐབས་སུ་འཆམ་པོ་ཞེ་པོ་ཆགས་ཀྱི་ཡོད་ཅིག་ཡོད་པ། ད་ཁོ་རང་གི་ངོས་ནས་ད་ང་ནང་པ་ཡིན་དུས་ག་ནས་ཅིག་ད་ཁྱོད་རང་ལམ་ཁ་ནོར་བ་འགྲོ་གི་ཡོད་རེད། རེད་ལ་རེད། ད་ཇི་སེས་དང་འབྲེལ་བ་བཞག་གི་ཡོད་མ་རེད། དེ་ཡིན་དུས་ག་ནས་ཁྱོད་རང་དམྱལ་བ་འགྲོ་ཡས་མཐའ་གཅིག་ཏུ་ད་གང་ལྟར་རེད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 ། དེ་འདྲ་ཡིན་དུས་ག་ནས་ད་ཁོ་རང་གི་ལབ་ཡས་དེ་ད་ཁོ་རང་གི་ད་གང་ལྟར་ཐུགས་བརྩེ་བ་ཆེན་པོའི་ཐོག་ནས་ད་ང་ལ་དེ་འདྲ་རེད། ད་གང་ཐུབ་ཐུབ་ཀྱི་ཤུགས་རྒྱག་ཡོད་རེད། ཡིན་པ་ནས་ད་ངས་ཕར་འགྲེལ་བཤད་རྒྱག་ཡས་དེ་ང་རང་གི་ད་གང་ལྟར་ཐུབ་ཚོད་ལ་དཔག་པའི་ད་རྒྱལ་བ་རིན་པོ་ཆེ་བཀའ་སློབ་ཞུས་སོང་བ་ཅིག་ཆོས་ལབ་ཡས་དེ་ད་གཉིས་པ་རེད། གཙོ་བོ་དེ་ད་མི་ཡག་པོ་བྱས་ད་དེ་གལ་ཆེན་པོ་རེད། དེ་འདྲའི་གང་ཐུབ་ཐུབ་འགྲེལ་བཤད་རྒྱག་ཡས་ཡོད་རེད། ད་དགེ་བཤེས་ལགས་ངོས་ནས་ད་དེ་འདྲའི་གི་གནས་སྟངས་ལ་ཡ་གདོང་ལེན་གནང་སྟངས་འདྲ་བོ་ཅིག་ག་འདྲ་ར་ཞིག་གནང་གི་ཡོད་ན་དེ་ཞིག་བཀའ་འདྲི་ཞུ་བ་སོང་། དེ་མི་ཞིག་ད་ལྟ་ཁོ་རང་མི་ཀུན་སློང་སྙིང་རྗེ་ཁྱེར་བྱས་དེ་ལབ་པ་རེད། ཐུགས་རྗེ་ཆེ་ཟེར་ལབ་རྒྱུ་རེད། དེ་ད་ཡིན་དེ་ད་བདེན་པ་རེད། ཁོ་ཚོ་མང་པོ་ཅིག་ཁོ་ཀུན་སློང་སྙིང་རྗེ་ཁྱེར་བྱས་དེ་བྱེད་ཀྱི་ཡོད་རེད་བ། ད་ཡིན་ནའི་མ་གཞི་གང་ལྟར་ཅིག་ནང་པའི་ངོས་ནས་གང་ལྟར་ང་གང་ལྟར་སྤྱི་ཚོགས་ཀྱི་ཐོག་ནས་འཚར་ལོངས་བྱེད་ས་ནང་པ་རེད། ཕ་མ་ནང་པ་རེད། དེ་ཙང་ང་རང་སྒེར་གྱི་ཐོག་ནས་ཡིན་ནའི་ནང་པ་ལ་སྙིང་ཉེ་ཡ་འདུག་ནང་པའི་བསླབ་བྱ་དེ་སེམས་བཟང་པོ་བྱས་ཏེ་རྩལ་འདོན་བྱེད་ཀྱི་ཡོད་རེད། ཨ་ནི་སེམས་བཟང་པོ་བྱས་པས་ན་དེའི་ཐོག་ནས་ནི་མི་ཚེ་སྐྱེལ་ཡ་དང་མ་འོངས་པ་ལ་ཡ་ཨ་ནི་གང་ལྟར་ཅིག་ ཐར་པའི་གོ་འཕང་སྒྲུབ་པའི་དེ་གའི་ཚང་མ་འགྲེལ་བཤད་འདུག་སེ་རྒྱབ་ཀྱི་ཡོད་རེད། དེ་ལབ་བཞག་ན་ཡིན་གཅིག་མིན་གཅིག་དེ་ཡེ་ཤུ་ལམ་ཁ་དེ་ནོར་བ་རེད་ཟེར་དགོས་ཡས་གང་ཡང་ཡོད་མ་རེད་བ། དེ་ཡིན་ན་འདི་ཁོ་ཡང་གསུང་མཁས་པོ་གནང་ན་ཡག་པོ་རེད། དང་པོ་ད་མི་ཁོ་རང་ཀུན་སློང་གི་ཐོག་ནས་སེམས་པ་བཟང་པོ་བྱས་ནས་ལབ་ཀྱི་ཡོད་རེད། ཁྱེད་རང་ངའི་ཆེད་དུ་སྨོན་ལམ་རྒྱབ་པ་དེ་ཐུགས་རྗེ་ཆེ་གསུངས་བཞག་ན་ཡག་ག་ཡོད་རེད། ལགས། ཨ་ལས་ལགས། ལགས་སོ། དེ་ནས། ལགས་སོ། དེ་ནས་ད་དེ་རིང་ནི་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ནས་ནི་ད་མཛད་བྲེལ་ཆེ་མིན་ལ་མ་ལྟོས་པར་ནི་ཁ་བའི་གཅེས་ནོར་གྱིས་ནི་རེ་སྐུལ་ཞུས་པ་ནང་བཞིན་བྱས་ནས་ནི་བོད་པའི་གི་ཆོས་དང་རིག་གཞུང་འཛིན་སྐྱོང་བྱེད་སྟངས་དང་ནི་གལ་ཆེན་པོ་ག་ཚད་ཡིན་མིན་སྐོར་ལ་ནི་ཅིག་བཀའ་སློབ་ཟབ་ཅིང་རྒྱས་པ་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་ནི་དགེ་བཤེས་ལྷག་རྡོར་ལགས་ནས་ནི་རྒན་ལགས་ལ་ཐུགས་རྗེ་ལེགས་འབུལ་གྱི་ཕྱག་རྟགས་འབུལ་རོགས་གནང་། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། རེད་དེ། འདི་དཔེ་མཛོད་ཁང་དབུ་བརྙེས་ལོ་55འཁོར་བའི་སྐབས་ལ་དཔེ་མཛོད་ལོ་རྒྱུས་ལ་བཞག་པ་ཞིག་རེད། ད་ར་མ་ཆུ་ཐུགས་རྗེ་ཆེ། གནང་མ་ཐུབ་ན་བཞག་དགོས། ལགས་སོ་ལགས་སོ། ད་ང་ཚོ་འདི་དཔེ་མཛོད་ཀྱི་ལོ་55འཁོར་བའི་སྐབས་ལ་བཏོན་བཞག་པ་ཞིག་རེད། དཔེ་ཆ་དེ་ཚོ་འདུག་སེ་བཟོས་ནས་ས་དེ་རུ་ ཞིག་ཞིག་ཞིག་ཏུ་གནང་། ཐུགས་ཐུགས་ཐུགས། ད་དེ་ཡང་བོད་ཀྱི་སྲོལ་རྒྱུན་གྱི་རྣམ་པ་ཡིན་པ་རེད། ཐུགས་རྗེ་ཆེ་གནང་། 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 ད་དེ་བཞིན་དུ་འགྲེལ་བཤད་རྒྱབ་ན། ད་འགྲེལ་བཤད་ལ་མ་བལྟས་ཚེ་རྒྱུས་ཡོད་པ་ཡིན་ན་ཇི་ལྟར་བལྟས་ཇི་ལྟར་གོ་ཡ་ཡོད་མ་རེད། འགའ་ཤས་འགའ་ཤས་ཀྱིས་ཁྱེད་ལ་མ་གཟིགས་པ་ནས་ཡང་མིན་ན་ཐུགས་ཕན་གསོས་ཏེ་འདོད། དཔེར་ན་འདི་ང་ཚོ་གཡུང་དྲུང་བོན་གྱི་ལམ་རིམ་སུམ་བརྒྱ་པ་དང་དེའི་འགྲེལ་བ་ཟེར། ཨ་ལས་ལགས་སོ་ལགས་སོ། བར་ལམ་དེ་བོད་ཀྱི་དཔེ་མཛོད་ཁང་གིས་ད་ཆོས་བརྒྱུད་ཚང་མ་གི་ལམ་རིམ་པར་རྒྱབ་ཡིན། ས་སྐྱ་ད་དགེ་ལུགས་ལམ་རིམ་དཔེ་མང་པོ་ཡོད་རེད། དེ་རྒྱབ་མེད་མ་གཏོགས་ས་སྐྱ་རྙིང་མ་བཀའ་བརྒྱུད་དེ་ནི་བོན་གྱི་ལམ་རིམ་ཡོད་ཀྱི་རེད་ཟེར། ད་ང་ཚོ་དོ་སྣང་མ་བྱས་ན་འདི་འདྲ་རེད་འདུག་བ། དེ་ནི་ཕར་འགྲེལ་པ་བྱེད་ཡོང་དུས་དེ་གཅིག་ཡོད་རེད་ཟེར་ལབ་ནས་རོགས་པ་བྱས་བྱས་དཔེ་དེ་ཡག་པོ་ཞེ་པོ་ཞིག་འདུག་ཐུགས་ཐུགས་ཐུགས། ད་ང་ཚོ་ཡང་གི་ ཐུགས་རྗེ་ཆེ་གནང་། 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 དེ་ནས་ད་ཙ་ན་ཀའི་ལུགས་ཀྱི་ཟེར་ཏེ། ང་ཚོ་མང་ཆེ་མཁྱེན་གྱི་ཡོད་མ་རེད་ད། ཙ་ན་ཀའི་ལུགས་ཀྱི་བསྟན་བཅོས་ཟེར་ཏེ། སྔོན་མ་ནས་བོད་པའི་སྐད་ལ་བསྒྱུར་ཡོད་རེད། དེང་སང་ཅ་ན་ཀྱ་ནི་ཏི་ཟེར་དེ་མང་པོ་ཞིག་ཐོན་གྱི་འདུག་བ། ཨོ་དེ་དཔེ་དེ་ད་ལུགས་ཀྱི་བསྟན་བཅོས་ཡག་པོ་ཞེ་པོ་ཅིག་ཡོད་རེད། དེ་བར་ལམ་བསྐྱར་དུ་ག་རེ་ཟེར་དགོས་རེད་ད། དེ་སཾ་སྐྲྀཏ་དང་དེ་འདྲའི་མཉམ་དུ་ཡོད་པ་བྱས་ ཨ་ལས་སྦྱར་སྦྱར་ནས་བསྒྱུར། ལགས་སོ་ལགས་སོ། ཐུགས་རྗེ་ཆེ་གནང་། ཌོག་ཊར་ཝཱ་ར་ཎ་སི་གི་ཌོག་ཊར་ཟླ་བ་ཤར་བ་གིས་བསྒྱུར་བཞག་པ་ཞིག་ཨ་ལས་ཁོ་ཆེད་དུ་གསར་པ་བསྒྱུར་རྒྱུ་རེད་པས། རེད་རེད། ཨ་ལས་ལགས་སོ་ལགས་སོ། ཁོ་གནས་ཚུལ་མཐོན་པོ་ཞེ་པོ་ཅིག་ཡག་པོ་ ལགས་སོ་ལགས་སོ། ད་གཅིག་རྣམ་པ་ཚོ་ཡང་བསྐྱར་མཁྱེན་ཆེད་དུ། མང་ཆེ་དཔེ་མཛོད་ཁྲིད་ལ་ཡོད་རེད་ཧ་གོ། ངས་འདི་ཅིག་བསམ་བསྡད་ཡོད། ད་ལྟ་ང་ཚོས་ད་སྐད་ཡིག་དང་ག་རེ་ཡིན་ན་སྟབས་བདེ་པོ་བཟོ་དགོས་འདུག་ཟེར་གྱི་ཡོད་རེད་བ། དེ་བྱེད་དུས་ངས་གལ་ཆེ་བ་གཅིག་བོད་པའི་གི་རྒྱལ་རབས་ལོ་ཚིགས་ཅིག་ཡོད་རེད་བ། ཀྲོ་ནོ་ལོ་ཇི། འོ་འདི་ད་བོད་པའི་རྒྱལ་རབས་དེ་ག་རེ་རེད་ཟེར་དུས་ད་མང་ཆེ་ཅིག་སོ་སོ་སོ་ས་ཆ་འདྲ་མི་འདྲ་དང་སློབ་ཚན་འདྲ་མི་འདྲ་ལས་ཀ་འདྲ་མི་འདྲ་བྱས་ནས་དོ་སྣང་བྱེད་ཐུབ་ཀྱི་ཡོད་མ་རེད་བ། དེ་བྱེད་དུས་མི་དཀྱུས་མ་གཅིག་གིས་རོབ་ཙམ་ཅིག་ལྟ་ཐུབ་ཡས་ཅིག་དགོས་འདུག་བསམ་ནས། ཤོག་གསུམ་མ་གཏོགས་མེད། ཨ་ལས། དེ་འདྲ་ཅིག་ནི་ཀྲོ་ནོ་ལོ་ཇི་ད་ལྟ་བར་དུ་ངོ་མ་ནས་བྱས་ནས་ལོ་ཚིགས་འདི་འདི་ལ་བྱུང་རེད། འདི་འདི་ལ་བྱུང་རེད་ཟེར་ཅིག་བཟོས་བྱས་ཡོད། དེ་ཕི་རི་རེད། ཐོག་ཁ་བཞག་བྱས་ཡོད། སུ་ཡོང་ན་འདུག་སེ་ཕྱི་ལོགས་ནས་ལྟ་སྐོར་སུ་ཡོང་ན་དེ་གཟུགས་མཐོང་རླུང་འཕྲིན་སྒང་ལ་ལྟ་ཡས་ཡོད་པ་བྱས། དེ་མཉམ་དུ་བོད་མི་ལ་དེ་བཞག་བྱས་ཡོད། དབྱིན་ཇི་བོད་གཉིས་ཀ་ཡོད། ད་དེ་མཁས་མཁན་མང་པོ་འདུག་ཕན་ཐོགས་ཡོད་ཟེར། ད་དེ་ཏོག་ཙམ་བསྡུས་དྲགས་ཡོད་ན། དེ་ཀློག་ནས་འདི་སྒང་ཏོག་ཙམ་ཐོས་པ་ཤེས་འདོད་ཡོད་ན་ཨེ་ནི་ཏོག་ཙམ་འགྲེལ་བཤད་ཡོད་པ་ཅིག་དེབ་ཅིག་བཟོས་ཟེར་ནས་དེབ་དེ་བཟོས་རེད། འོ་དེ་བྱེད་དུས་དེ་ཡང་ ལགས་སོ་ཐུགས་རྗེ་ཆེ་གནང་། ཅིག་བྱས་ན་ ལགས་སོ་ལགས་སོ་ལགས་སོ། ད་འདི་རྒྱལ་པོ་མི་ལིན་དའི་ཞུས་ལན་ཟེར་ཏེ། རེད་རེད། ད་དེ་དཔེ་གསར་པ་བསྒྱུར་རྒྱུ་རེད། གསར་པ་སྐད་གྲགས་ཆེན་པོ་རེད་དེ། ད་སྔོན་མ་གྷི་རིག་རྒྱལ་པོ་ཅིག་རེད་བ། ཆོས་ལུགས་མང་པོར་ཁོ་འབྲེལ་བ་བྱས་ནས་དེ་འདྲ་དཔེ་དེ་ཁོ་རིག་པ་ཡག་པོ་ཞེ་པོ་ཅིག་ཡོད་ས་རེད་བ། ཁྱོན་ནས་འདོད་པ་མ་གང་བྱས་ནས་མཇུག་མ་དེ་དུས་ནང་པའི་དགེ་སློང་ཅིག་མཇལ་ནས་ཨེ་ནས་དྲི་བ་དྲིས་ལན་མང་པོ་བྱས་དུས་ནས་ཁོ་དཔེ་དེ་འདོད་པ་ཞེ་པོ་ཅིག་གང་བྱས་ནས་ཁོ་རང་ནང་པ་ཆགས་པ་བྱས་འདུག་བ། ད་དེ་བསྟན་བཅོས་སྐད་གྲགས་ཆེན་པོ་རེད། པཱ་ལི་ནས་བསྒྱུར་བ། པཱ་ལི་ནས་བསྒྱུར། ཨ་ལས་སུས་བསྒྱུར་རེད། དེ་རབ་གླིང་དང་ཨ་ལས། གྲོགས་པོ་གཞན་དག་ཅིག་ཡོད། ཁོང་ཚོ་གིས་སུ་བསྒྱུར། ལགས་སོ་ལགས་སོ། དེ་ཕལ་ཆེར་རག་ཡོད་མ་རེད། དེ་རྒྱལ་པོ་དེ་ད་ནི་དེ་ཨབ་གྷན་དང་པ་ཀི་སི་ཐན་གྱི་ས་ཆ་དེ་བ་རེད། གན་དྷ་ར་གི་གྷི་རིག་གི་མི་རིགས་བྱས། དེ་སྐད་གྲགས་ཆེན་པོ་ཞེ་དྲག་རེད། དེ་མི་ལིན་ད་པ་ན། ད་བརྡ་སྤྲོད་གསེར་གྱི་མེ་ལོང་ཟེར་དེ། དཔེར་ན་ང་ཚོ་ཚོ་ར་ད་དཔེ་ཆ་ལྟ་བསྡད་ཀྱི་ཡོད་རེད། བློ་སྦྱོང་དེབ་མང་པོ་ཀློག་གི་ཡོད་རེད། དེ་བློ་སྦྱོང་དེབ་དེ་ཚོ་མང་པོ་ཞེ་པོ་ཅིག་ནང་ལ་བརྡ་རྙིང་མང་པོ་ཞེ་པོ་ཡོད་རེད། སྙིང་དེ་ཡོད་དེ་ནི་མགོ་མ་ཚོས་བྱས་ག་འདྲ་ཡིན་ན་བསམ་དུས། ཨ་ནི་མཇུག་མ་དེ་དཔེ་ཆ་དེ་ང་མཐོང་སོང་། ཚིག་མཛོད་ཅིག་བོད་ནས་བཏོན་རྒྱུ་རེད་ཤག་མཇུག་མ་དེ་ང་ཡོད། རྩད་གཅོད་བྱས་ཡོང་དུས། བྲིས་མཁན་དེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་ཤག་ཁོ་རང་གིས་དེ་ཚོ་བརྡ་རྙིང་ར་ཁག་པོ་དེ་ཚོ་ཚང་མ་ཚིག་འགྲེལ་བྱས་ནས་ཚིག་མཛོད་ཅིག་བཟོས་འདུག་བ། དེ་དགེ་བཤེས་ལགས་ལ་ཡོད་གསུངས་འདུག་བྱས་ན་ཕུལ་མི་དགོས་ཟེར། ད་བོད་ཀྱི་དེ་རང་འཇགས་རེད་བ། བོད་ཀྱི་དེ་རང་འཇགས་རེད་བ། བོད་ཀྱི་དེ་རང་འཇགས་མ་རེད། ང་ཚོས་བསྐྱར་དུ་ཀམ་པུ་ཊར་བཅུག་ནས། མ་རེད། ད་དེ་གནོད་པའི་དེ་ད་ག་རང་རེད། གནོད་པའི་དེ་ང་ཡོད་ཡོད། དེ་ནི་མ་དང་དེ་ཨིན་ཌི་གོ་ལ་ཅ་དེ་ཝེ་ཊི་ཐེབས་པ་ཡིན་ན་ཁོ་ཚོ་ཞེ་པོ་ལེན་གི་འདུག་ད། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། མི་ལིན་དང་པ་ན་དང་དཔེ་ཡག་པོ་བྱུང་ཤག་ལགས་སོ། ཐུགས་རྗེ་ཆེ། ད་ངས་དེ་ཚང་མ་ཨིན་ཇི་ནང་ཀློག་དགོས་རེད་བ། ལགས་སོ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ད་དེ་རིང་འདི་ལ་མི་མང་པོ་ཞིག་ཕེབས་ཤག་དངོས་སུ་མི་མང་པོ་ཞིག་ཕེབས་ཤག་ལྷག་པར་དུ་ནི་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ནི་ཁ་སང་གཞོན་སྐྱེས་མང་པོ་ཞིག་གང་མང་མང་ཞིག་ཕེབས་ཐུབ་ན་བསམ་གྱི་རེད། ནས་དེ་བྱེད་དུས་ད་ལོ་གཞོན་སྐྱེས་མང་པོ་ཞིག་ཕེབས་ཤག་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ནས་དེ་དང་མཉམ་དུ་ད་ལྟ་ང་ཚོ་ཁ་སང་ཁ་ཡོད་གཅེས་ནོར་གྱི་ངོས་ནས་ད་དཔེ་མཛོད་ཀྱི་ལས་བྱེད་དེ་ཚོ་ལ་ནི་ཡིག་གཟུགས་ཀྱི་འགྲན་བསྡུར་བྱས་རེད་བ། ཨང་དང་པོ་གཉིས་པ་བྱས་ནས་ནི་ད་དེ་རིང་ང་ཚོ་མང་པོ་ཅིག་ད་ལྟ་གློག་ཀླད་རྐྱང་རྐྱང་བྱས་ནས་ཡིག་གཟུགས་དེ་གཙང་མ་དེ་བྱེད་ཀྱི་བྲིས་མཁན་ཞེ་དྲག་མི་འདུག་ཨ། ཡང་དེ་ཅིག་ཡང་དེ་སོ་སོ་གི་ཡིག་གཟུགས་དེ་ཚོ་རྒྱུན་དུ་མ་ཉམས་ད་མ་ཉམས་ཡ་ཆེད་དུ་དེ་འདྲའི་རོ་ཅིག་བྱས་ནས་འགྲན་བསྡུར་ཅིག་བྱས་རེད། ནི་ད་ལྟ་སྤྱི་ཟླ་11གི་ནས་གཟའ་སྤེན་པ་དང་པོ་ལ་ཡང་ང་ཚོ་ད་ལོ་རྒྱུས་བྱས། རྩོམ་རིག་བྱས། ནས་ནང་ཆོས་བྱས། ནས་སྐད་ཡིག་བྱས། ནས་ད་ལྟ་བརྗོད་གཞི་ལྔ་འདྲ་བོ་ཅིག་སྐོར་ལ་ཡང་ལས་བྱེད་ནང་ཁུལ་ནས་དྲི་ཚན་འདྲ་བོ་དེ་འདྲས་ཅིག་བྱེད་ཀྱི་ཡོད་རེད་བ་ལ། ནས་སྤྱིར་བཏང་ད་ལྟ་བོད་གཞུང་གི་ལས་བྱེད་ནང་ནས་ཡང་དེ་ལ་མཉམ་ཞུགས་བྱེད་མཁན་ཡིན་ན། ནས་ང་ཚོ་ལ་ནས་དེ་ལན་གནང་རོགས་གནང་། ཐུགས་རྗེ་གནང་། ནས་ད་ལྟ་ད་དྲ་ཐོག་ནས་ཡང་ཅིག་གསན་གཟིགས་གནང་མཁན་མང་པོ་ཅིག་ཡོད་རེད། དེ་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་བ་ཡིན། ནས་དེ་ནས་ད་ཁ་སང་ང་ཚོ་ཤེས་རིག་ལས་ཁུངས་བརྒྱུད་ནས་ནས་བཀའ་དྲུང་ལ་ནས་ལས་བྱེད་གང་མང་མང་ཅིག་ཕེབས་ཐུབ་ན་ནས་བཀའ་འཁྲོལ་ཞུས་ནས་ནས་བཀའ་འཁྲོལ་གནང་ནས་ནས་ལས་བྱེད་མང་པོ་ཅིག་ཕེབས་ཤག་ནས་དེ་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ།